ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ། དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་ལེགས་པར་བསྐྱེད་དེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས། ནང་སྒྲུབ་བླ་མཆོད་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མ་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བཞི་པ་དང་དངོས་གཞི་དང་རྗེས་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་དངོས་གཞི་བཤད་པའི་སྐབས་ཡིན། དེ་ལ་ཡང་རྡོ་རྗེ་སློབ་དཔོན་གྱི་ལས་བཤད་པ་དང་རྡོ་རྗེ་སློབ་མ་ལ་ཇི་ལྟར་བྱ་བ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན། དང་པོ་རྡོ་རྗེ་སློབ་དཔོན་གྱི་ལས་བཤད་པའི་སྐབས་ཡིན། དེ་ལ་ཡང་། བདག་ཉིད་ལྷར་བསྐྱེད་པ་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་བདག་ཉིད་ལྷར་བསྐྱེད་པའི་སྐབས་ཡིན། དེ་ལ་ཡང་སྲུང་འཁོར་བཤད་པ་དང་། བདག་བསྐྱེད་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་སྲུང་འཁོར་བཤད་པའི་སྐབས་ཡིན། དེ་ལ་ཡང་ད་སྔོན་འགྲོ་དང་སྲུང་འཁོར་དངོས་རྣམ་པ་གཉིས་བཤད་ཡོང་དུས་སྲུང་འཁོར་དངོས་རེད། དེ་ལ་ཡང་། ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པའི་སྒོ་ནས་རིགས་ཀྱི་ལྷར་བསྐྱེད་པ་དང་། སྲུང་འཁོར་ལོ་དངོས་ལ་འཇུག་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་ཞེས། ད་དེ་ལ་ཡང་། སྲུང་འཁོར་རྒྱས་པའི་རྣམ་པ་བཤད་པ་དང་གཞན་ནས་འབྱུང་བའི་ལས་ཁ་ཚར་བ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་བསྟན་ཟིན་ནས་ད་གཉིས་པ། གཞན་ནས་འབྱུང་བའི་ལས་ཁ་ཚར་བ་ཞེས་བྱ་བ་དེ་གི་སྐོར་དེ་ཡིན་ས་རེད། དེ་ནས་སྤྲོ་ན་གསུངས་འདུག་ད་འདི། ངན་སོང་སྦྱོང་རྒྱུད་དཀྱིལ་འཁོར་12ཀྱི་ནང་ག་གཏན་ལ་ཕབ་འོང་དུས། དེའི་ནང་ལ། དེ་ནི་འདིའི་ཁྲོ་བོ་སྤྱན་འདྲེན་གྱི་སྐོར་དང་ཁྲོ་བོ་ལ་བསྟོད་པའི་གི་སྐོར་དང་ཁྲོ་བོ་ལ་བཀའ་བསྒོ་བའི་གི་སྐོར་དང་དེ་ནི་ཧཱུྃ་བཞི་གི་སྔགས་ཀྱི་སྲུང་བ་བྱེད་པའི་གི་སྐོར་དང་དེ་བཞིན་དུ་ཡིག་བརྒྱས་སྲུང་འཁོར་བརྟན་པར་བྱེད་པའི་གི་སྐོར་འདི་ཚོ་དངོས་སུ་སྦྱོང་རྒྱུད་དཀྱིལ་འཁོར་12དང་ངན་སོང་སྦྱོང་རྒྱུད་ཀྱི་རྩ་བའི་དངོས་བསྟན་ལ་དེ་ནི་དངོས་སུ་ཡོད་མ་རེད། ཡིན་ན་ད་འདི། སྔོན་གྱི་ཡོ་ག་གི་བླ་མ་རྣམས་ཀྱིས། དང་པོ་རང་གི་ལུས་ངག་ཡིད་གསུམ། ཁྲོ་བོའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་བྱིན་གྱིས་བརླབས་ནས། རང་ཉིད་རིགས་ཀྱི་ལྷར་བསྐྱེད་པའི་སྒོ་ནས་གོ་ཆ་བགོ་བ་ལྟ་བུ་བྱེད། དེ་ནི་ད་ནངས་གོང་དུ་ཞུས་པའི་སྔགས་རིམ་པ་གསུམ་གྱི་སྒོ་ནས། སྔགས་ཡོད་ཀྱི་བགེགས་བསལ་བ་ཟེར་གྱི་དེ་གི་སྲུང་འཁོར་གྱི་ཆ་ཤས་དེ་འགྲོ། དེ་ནི་དེའི་སྟེང་དུ་ད་ནངས་གོང་དུ་ཞུས་པའི་སྔགས་ཀྱི་རིམ་པ་དེ་དག་གི་སྒོ་ནས་སྲུང་འཁོར་ལོ་དངོས་བསྒོམ་པ་དེ་བྱེད། ད་དེའི་སྟེང་དུ་འདི་ལས་ཁ་ཚར་བ་དེ་ཁ་སྐོང་ཡོང་བ་ཡིན་ན། དེ་ནི། དཔེར་ན་ད་ནངས་གོང་དུ་ཞུས་པ་བཞིན་དུ། དེ་ནི་དཔའ་བོ་གཡུལ་དུ་འགྲོ་བའི་ཚེ་ན་གོ་བགོ་བ་དང་། དེ་ནི་སྔར་ཡོད་ཀྱི་གཡུལ་བཅོམ་པ་དང་། རང་གི་དམག་གི་མཁར་བརྩིགས་པ་མཁར་རྫོང་བརྩིགས་པ་དང་། དེ་ནི་དམག་གི་དཔུང་གསོག་པ་དང་བཅས་ཏེ་ཆ་རྐྱེན་བཞི་དགོས་པ་ནང་བཞིན། ད་རེས་སྲུང་འཁོར་གྱི་སྐབས་སུ་ལ་ཡང་གོ་བགོ་བ་ཟེར་དུས་གོང་དུ་རང་ཉིད་ཁྲོ་བོ་བསྐྱེད་པའི་སྒོ་ནས་རང་གི་ལུས་ངག་ཡིད་གསུམ་དེ་ཁྲོ་བོའི་སྐུ་གསུང་ཐུགས་གསུམ་དུ་བྱིན་གྱིས་བརླབས་པའི་སྒོ་ནས་རིགས་ཀྱི་ལྷར་བསྐྱེད་པ་ཟེར་གྱི་དེ་གོ་བགོ་བའི་གི་མཚམས་འདྲ་བོ་རེད། དེ་ནས་དེའི་སྟེང་དུ་སྔགས་རིམ་པ་གསུམ་གྱི་སྒོ་ནས་སྔར་ཡོད་ཀྱི་བགེགས་བསལ། དེ་ནས་དེའི་འོག་གི་སྔགས་དེ་དག་གིས་སྲུང་འཁོར་ལོ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ད་སྲུང་འཁོར་དངོས་དེ་ཆ་ཚང་པོ་ཅིག་ཡར་བཤད་ཟིན་པ་དེ་འདྲའི་ཅིག་རེད་ཡོད་དུས་དེ་གི་ཧ་ལམ་ད་དམག་གི་མཁར་རྫོང་བརྩིགས་པ་དང་འདྲ་བ། དེ་ནས་སྲུང་འཁོར་ལོ་དངོས་འདྲ་བོ་དེ་ཡར་གྲུབ་པ་དེ་རེད་འདུག་ད་འདི་གའི་དམག་གི་དཔུང་བསགས་པ་དང་ཆ་འདྲ་བོ་གི་སྒོ་ནས་སྲུང་འཁོར་དངོས་དེ་ཆ་ཚང་པོ་ཅིག་ཡར་བསྒོམ་ཚར་དུས། དེ་ནས་དེ་གི་སྟེང་དུ་ད་ཁྲོ་བོ་མང་པོ་སྤྱན་དྲངས། དེ་ནས་ཁྲོ་བོ་རྣམས་ལ་བསྟོད་པ་དང་མཆོད་པ་བྱས། དེ་ནས་དེའི་སྟེང་དུ་ཁྲོ་བོ་ལ་བཀའ་བསྒོ། དེ་ནས་དེ་གི་སྟེང་དུ་ད་ལྟ་ཡི་གེ་བརྒྱ་པའི་གི་སྔགས་ཀྱིས་དེ་ནས་གོང་དུ་བཤད་འདོད་རྒྱུ་གི་སྲུང་འཁོར་དེ་ལ་ཚུར་བསྒོམ་ཟིན་པའི་གི་རིམ་པ་དེ་ཚོ་དེ་བརྟན་པར་བྱེད་པ་ད་དེ་འདྲའི་གི་རིམ་པ་དེ་ཚོ་འདི་ན་ལ་ཡོད་སོང་། འོ་དེ་རེད་འདུག་དེ་ཡིན་ན་ཡང་། འདི་འོག་ནས་གསུངས་འདུག་ད། འདི་རྣམས་མ་བྱས་ཀྱང་ཆོ་ག་ཆད་པའི་སྐྱོན་མེད་གསུངས་པ་རེད། དཔེར་ན་གོང་དུ་ང་ཚོ། སྲུང་འཁོར་དེ་ཆ་ཚང་པོ་ཅིག་བསྒོམ་ཚར་དུས། དེ་ནས། ཨོཾ་བཛྲ་བནྡྷ་བཾ་ཨོཾ་བཛྲ་བནྡྷ་བཾ་ཨོཾ་བཛྲ་བནྡྷ་བཾ་ཟེར་ཚར་དུས། དེ་ནས་བཟུང་སྟེ་འོག་གི་ཡེ་ཤེས་བཀག་པ་དེ་མ་འདོན་ནས་བདག་བསྐྱེད་དངོས་ཀྱི་སྟེང་ནས་འཇོག་སོང་ན་ཡང་སྤྱིར་བཏང་འཇོག་ཆོག་པ་རེད་གསུངས་འདུག་བདེ་མགོན་རིན་པོ་ཆེ་གིས་གསུངས་ན། འདི་གི་བར་ལག་གི་ཆ་ལག་འདི་མ་འདོན་ན་ཆོ་ག་ལས་ཆད་པའི་སྐྱོན་དེ་འདྲ་ཅིག་ཡོད་མ་རེད་གསུངས། ཆོ་ག་ཆད་པའི་སྐྱོན་མེད་ཟེར་དགོས་རྒྱུ་མཚན་འདྲ་བོ་ག་རེ་ཡིན་ས་རེད་ཟེར་ན། འདི་གཙོ་བོ་ཀུན་རིག་རྩ་བའི་དཀྱིལ་འཁོར་ལ་བརྟེན་པའི་ཆོ་ག་རེད་འོང་དུས། གཅིག་ན་ངན་སོང་སྦྱོང་རྒྱུད་ཀྱི་དངོས་བསྟན་ལ་འདི་གི་ནང་ག་འདི་ཚོ་དངོས་སུ་ཅིག་མེད་རེད། དེ་ནས་གཉིས་ནས་ཀུན་རིག་རྩ་བའི་དཀྱིལ་འཁོར་གྱི་དབང་བསྐུར་བྱེད་འོང་དུས་འདི་ཚོ་མཐའ་གཅིག་ཏུ་ལ་ད་དགོས་ལ་ངེས་པ་ཡོད་མ་རེད་གསུངས། གཙོ་བོ་དེ་ཁྲོ་བོ་སྤྱན་འདྲེན་པ་དང་ཁྲོ་བོ་ལ་བསྟོད་པ་དང་དེ་ནི་འདི་འདྲའི་རིགས་ཅན་གྱི་རིམ་པ་དེ་ཚོ་ཚང་མ་དེ་རྣམ་འཇོམས་ཀྱི་སྒྲུབ་ཐབས་དེ་ཚོ་གི་ཚུར་རིམ་པ་དེ་ཚུར་འདི་རང་ལ་ཚུར་ཁུར་འོང་ནས་དེ་ནི་ཀུན་རིག་གི་ཆོ་ག་ལ་ཚུར་བཞག་པ་ཙམ་གྱིས་རེད་མ་གཏོགས་ཀུན་རིག་ཆོ་ག་གི་དངོས་བསྟན་ངོ་མ་ལ་དེ་འདི་ཡོད་མ་རེད་ལ། ཀུན་རིག་གི་ཆོ་ག་རང་ལ་འདི་མ་འདོན་ན་ཆོ་ག་ཆད་འགྲོ་བ་དང་། དེ་ནས་འདི་འདོན་ཡོད་ག་དུས་ཆོ་གའི་ཡན་ལག་ཆ་ཚང་བ་འདྲ་བོ་དེ་འདྲ་མ་རེད་གསུངས་འདུག་ད་མ་འདོན་ན་ཆོ་ག་ཆད་པའི་གི་སྐྱོན་ཡོད་མ་རེད་ལ། འདོན་བཞག་ན་ཡང་ཆོ་ག་ལྷག་འགྲོ་བའི་གི་ཉེས་པ་ནི་ཁེར་གཅིག་ཡོད་མ་རེད་གསུངས་འདུག་ད། ལྡེའུ་དབང་ཆོས་འཕེལ་གྱིས་གསུངས་ན། འདི་མ་འདོན་ན་ཆོ་ག་ཆད་པའི་སྐྱོན་མེད་ལ། འདོན་ན་ཆོ་ག་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཡིན་གསུངས་འདུག་ད་འདི་མན་ཆད་ནས་འོག་གི་ད་ལྟ་ང་ཚོ། དེ་ནས་ཡེ་ཤེས་བརྒྱ་པ་བརྟན་པར་བྱེད་པའི་གི་བར་དུ་ལ། མ་འདོན་ན་མཐའ་གཅིག་ཏུ་ཆོ་ག་ཆད་པའི་གི་སྐྱོན་ནི་མི་ལེན་ཡིན་ས་རེད། ཡིན་ནའང་ད་ཆོ་ག་ཀུ་རེ་གི་ཆོ་ག་དངོས་ཀྱི་ནང་ལ་ཡར་བསྒྲིགས་ཚར་དུས། དེ་ནས་ཇི་ལྟར་བསྒྲིགས་ཡོད་པ་ནང་བཞིན་བྱས་ནས་འདོན་བཞག་ན་ད་ཆོ་ག་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཅིག་རེད་འགྲོ་སྲིད་ཡོད་སོ། དེའི་ནང་ནས་དེ་ད་གཙོ་བོ་བདག་ལྷར་བསྐྱེད་པའི་བདག་བསྐྱེད་ཀྱི་རྣལ་འབྱོར་དེ་བསྒོམ་པའི་སྔོན་ལ་སྲུང་འཁོར་བསྒོམ་དགོས་པ་ཡིན་དུས། དེ་ནས་དེའི་སྲུང་འཁོར་གྱི་ཆོ་གའི་ཡན་ལག་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཅིག་འགྲོ་རྒྱུ་ཡིན་པ་དེ་དེ་ནས་དགོངས་པ་རེད་འདུག་འོ་དེ་ཡིན་ས་དེ་དེ་ནས་སྤྲོ་ན་གསུངས་འདུག་ད་དེ་ནས་སྤྲོ་ན་ཟེར་གྱི་དེ་གོང་དུ་བཛྲ་བུདྡྷ་བཾ་ཡན་ཆད་ཀྱི་བར་དུ་སྲུང་འཁོར་ཆ་ཚང་བ་ཅིག་བསྒོམས་ཚར། བསྒོམས་ཚར་ནས་ད་འདི་ན་ཐུག་འོང་དུས་དེ་ནས་ཏོག་ཙམ་རྒྱས་པ་བྱས་ནས་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་བྱས་ནས་དེ་ནས་གསུངས་ནས་བཏང་ན་ད་འོག་ནས་འཆད་པར་འགྱུར་བ་འདི་སོགས་ཀྱི་དེ་ནས་རིམ་པ་དུ་འགྲོ་དགོས་རེད་ཟེར་རྒྱུ་དོན་དག་རེད། འོ་འདི་མ་བྱས་ན་ཆོ་ག་ཆད་པའི་སྐྱོན་མེད་པ་ཡིན་དུས་གོང་དུ་སྲུང་འཁོར་ཡོངས་རྫོགས་དེ་ད་ནང་བཤད་འདུག་ཅིང་ཆུ་དེ་ཡོངས་རྫོགས་དེ་ཡར་བསྒོམ། བསྒོམས་ནས་བ་ལང་གི་ཡེ་ཤེས་བཀབ་པ་ལ་སོགས་པ་དེ་མི་འདོན་ནས། དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པའི་ངང་ལས་པཾ་ལས་པདྨ་དང་ཟེར་ཟེར་དེ་ནི་རིམ་པ་བཞིན་དུ་ད་བདག་བསྐྱེད་དངོས་ཀྱི་སྟེང་ནས་འཇོག་དགོས་ན་ཡང་དེ་ནི་འཇོག་ཆོག་པ་དེ་འདྲ་ཅིག་ཡིན་གསུངས། འོ་དེ་རེད་འདུག་དེ་ཡིན་དུས་དེ་ནས་སྤྲོ་ན་ཟེར་དགོས་རྒྱུ་མཚན་དེ་རེད། རང་མེ་ལྟར་འབར་བའི་ང་རྒྱལ་དང་ལྡན་པས་ཁྲོ་བོའི་ཚོགས་སྤྱན་དྲངས་པ་ནི་གསུངས། ད་ཁ་སང་གོང་དུ་ཞུས་པ་ནང་བཞིན་དུ། དེ་ནས་སྲུང་འཁོར་དེ་ད་ནང་དང་པོ་ད་རིགས་ཀྱི་ལྷར་བསྐྱེད་པའི་སྒོ་ནས་དབུ་བརྩམས་པ་ནས་དཔེར་ན། རིགས་ཀྱི་ལྷར་བསྐྱེད་པའི་སྒོ་ནས་ང་རང་ཁྲོ་བོ་མེ་ལྟར་འབར་བའི། ཁྲོ་བོ་མེ་ལྟར་འབར་བ་སྐུ་མདོག་སྔོན་པོ། ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དུ་གཡོན་ཁུ་ཚུར་གྱིས་དྲིལ་བུ་སྙེམས་པའི་ཚུལ་གྱིས་འཛིན་པ། ཅུང་ཟད་ཁྲོ་བ་སེམས་སྐྱིལ་མོ་ཀྲུང་གིས་བཞུགས་པའི་རྣམ་པ་ཅན་ཡིན་འདུག་ཚུལ་བསྒོམས་ནས་ད་སྲུང་འཁོར་གྱི་མགོ་མཇུག་བར་གསུམ་ཡོངས་རྫོགས་ལ་དེ་གི་ལྷ་གི་ང་རྒྱལ་དང་ལྷ་གི་རྣམ་པ་དེ་བསྒོམ་པའི་སྒོ་ནས་དེ་དང་མ་འདྲ་བ་ཅིག་བྱས་ནས་ཕྱི་དོན་འགྲོ་དགོས་ཀྱི་ཅིག་རེད་འདུག་དེ་ཡིན་ཙང་དེ་ལ་རང་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ལྡན་པས་ཟེར་དུས་ཁྲོ་བོ་མེ་ལྟར་འབར་བ་ཟེར་གྱི་དེ་ད་ཁྲོ་བོ་གི་མིང་རེད། དེ་ནི་ང་རང་སྲུང་འཁོར་གྱི་མགོ་མཇུག་བར་གསུམ་ཡོངས་རྫོགས་དེ་ལ་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་བྱས་ནས་ཚུར་བསྒོམ་དགོས་གསུངས། གཅིག་ན་ང་རང་ཁྲོ་བོ་མེ་ལྟར་འབར་བ་དངོས་ཡིན་བསམ་པ་བྱས་ནས་ལྷ་གི་ང་རྒྱལ་དེ་དགོས་སྲོལ་ཡོད་ས་རེད། གཉིས་ནི་རང་གི་ལུས་ངག་ཡིད་དེ་སོགས་ཀྱི་རྣམ་པ་ཡོངས་རྫོགས་དེ་ཁྲོ་བོ་མེ་ལྟར་འབར་བའི་ལྷ་གི་སྐུ་གསུང་ཐུགས་གསུམ་གྱི་རྣམ་པ་བྱས་ནས་དེ་ནི་ཚུར་བསམ་སྟེ་ང་རྒྱལ་ཡང་བསྒོམ། འོ་དེ་ཡིན་དུས་རྣམ་པ་ལ་སེམས་འཛིན་དང་ང་རྒྱལ་ལ་སེམས་འཛིན་གཉིས་ཀ་གི་སྒོ་ནས་དེ་ནི་ཚུར་བསྒོམ་དགོས་པ་དེ་འདྲ་ཅིག་ཡིན་གསུངས། ཁྲོ་བོ་མེ་ལྟར་འབར་བ་འདི་ལ་གོང་དུ་རིགས་ཀྱི་ལྷ་བསྐྱེད་པ། རང་ཁྲོ་བོ་མེ་ལྟར་འབར་བ་བསྒོམ་འོང་དུས་རིགས་ཀྱི་ལྷ་བསྐྱེད་པ་ཟེར་གསུངས་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྲུང་འཁོར་བསྒོམ་འོང་དུས་སྲུང་འཁོར་གྱི་ནང་གི་ཁྲོ་བོ་ཆེས་གནད་ཆེ་ཤོས་འདྲ་བོ་དེ་ཁྲོ་བོ་མེ་ལྟར་འབར་བ་འདི་ཡིན་གསུངས་འདུག་ད། དེ་ཡིན་འདི་གི་སྐབས་སུ་ལ། སྤྱིར་བཏང་ནས་ད་བླ་མེད་ཀྱི་རྒྱུད་སྡེ་ལ་སོགས་པ་ལ་ཡང་བཞག་ག་ན་ཁོ་རང་རང་སོ་སོ་གི་སྐབས་སུ་དེ་ནས་ཁྲོ་བོ་དེ་གལ་ཆེ་ཆུང་དེ་འདྲ་ཡོད་རེད། དཔེར་ན། ཀྱེ་རྡོར་གྱི་ཁྲོ་བཅུའི་སྲུང་འཁོར་གྱི་བཀའ་འདྲ་བོ་ཡི་ག་བཤད་ན་ཡང་བཤད་སྟངས་གཞན་མ་ཡོད་རེད་ལས། ཡོད་རེད་དེ་ད་ད་རེས་ཀུ་རེ་གི་སྲུང་འཁོར་བསྒོམ་པ་དང་བགེགས་བསྐྲད་པ་དང་དེ་ནི་ཁྲོ་བོ་གི་སྒོ་ནས་ད་ལྟ་བགེགས་དང་གདོན་མ་རུངས་པ་དེ་ཚོ་དེ་ཕར་སེལ་དགོས་པ་ཡིན་ན། དེ་ཡི་ནང་གི་ད་ཁྲོ་བོའི་གི་ང་རྒྱལ་སྒོམ་རྒྱུ་ཡག་ཤོས་དང་ཁྲོ་བོ་གི་སྟོབས་ཆེ་ཤོས་དང་དེ་ནི་ཁྲོ་བོ་རྣམས་ཀྱི་ནང་ནས་རིགས་མཐོ་ཤོས་འདྲ་བོ་དེ་ཁྲོ་བོ་མེ་ལྟར་འབར་བ་འདི་ཡིན་གསུངས། དེའི་ཕྱིར་ན་སྲུང་འཁོར་དང་པོ་དབུ་བཙུགས་སྐྱབས་འགྲོ་སེམས་བསྐྱེད་པ་བྱས་ཚར་ནས་སྲུང་འཁོར་དང་པོ་དབུ་བཙུགས་པ་ནས་བཟུང་སྟེ་དེ་ནས་རིམ་པ་གི་འོག་ནས་བདག་བསྐྱེད་རྡོ་རྗེ་སེམས་དཔའ་མ་བསྒོམ་གྱི་བར་དེ་ལ་རང་ཉིད་ཁྲོ་བོ་མེ་ལྟར་འབར་བའི་གི་རྣམ་པ་དེ་ཚུར་བསྒོམ། སྒོམ་སྟངས་དེ་རང་ཉིད་ལྷ་ཁྲོ་བོ་ཡིན་པ་དང་དེ་ཡང་སྐུ་མདོག་སྔོན་པོ་གི་རྣམ་པ་ཅན་ཡིན་པ། ཞལ་གཅིག་ཡིན་པ། ཕྱག་གཉིས་ཡོད་པ། ཕྱག་གཡས་ན་རྡོ་རྗེ་སྔོན་པོ་རྩེ་རྡོ་རྗེ་སྔོན་པོ་དེ་ནས་གསོར་བའི་ཚུལ་དུ་འཛིན་པ། དེ་ནས། ཕྱག་གཡོན་གྱི་ད་དྲིལ་བུ་སྙེམས་པའི་ཚུལ་གྱིས་འཛིན་པ། ཞལ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་ཏེ་ཡོད་པ་དེ་འདྲ་བོ་རྣམ་པ་ཅན་གྱི་ཡིན་པ་དེ་ང་རང་ཚོ་སྒོམ་གི་དེ་ཡེ་ཤེས་ཀྱི་མེ་དཔུང་འབར་བའི་ཀློང་དཀྱིལ་ན་བཞུགས་ཏེ་ཡོད་པ་དེ་འདྲ་ཞིག་སྒོམ་དགོས་གསུངས་འདུག་ལས། འོ་དེ་སྲུང་འཁོར་གྱི་སྐབས་སུ་ལ་ང་རང་དབུ་ནས་འཇུག་གི་བར་ལ་སྲུང་འཁོར་གྱི་དབུ་ནས་འཇུག་གི་བར་ལ་རང་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་གཉིས་ཀ་གི་སྒོ་ནས་ད་སྒོམ་དགོས་པ་དེ་འདྲ་ཅིག་རེད་འདུག་ཕྱག་རྒྱ་བཅའ་འོང་དུས་ཡང་ང་རང་ཁྲོ་བོ་མེ་ལྟར་འབར་བ་ཡིན་སྙམ་པ་དེའི་ང་རྒྱལ་དང་མ་འདྲ་བའི་སྒོ་ནས་ཕྱག་རྒྱ་བཅའ་དགོས་པ། དེ་ནས་ཁྲོ་བཅུ་གི་སྲུང་འདི་ཁྲོ་བཅུ་ཟེར་གྱི་མི་འདུག་ད་སྲུང་འཁོར་ད་ལྟ་རིམ་པ་གསུམ་དུ་ཚུར་སྒོམ་འོང་དུས་ཡང་རང་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ལྷ་གི་རྣམ་པ་དེ་ཚོ་དང་མ་འདྲ་བའི་སྒོ་ནས་དེ་ནས་འགྲོ་དགོས་ཀྱི་ཅན་དེ་འདྲ་རེད་གསུངས། དེ་ནང་བཞིན་དུ་ད་རེས་སྐབས་འདི་ནས་ད་ལྟ་ཁྲོ་བོ་སྤྱན་དྲངས་པ་དང་དེ་ནས་དེ་ལ་བསྟོད་པ་བྱེད་པ་དང་དེ་ལ་ད་ལྟ་མཆོད་པ་ཕུལ་བ། དེ་ནས་འོག་ནས་བཀའ་བསྒོ་བ་སོགས་དེ་འདྲའི་གནང་དུས་ཡང་རང་ཉིད་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ལྷ་གི་རྣམ་པ་སྒོམ་པ་དེ་དང་མ་འདྲ་བའི་སྒོ་ནས་དགོས་པ་ཡིན་པའི་དབང་གིས་རང་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ལྡན་པས་ཟེར་དུས་དེ་རེད། དེ་ནས་ཁྲོ་བོའི་ཚོགས་སྤྱན་དྲངས་སོང་། ད་ཁྲོ་བོའི་ཚོགས་སྤྱན་དྲངས་སྟངས་དེ་ད་ནང་ང་ཚོ་གཅིག་ན་ནང་གི་སྲུང་འཁོར་ནང་མ་དེ་ནས་ཆ་ཚང་བ་གཅིག་སྒོམ། གཉིས་ནི་དེའི་སྟེང་དུ་ད་སྲུང་འཁོར་ནང་མ་གི་ཕྱི་ལ་རྒྱང་རིང་ས་ལས་དེ་ནས་རྡོ་རྗེ་འབུམ་བརྩེགས་ཞེས་པའི་ར་བ་གྲུ་བཞི་པ་གཅིག་ཆ་ཚང་བ་གཅིག་སྒོམ་དགོས་ཡོད་ལས། དེ་ནས་དེ་གཉིས་ཀྱི་བར་ལ་རྡོ་རྗེ་གི་གུར་དང་རྡོ་རྗེ་གུར་གྱི་འོག་གི་ད་ར་བ་ཟླུམ་པོ་གཅིག་ཏུ་བྱས་པ་ཆ་ཚང་བ་གཅིག་སྒོམ། དེ་ནས་སྟེང་ལ་རྡོ་རྗེ་གི་གུར་སྒོམ། རྡོ་རྗེ་གི་གུར་གྱི་སྟེང་དུ་ལ་རྡོ་རྗེ་རྩེ་ལྔ་པ་ཤེས་པ་གཅིག་གིས་ཏོག་བྱེད་དགོས་པ། དེ་ནས་དེ་ལྟ་བུ་གཅིག་སྒོམ་ནས་དེ་ལ་སྔགས་དང་ཕྱག་རྒྱ་དང་། ཏིང་ངེ་འཛིན་གྱི་ཚན་པ་གསུམ་རེ་གསུམ་རེ་གི་ཆ་ཚང་པོ་ཅིག་དེ་ནི་གསུང་འཁོར་ལོ་ཚུར་གཏོང་བ་ཡོད་རེད་ལས། འོ་དེ་རེད། ད་འདི་ན་ལ་ཐུག་འོང་དུས་ང་རང་དེ་ཁྲོ་བོ་མེ་ལྟར་འབར་བ་དེ་དངོས་ཡིན་བསམ་པ་ཞིག་ང་རྒྱལ་དུ་བཟུང་། དེ་ནས་དེ་བཟུང་ནས་ད་ཁྲོ་བོའི་ཚོགས། དཔེར་ན། དེ་ནས་རྡོ་རྗེ་གནོད་སྦྱིན་ལ་སོགས་པ་གི་ད་ཁྲོ་བོ་དཔག་ཏུ་མེད་པ་དེ་འདྲའི་ཚུར་སྤྱན། སྲུང་འཁོར་གྱི་ཕྱི་རོལ་དུ་སྤྱན་དྲངས་ནས་སྲུང་འཁོར་གྱི་ཕྱི་ལས་དེ་ནས་ཁ་ཕྱོགས་སོ་སོ་ལས་ཁྲོ་བོ་དེ་ཚོ་ཞལ་གཟིགས་ནས། དེ་ནས་གདོན་དང་བགེགས་ལ་སོགས་པ་དེ་ཚོ་རང་གི་ཕྱོགས་དང་གནས་དང་རྣལ་འབྱོར་གྱི་ཕྱོགས་ལ་བཅར་མི་བཅུག་པའི་སྒོ་ནས་ད་བདག་སྲུང་བྱེད་པ་ཡིན་བསམ་པ་དེ་འདྲ་ཅིག་དགོས་སྲོལ་ཡོད་ས་རེད། དེའི་ཆེད་དུ་ལ་ཁྲོ་བོའི་ཚོགས་སྤྱན་དྲངས་པ་གསུངས། དེ་རེད་འདུག་ཁྲོ་བོའི་ཚོགས་སྤྱན་དྲངས་པ་ནས། རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལ་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཨཾ་བཛྲ་ས་མ་ཛ་གསུངས། ད་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཞེས་པའི་རང་དེ་ཀ་པཱ་ལ་ཁྲོ་བོ་མེ་ལྟར་འབར་བ་ལ་གོ་དགོས་པ་རེད། ང་རང་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་ཞིག་ནི་སྒོམ་དགོས་ཡོད་པ། འོ་དེ་ལ་གོ་དགོས་པ་རེད། དེ་ནས་རང་གི་སྙིང་ག་ཟེར་ན་ད་སྙིང་ག་ཟེར་ན་རང་ལྷ་གི་རྣམ་པ་ཞིག་ནི་སྒོམ་ཚར་དུས་གཙོ་བོ་རང་གི་ཐུགས་ཀ་ཟེར་ཡོང་བ་རེད། དེ་ནས་རང་ཐ་མལ་པ་ཞིག་ནི་སྒོམ་པའི་སྐབས་སུ་ལ་སྤྱིར་བཏང་བྱས་ན་ད་སྙིང་ག་ཟེར་ཡོང་བ་རེད། ད་སྙིང་ག་དང་ཐུགས་ཀ་ཟེར་གྱི་དེ་ང་ཚོ་ཁ་ངོ་དང་ཞལ་ཟེར་ལས་འདྲ་ཞེ་ས་གི་ཁྱད་པར་ཙམ་གྱིས་མ་གཏོགས་དེ་མཛུབ་མོ་བཙུགས་ས་འདྲ་པོ་དེ་གཅིག་པ་རེད་འདུག་ལས། འོ་དེ་རེད། ད་རང་གི་སྙིང་ག་ནས་དེ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། འཕྲོས་པ་ལ་བརྟེན་ནས་ད་དབྱིངས་དང་ཡེ་ཤེས་དབྱེར་མེད་ཀྱི་ཚུལ་དུ་བཞུགས་ཏེ་ཡོད་པའི་གི་དེ་ནས་རང་བཞིན་གྱི་གནས་ནས་ལྷ་ཁྲོ་བོ། དེ་ནས་ཁྲོ་བོ་མེ་ལྟར་འབར་བ་གི་གཙོ་བོ་འདྲ་པོ་ཞིག་དེ་ལས་འཁོར་ཁྲོ་བོའི་གི་ཚོགས་དཔག་ཏུ་མེད་པ་གིས་བསྐོར་བསྡད་པ་དེ་ལྟ་བུ་ཅིག་ད་རང་གི་སྲུང་འཁོར་གྱི་ཕྱི་ལ་ཚུར་སྤྱན་དྲངས་དགོས་གསུངས་པ་རེད། དེ་ཡིན་དུས་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལ་ཟེར་དུས། དེ་ནས་ཁྲོ་བོ་མེ་ལྟར་འབར་བ་དེ་གི་ད་ལྟ་ང་ཚོ་གཙོ་ལྷ་གི་བཟོ་ལྟ་འདྲ་པོ་ཞིག་དེ་ནས་དེ་ལས་ད་ལྟ་འཁོར་གྱི་ད་ཁྲོ་བོའི་ཚོགས་དཔག་ཏུ་མེད་པ་ཅིག་གིས་བསྐོར་བསྡད་ཡོད་པ་དེ་འདྲ་བོ་ཅིག་ཚུར་སྤྱན་དྲངས་དགོས་གསུངས། ད་སྲུང་འཁོར་གྱི་ནང་དུ་སྤྱན་དྲངས་དགོས་སམ་སྲུང་འཁོར་གྱི་ཕྱི་ལ་སྤྱན་དྲངས་དགོས་རེད་ཟེར་ན་སྲུང་འཁོར་གྱི་ཕྱི་ལ་སྤྱན་དྲངས་དགོས་གསུངས་འདུག་ད་ལྟ་ང་ཚོ་སྲུང་འཁོར་རིམ་པ་གསུམ་ཆ་ཚང་པོ་སྒོམ་དགོས་ཡོད་པ། དེ་ནས་དེའི་སྲུང་འཁོར་རིམ་པ་གསུམ་སྒོམ་དགོས་ཡོད་པ་དེ་ཚོ་གི་ཕྱོགས་མཚམས་སོ་སོ་ལ་འདི་ཁྲོ་བོ་མེ་ལྟར་འབར་བ་གི་གཙོ་བོ་བྱས་པའི་ཁྲོ་བོའི་ཚོགས་དཔག་ཏུ་མེད་པ་ཚུར་སྤྱན་དྲངས་པ་དེ་འདྲ་ཅིག་དགོས་གསུངས་པ་རེད། དེ་ཡིན་དུས་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས། ད་རང་གི་སྙིང་ག་ནས་འོད་ཟེར་འཕྲོ། འོད་ཟེར་འཕྲོ་བ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དབྱིངས་དང་ཡེ་ཤེས་དབྱེར་མེད་ཀྱི་དེ་ནས་སྟེང་དུ་བཞུགས་ཏེ་ཡོད་པའི་ཁྲོ་བོ་མེ་ལྟར་འབར་བ་སྐུ་འཁོར་དང་བཅས་པ་ཡོངས་སུ་རྫོགས་པ་དེ། དེ་ནས་ཀ་བ་གི་སྲུང་འཁོར་གྱི་ཕྱོགས་མཚམས་བརྒྱད་སྟེང་འོག་གཉིས་དང་བཅས་པ་ཡོངས་སུ་རྫོགས་པ་དེར་ཚུར་སྤྱན་དྲངས་པ་དེ་འདྲ་ཅིག་དགོས་གསུངས་པ་རེད། ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཨཾ་བཛྲ་ས་མ་ཛ་གསུངས། ད་འདོན་ཡོང་དུས་ཨཾ་བཛྲ་ས་མ་ཛ་ཟེར་འདོན་རུ་བཅུག་འདུག་ལས། དེ་འདི་གི་ནང་ལ་ཨཾ་བཛྲ་མ་ཧཱ་ཀྲོ་དྷ་རཉྫ་ས་པ་རི་ཝཱ་ར་ཨཾ་བཛྲ་ས་མ་ཛ་གསུངས་འདུག་ད་དེ་འདྲ་ཞིག་འདོན་རྒྱག་ན་ག་རེ་ཆོ་ག་ལྷག་འགྲོ་རྒྱུ་དེ་ཅིག་ཡོད་ལེ་རེད་མི་འདུག་ལས། དེ་ཡིན་ན་ཡང་དེ་ནས་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལ་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཟེར་གྱི་དེ་ང་ཚོ་བོད་སྐད་རང་གི་སྟེང་ལ་ཡོད་འདུག་གི་དེ་དང་ཨཾ་བཛྲ་ཀྲོ་དྷ་མ་ཧཱ་རཉྫ་ས་པ་རི་ཝཱ་ར་ཟེར་གྱི་གཉིས་པ་དེ་གོ་བ་གཅིག་པ་རེད་དེ་ཡོད་རེད། དེ་གཅིག་པ་རེད་ཚར་རེད། དེ་ནི་གོང་དུ་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལ་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཟེར་ཚར་དུས་དེ་ནི་དེའི་འོག་དེ་ལ་ཨཾ་བཛྲ་ས་མ་ཛ་ཟེར་འདོན་རུ་བཅུག་པ་མ་གཏོགས་སྔགས་དེ་མ་བཞག་ནའང་འགྲིག་ཤེས་ཡོད་ས་རེད་ད། དེ་ཡིན་ཚར་དུས་ཨཾ་བཛྲ་ཀྲོ་དྷ་མ་ཧཱ་རཉྫ་ས་པ་རི་ཝཱ་ར་ཨཾ་བཛྲ་ས་མ་ཛ་གསུངས། ད་བཛྲ་ཀྲོ་དྷ་མ་ཧཱ་རཉྫ་ས་པ་རི་ཝཱ་ར་ཟེར་ན། དེ་ནི་བཛྲ་ཟེར་གྱི་དེ་ད་ནང་ཞུས་པ་ནང་བཞིན་དུ་རྡོ་རྗེ་གི་དོན་དག་སྟོང་པ་ཉིད་ཀྱི་དོན་དག་ཡུལ་ལ་བཞག་ག་ན་ཡུལ་སྟོང་པ་ཉིད་ཀྱི་དོན། ཡུལ་ཅན་ལ་བཞག་ག་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་དོན་དག་ལ་གོ་རྒྱུ་རེད་འདུག་མ་ཧཱ་ཀྲོ་དྷ་རཉྫ་ས་པ་རི་ཝཱ་ར། མ་ཧཱ་ཟེར་ན་ད་ཆེན་པོ་ཞེས་པའི་དོན་དག་རེད། ཀྲོ་དྷ་ཟེར་ན་དེ་ནས་ཁྲོ་བོ་ཞེས་པའི་དོན་དག་རེད་འདུག་མ་ཧཱ་ཀྲོ་དྷ་ཟེར་ན་ཁྲོ་བོ་ཆེན་པོ་ཞེས་པའི་དོན་དག་རེད། དེ་ནས་རཉྫ་ཟེར་གྱི་དེ་རྒྱལ་པོ་གི་གོ་བ་རེད་འདུག་ད་མ་ཧཱ་ཀྲོ་དྷ་རཉྫ་ཟེར་ན་ཁྲོ་བོའི་རྒྱལ་པོ་ཆེན་པོ་ཞེས་པའི་དོན་དག་རེད་འདུག་ས་པ་རི་ཝཱ་ར་ཟེར་གྱི་དེ་འཁོར་དང་བཅས་པ་ཞེས་པའི་དོན་དག་རེད་ལས། དེ་ཡིན་དུས་ལ་ཨཾ་བཛྲ་མ་ཧཱ་ཀྲོ་དྷ་རཉྫ་ས་པ་རི་ཝཱ་ར་ཟེར་ན། དེ་ནི་རྡོ་རྗེ་ཁྲོ་བོའི་རྒྱལ་པོ་འཁོར་དང་བཅས་པ་ཞེས་པའི་དོན་དེ་རེད་འདུག་ཨཾ་བཛྲ་ས་མ་ཛ་ཟེར་དུས། དེ་ནི་བཛྲ་དེ་རྡོ་རྗེ་གི་དོན་དག་བྱེད། ས་མ་ཟེར་གྱི་དེ་དམ་ཚིག་གི་དོན་དག་བྱེད། ཛ་ཟེར་གྱི་དེ་ཚུར་སྤྱན་དྲངས་པ་དང་ཚུར་བྱོན་པ་དང་ཚུར་འདུས་པ་གི་དོན་དག་ལ་ཛ་ཟེར་གྱི་དོན་དག་ཡིན་གསུངས་སོ། དེ་ཡིན་ཙང་ད་བཛྲ་ས་མ་ཛ་ཟེར་ན་རྡོ་རྗེ་དམ་ཚིག་གི་སྒོ་ནས་དེ་ནི་ཚུར་འདུས་ཤོག་ཞེས་པའི་དོན་དག་འདྲ་བོ་རེད། ཅི་རེད་ཟེར་ན་ཁོ་རང་དེ་ནས་ལྷ་དང་ཡི་དམ་གྱི་ལྷ་དང་དེ་ཚོ་ཚང་མ་གི་ད་འགྲོ་བའི་དོན་མཛད་པ་ལ་དེ་ནས་ཡུལ་དང་དུས་དང་གནས་སྐབས་ག་འདྲ་ཅིག་ལ་ཕེབས་དགོས་པ་ཡིན་ན་དེ་ཚོ་ཚང་མ་དེ་ཕེབས་པ་དེ་དམ་བཅས་ནས་དེ་ནས་དམ་ཚིག་ཏུ་ལྡན་པ་དེ་འདྲ་རེད་བསྡད་ཡོད། ད་ད་རེས་ང་ཚོས་མཆོད་པ་བྱེད་རྒྱུ་དང་བསྟོད་པ་བྱེད་རྒྱུ་དང་དེ་ནས་འོག་ནས་བཀའ་བསྒོ་རྒྱུ་ལ་སོགས་པ་དེ་འདྲ་མང་པོ་ཡོད། དེ་ཡིན་ས་དེ་ལ་དེ་ནས་ཁྱེད་རྣམ་པ་ཕེབས་རོགས་གྱིས་ཟེར་འོང་དུས་དེ་ཡི་གི་དམ་ཚིག་གི་དབང་གིས་ཚུར་ཕེབས་དགོས་པ་དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་བཛྲ་ས་མ་ཛ་གསུངས། དེ་རེད་འདུག་ད། རང་གི་སྙིང་ག་ནས་འོད་ཟེར་འཕྲོས་པས། ཁྲོ་བོ་མེ་ལྟར་འབར་བ་ལ་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཨཾ་བཛྲ་ས་མ་ཛ་ཟེར་ཏེ། ད་འདི་ལས་རྡོ་རྗེ་བསྡུ་བའི་ཕྱག་རྒྱ་དེ་ནི་དེ་བྱ་དགོས་སུ་ཡོད་རེད་ལས། རྡོ་རྗེ་བསྡུ་བའི་ཕྱག་རྒྱ་དེ་འདི་འདྲའི་རེད་འདུག་ཟེར་དགོས་ཀྱི་འདུག་ཨཾ་བཛྲ་ས་མ་ཛ་ཟེར་ལ་དེ་མཉམ་དུ་དགོས་པ་དེ་ཡིན་ཏེ། དེ་ནས་རྡོ་རྗེ་དྲིལ་བུ་འཛིན་གསུངས། ད་རྡོ་རྗེ་དང་དྲིལ་བུ་གཉིས་པོ་དེ་བཟུང་། དེ་ནས་རྡོ་རྗེ་དང་དྲིལ་བུ་དེ་བཟུང་འགྲོ་དུས་དྲིལ་བུ་དེ་རང་གི་སྙིང་ཁ་ལ་འདི་འདྲ་བྱས་ནས་བཟུང་དགོས་གསུངས་འདུག་ལས། དེ་ནས་རྡོ་རྗེ་དེ་རང་གི་ནུ་མ་གཡས་པ་གི་ཐད་ལ་དེ་ནས་རྡོ་རྗེ་དེ་ཚུར་བཟུང་། འོ་དེ་འདྲའི་བྱས་ནས་དེ་ནས་ཡོང་དགོས་ཀྱི་ཅིག་རེད་འདུག་རྡོ་རྗེ་དང་དྲིལ་བུ་འཛིན་པས་གསུངས། ཧཱུྃ། ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་འོད། མ་རིག་འདོད་པའི་མུན་ཁང་ཐམས་ཅད་བསྲེགས། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོའི་དཔའ་མཚན་རྟག་པ་ཅན། ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སོ་འཚལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཞེས་པ་དེ་གིས་གསུངས་པ་རེད། དེ་ནས་ད་དེ་གི་དང་པོ་ཚོགས་ཞིང་ཁྲོ་བོ་ལ་ད་བསྟོད་པ་བྱས་ནས་ཞིང་དྲངས་པ་དེ་རེད་འདུག་དེའི་ནང་ན་ད་དང་པོ་ཧཱུྃ་ཟེར་འོང་དུས། དེ་ནས་ཧཱུྃ་ཟེར་གྱི་དེ་ཁ་སང་ང་ཚོ་སྔགས་ལྔ་བཤད་པའི་སྐབས་སུ་ལ་ཧཱུྃ་གི་དོན་དག་ཅུང་ཟད་ཞུས་ཡོད་པ། ད་ཧཱུྃ་ཟེར་གྱི་དོན་དག་དེ་ཧཱུྃ་ཟེར་གྱི་སྒྲ་བསྒྲགས་འོང་དུས་དེ་གི་སྒྲ་གི་ནུས་པ་ལ་བརྟེན་ནས་གཅིག་ན་སྡུག་བསྔལ་འཇོམས་པར་བྱེད་ཐུབ་པ། གཉིས་ནས་སྲིད་པ་འཁོར་བ་གི་ད་ཞགས་པ་དེ་ཚོ་ཚང་མ་དེ་གཅོད་པར་བྱེད་ཐུབ་པ། དེ་ནས་སྐྱེ་བོ་མ་རུངས་པ་དང་བགེགས་དང་གདོན་ལ་སོགས་པ་དེ་ཚོ་ཚང་མ་དེ་སྐྲག་པར་བྱེད་པའི་སྒོ་ནས་རང་གི་གནས་སུ་མི་སྐྱེ་བར་བྱེད། དེ་ནས་རང་གི་བདག་དང་རྣལ་འབྱོར་ལ་སོགས་པ་དེ་ཚོ་ལ་བར་ཆད་བརྩམ་པ་མི་ཕོད་པ། འོ་དེ་འདྲའི་གི་ཆེད་དུ་ལ་དེ་ནས་ཧཱུྃ་ཟེར་གྱི་དེ་འོང་སྲོལ་ཡོད་རེད་ཅེས་ཀུན་རྫོབ་ཀྱི་ཆ་ནས་བསམ་བློ་བཏང་ག་ན། ད་དོན་དམ་གྱི་ཆ་ནས་བསམ་བློ་བཏང་ག་ན་ཧཱུྃ་ཟེར་གྱི་དོན་དག་དེ་ལ་གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་ཞེས་པའི་དོན་དག་གོ་བ་འདྲ་བོ་ཅིག་ཡོད་གསུངས། ཧཱུྃ་ཟེར་གྱི་དེ། དེ་ནས་དེ་ཡིན་དུས་ལ། གཟུང་བ་ཡུལ་གྱིས་མ་གོས་ཤིང་འཛིན་པའི་རྟོག་པས་མ་བསླད་པ། རིག་སྟོང་རྗེན་པར་བྱུང་བ་འདི་སངས་རྒྱས་ཀུན་གྱི་དགོངས་པ་ཡིན་ཟེར་གསུངས་དགོས་པ་ལྟ་བུ་ཡིན་དུས་ལ། དེ་ནས་ཧཱུྃ་ཟེར་གྱི་དེ་ལ་གཟུང་འཛིན་གཉིས་ཀྱི་དྲི་མ་ལས་རྣམ་པར་གྲོལ་བའི་རིག་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་དོན་འདྲ་བོ་ཅིག་ལ་ཧཱུྃ་ཟེར་རྒྱུ་གི་གོ་བ་དེ་ཡོད་གསུངས་འདུག་དེ་ནས་དོན་དམ་གྱི་ལྟ་བའི་ངོས་ནས་བཤད་ན་ད་དེ་གསང་བ་ཆེན་པོ་རེད་བསྡད་ཡོད་རེད། གནས་སྐབས་ཀུན་རྫོབ་ཀྱི་ངོས་ནས་བཤད་ག་ན་ཧཱུྃ་ཟེར་གྱི་སྒྲ་བསྒྲགས་འོང་དུས་སྡུག་བསྔལ་འཇོམས་པར་བྱེད་ཐུབ་པ། དེ་བཞིན་དུ་ལ་ཁྲོ་བོ་མ་རུངས་པ་དེ་ཚོ་གིས་དེ་ནས་བར་ཆད་བརྩམ་པར་བྱེད་མི་ནུས་པ། དེ་ནས་བར་ཆད་བརྩམ་མི་ནུས་པ། དེ་ནས་སྲིད་པ་གི་འཁོར་བ་ལ་སྐྱེ་བ་བྱེད་པའི་རྒྱུ་ཉོན་མོངས་པ་ལ་སོགས་པ་དེ་ཚོ་ཚང་མ་རེད་པ་གཅོད་ཐུབ་པ་གི་ནུས་པ་ཡོད་པ་ཡིན་དུས་ཧཱུྃ་ཟེར་གྱི་སྒྲ་དེ་བསྒྲག་དགོས་པ་དེ་རེད་འདུག་ཧཱུྃ་གྱིས། ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་འོད། མ་རིག་འདོད་པའི་མུན་ཁང་ཐམས་ཅད་བསྲེགས། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོའི་དཔའ་མཚན་རྟག་པ་ཅན་གསུངས། ད་ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་འོད་ཟེར་དུས་ཡེ་ཤེས་ཟེར་གྱི་དེ། དེ་ནས་གཟུང་འཛིན་གཉིས་ཀྱི་དྲི་མས་རྣམ་པར་དག་པའི་ཡི་དམ་གྱི་ལྷ་ཡི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་བསྐལ་པ་གི་ཡེ་ཤེས་ཟེར་གོ་དགོས་པ་རེད། ད་ཡེ་ཤེས་ཟེར་གྱི་དེ། དཔེར་ན་ང་ཚོ་བསྐལ་པ་ཡིན་ག་བྱས་ན་ད་ཁྲོ་བོ་མེ་ལྟར་འབར་བ་གི་གཙོ་བོ་བྱས་པའི་ཁྲོ་བོ་མེ་ལྟར་འབར་བ་འཁོར་དང་བཅས་པ་དེ་སྐབས་འདིར་སྤྱན་དྲངས་པ་རེད། ཡིན་དུས་ཁྲོ་བོ་མེ་ལྟར་འབར་བ་འཁོར་དང་བཅས་པ་དེ་ངོ་བོ། དེ་ནི་ཁོང་རིགས་རྣམ་པ་གི་ཐུགས་རྒྱུད་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་དུས་དེའི་རྒྱུ་མཚན་གྱིས་ཡེ་ཤེས་གསུངས་སུ་ཡོད་རེད། བསྐལ་པའི་མེ་ལྟར་འབར་བའི་འོད་ཟེར་དུས་བསྐལ་པའི་མེ་ཟེར་གྱི་དེ་ད་ང་ཚོ། བསྐལ་པའི་མེ་ཟེར་གྱི་དེ་དཔེར་ན། མེ་ཡི་རྡུལ་རྣམས་ཆུ་ཡིས་བསྐྱེད། དེ་ལྟར་ཆུ་རྡུལ་མཐའ་ནས་ཀྱང་ཟེར། མངོན་པ་མཛོད་རྩ་བའི་སྐབས་སུ་གསུངས་པ་ལྟར་དུ། ང་ཚོ་གོང་དུ་གནས་པའི་སྟོང་གསུམ་གྱི་སྟོང་ཆེ་བའི་འཇིག་རྟེན་གྱི་ཁམས་ཆེན་པོ་འདི་འཇིག་འོང་དུས། ས་གི་འཇིགས་པ། ཆུ་ཡི་འཇིགས་པ། མེ་ཡི་འཇིགས་པ་ཆེན་པོ་དེ་འདྲ་འོང་རྒྱུ་ཡོད་གསུངས་སུ་ཡོད། ད་མེ་གི་འཇིགས་པ་ཆེན་པོ་འོང་དུས་སྟོང་གསུམ་གྱི་སྟོང་ཆེ་བའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་དེ། དེ་ནི་མེ་དཔུང་དྲག་པོ་ཅིག་གི་ཀློང་ལས་འབར་ནས། དེ་ནི་མེ་དཔུང་ང་ཚོ་དེ་སྔ་གཏན་ནས་འཇིག་རྟེན་གྱི་ཁམས་སུ་བྱུང་མ་མྱོང་བའི་མེ་དཔུང་དྲག་པོ་དེ་འདྲ་བ་འབར་རྒྱུ་ཡོད་གསུངས། ད་དེ་གི་མེ་དཔུང་དྲག་པོ་དེ་འབར་བའི་སྐབས་སུ་དེ་ནི་བསྐལ་པ་འཇིག་པའི་གི་དུས་ཀྱི་མེ་དཔུང་ཟེར་སྲོལ་ཡོད་རེད། དེ་ལས་བསྐལ་པ་འཇིག་པའི་གི་དུས་ཀྱི་མེ་དཔུང་། སྟོང་གསུམ་གྱི་སྟོང་ཆེ་བའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་དེ་དེ་ནི་མེ་དཔུང་ཆེན་པོ་གཅིག་གིས་བསྲེགས་འགྲོ་བ་དེ་འདྲའི་གི་མེ་དཔུང་ཆེན་པོ་འབར་རྒྱུ་ཡོད་གསུངས་འདུག་ལས། འོ་དེ་ཡིན་ས་དུས་ད་དེ་འདྲ་བོ་གི་མེ་དེ་ལ་བསྐལ་པ་འཇིག་པའི་མེ་ལྟར་ཟེར་དུས་དེ་རེད། བསྐལ་པ་འཇིག་པའི་མེ་ལྟར་འབར་བའི་འོད་ཟེར་དུས། ངོ་བོ་དེ་ཁོ་རང་གཟུང་འཛིན་གཉིས་སུ་མེད་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ། རྣམ་པ་དེ་བསྐལ་པ་འཇིག་པའི་ཡེ་ཤེས་ཀྱི་མེ་དཔུང་ནང་བཞིན་གྱི་དེ་ནི་ད་ལྟ་རྣམ་པ་སྣ་ཚོགས་པའི་ངོ་བོ་སྟོན་ཡོང་བ་ཡིན་དུས་ལ། དེའི་རྒྱུ་མཚན་གྱིས་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་གསུངས། འོ་དེ་རེད། ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་ཟེར། ད་དོན་དག་དེ་ག་རེ་རེད་འདུག་ཟེར་ན། ངོ་བོ་དེ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ། དེ་ནི་ཡེ་ཤེས་ཀྱི་ནུས་པ་དེ་བསྐལ་པ་འཇིག་པའི་དུས་ཀྱི་མེ་དེ་གིས་སྟོང་གསུམ་གྱི་སྟོང་ཆེ་བའི་འཇིག་རྟེན་གྱི་ཁམས་མཐའ་དག་སྐད་ཅིག་གིས་བསྲེགས་འགྲོ་བ་ནང་བཞིན། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེས་ཁྲོ་བོའི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་དེ་ནི་ད་ལྟ་བདུད་ཀྱི་སེམས་ཅན་མ་རུངས་པ་དེ་ཚོ་ཚང་མ་དེ་སྐད་ཅིག་གིས་སྲེག་པར་བྱེད་པ། གདོན་དང་བགེགས་ལ་སོགས་པ་དེ་ཚོ་མ་རུངས་པ་ཚང་མ་དེ་སྐད་ཅིག་གིས་སྲེག་པར་བྱེད་པའི་གི་ཡེ་ཤེས་ཀྱི་འོད་ཡིན་དུས་ལ། དེའི་རྒྱུ་མཚན་གྱིས་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་གསུངས་དུས་ཚིག་རྐང་དང་པོ་གི་དོན་བཞིན། དེ་ནས་མ་རིག་འདོད་པའི་མུན་ཁང་ཐམས་ཅད་བསྲེགས་གསུངས། ད་མ་རིག་ཟེར་གྱི་དེ། དེ་ནས་མ་རིག་པ་ཟེར་གྱི་དེ། ད་དེ་ལ་དེ་ནས་དོན་དག་ག་རེ་རེད་ཟེར་ན། མ་རིག་མ་གོ་མ་ཤེས་མ་རྟོགས་ཟེར་དུས་དེ་ཚོ་ཤུགས་ཤུགས་གོ་བ་གཅིག་པ་འདྲ་བོ་རེད། ད་བཀའ་དྲིན་གྱི་མ་རིག་ཟེར་གྱི་དེ་མདོར་བསྡུས་བསྡུས་བཤད་ན། ང་ཚོ་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་རུ་གྱུར་པའི་རྩ་བ་བདག་ཏུ་འཛིན་པ་ཞིག་ཡོད་རེད། དེ་འདྲའི་གི་མ་རིག་པ་དེ་ལ་གསུངས་སུ་ཡོད་རེད། བདག་འཛིན་མ་རིག་པ་དེ་ལ་མ་རིག་གསུངས་སུ་ཡོད་རེད་ད། བདག་འཛིན་མ་རིག་པ་དེ་གིས་ག་རེ་མ་རིག་པ་རེད་ཟེར་ན། ཁ་སང་ང་ཚོ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་སུ་བཤད་པ་ནང་བཞིན། ཕུང་པོ་ལྔ་གི་སྟེང་དུ་ང་ཟེར་ཡ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཕུང་པོ་ལྔ་གི་སྟེང་དུ་ང་ཟེར་གྱི་འཛིན་པ་ཅིག་བཤད་ནས་འཁྲུལ་བསྡད་ཡོད་རེད། དེའི་རྒྱུ་མཚན་གང་གིས་ཁོ་མ་རིག་པ་རེད། ཕུང་པོ་ལྔ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་ང་ཚོ་ངོ་བོ་གྲུབ་པ་ཅིག་ཡུལ་གྱི་སྟེང་ལ་ཡོད་མ་རེད་དེ། ཡིན་ན་ཡང་རྒྱུ་ལྡན་ང་ཚོས་བསམ་བློ་བཏང་དུས་ཕུང་པོ་ལྔ་ཟེར་གྱི་དེ་རང་ངོ་བོ་གྲུབ་པ་ཅིག་བཟུང་ཚུལ་ཡོད་རེད། དེའི་རྒྱུ་མཚན་གྱིས་ཁོ་རང་ཕུང་པོ་ལྔ་གི་རང་བཞིན་ཆོས་ཉིད་དེ་ལ་རྨོངས་ནས་མ་རིག་པ་རེད། དེ་ནི་དེ་གི་སེམས་བྱུང་དེ་ལ་མ་རིག་པ་གསུངས་ཚུལ་ཡོད་རེད། དེ་ནི་དེའི་སྟེང་དུ་ཤེས་བྱའི་ཆོས་མཐའ་དག་དེ་སྟོང་ཞིང་བདག་མེད་པའི་ངོ་བོ་རེད། ཤེས་བྱའི་ཆོས་མཐའ་དག་སྟོང་ཞིང་བདག་མེད་པའི་ངོ་བོ་ཡིན་ཀྱང་ང་ཚོ་གི་བློ་འདི་གིས་ཤེས་བྱའི་ཆོས་མཐའ་དག་དེ་རང་གི་ངོ་བོས་སྟོང་ཞིང་རང་བཞིན་གྱིས་མ་གྲུབ་པའི་དོན་དག་དེ་ཧ་མ་གོ་བའི་སྒོ་ནས། དེ་ནི་བདག་ཏུ་འཛིན་པའི་འཛིན་པ་ཤུགས་དྲག་པོ། བདེན་འཛིན་གྱི་འཛིན་པ་ཤུགས་དྲག་པོ། མཚན་འཛིན་གྱི་རྣམ་པར་རྟོག་པ་ཤུགས་དྲག་པོ་ཅིག་བཤད་འགྲོ་བ་རེད། ད་དེ་གི་མ་རིག་པ་དེ་ལ་མ་རིག་པ་ཟེར་དེ་འདྲ་རེད་འདུག་དེའི་ནང་ནས་ཀ་བ་གཙོ་བོ་དེ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ཟེར་གསུངས་བསྡད་པ་དང་། དེ་བཞིན་དུ་ཉེས་པ་རྣམ་པ་ཐམས་ཅད་དུ་འཇིག་ཚོགས་ལྟ་ལ་ཤེས་པ་ཡིན་ཟེར་གསུངས་བསྡད་པ་དང་། དེ་ནས་འཁོར་བའི་རྩ་བ་མ་རིག་པ་ཟེར་གསུངས་བསྡད་པ་ལྟ་བུ་ཡིན། དེ་ལ་འདིའི་སྐབས་ཀྱི་མ་རིག་ཟེར་གྱི་དེ་དོན་དག་འཁོར་བའི་རྩ་བ་བྱེད་པའི་ད་བདག་འཛིན་མ་རིག་པ་དེ་ལ་གོ་དགོས་པ་རེད། ད་འཁོར་བའི་རྩ་བ་བྱེད་པའི་བདག་འཛིན་མ་རིག་པ་དེ་ཁྲོ་བོ་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། བསྐལ་པ་འཇིག་པའི་དུས་ཀྱི་མེ་ལྟར་འབར་བའི་འོད་དེ་གིས་སྲེག་པར་བྱེད་འགྲོ་བ་ཡིན་དུས་དེའི་རྒྱུ་མཚན་གྱིས་མ་རིག་པ་ཟེར། དེ་ནས་སྲེག་བྱ་ཞེས་པ་རེད། འདོད་པའི་མེ་ཁམས་ཐམས་ཅད་སྲེག་གསུངས། ད་འདོད་པའི་མེ་ཁམས་ཟེར་དུས་འདོད་པའི་ཁམས་ཟེར་དུས་དེ་ང་ཚོ་གཟུགས་མཛེས་པ་དང་མི་མཛེས་པ་གཉིས་ཤན་ཕྱེ་ནས་དེ་ནི་གཟུགས་མཛེས་པ་ལ་ལོངས་སུ་སྤྱོད། སྒྲ་སྙན་པ་དང་མི་སྙན་པ་ཤན་ཕྱེ་ནས་སྒྲ་སྙན་པ་ལ་ལོངས་སུ་སྤྱོད། དྲི་ཞིམ་པ་དང་མི་ཞིམ་པ་ཤན་ཕྱེ་ནས་དྲི་ཞིམ་པ་ལ་ལོངས་སུ་སྤྱོད། དེ་ནི་རོ་ཞིམ་པ་དང་མི་ཞིམ་པ། དེ་བཞིན་དུ་ལ་རེག་བྱ་འཇམ་རྩུབ་ལ་སོགས་པ་དེ་ཚོ་གི་ཤན་ཕྱེ་ནས་དོན་དག་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་དེ་དག་ང་ཚོས་ལོངས་སུ་སྤྱོད་པའི་གི་ཁམས་དེ་ལ་འདོད་པའི་ཁམས་ཟེར་གསུངས་སུ་ཡོད་རེད། ད་འདོད་པའི་མུན་པའི་ཁམས་ཟེར་དུས་དོན་དག་ག་རེ་རེད་ཟེར་ན། གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལྟ་བུ་སྟེ། འདོད་པའི་ཡོན་ཏན་ལྔ་བོ་དེ་ལ་ཆགས་ཞེན་གྱི་སྒོ་ནས་ལོངས་སུ་སྤྱོད་འདོད་ཀྱི་དེ་ལ་འདོད་པའི་མུན་པའི་ཁམས་ཟེར་གསུངས་པ་རེད། དེ་འདི་དེ་འདྲ་བའི་འདོད་པའི་མུན་པའི་གི་ཁམས་འདོད་པའི་ཡོན་ཏན་ལྔ་ལ་རང་དབང་མེད་པའི་སྒོ་ནས་ལོངས་སུ་སྤྱོད་དེ། དེ་ནི་རྩ་བ་འདྲ་དེ་ད་མ་རིག་པ་ཡོད་ཚར་དེ་དེའི་གི་དབང་གིས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་འདོད་ཡོན་དེ་ཚོ་ཚང་མ་ལ་ང་ཚོ་ཆགས་ཞེན་གྱི་སྒོ་ནས་ལོངས་སུ་སྤྱོད་ཡོང་བ། དེ་འདྲ་བའི་གི་མ་རིག་པ་དང་མ་རིག་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་འདོད་པའི་ཡོན་ཏན་ལྔ་བོ་དེ་ལ་ཆགས་ཞེན་གྱི་སྒོ་ནས་ལོངས་སུ་སྤྱོད་པའི་རྣམ་པར་རྟོག་པ་མཐའ་དག་དེ། དེ་ནས་ཁྲོ་བོ་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེ་འོད། བསྐལ་པ་འཇིག་པའི་དུས་ཀྱི། བསྐལ་པ་འཇིག་པའི་དུས་ཀྱི་མེ་དཔུང་ལྟ་བུའི་ནུས་མཐུ་ཡོད་མཁན་གྱི་ཁྲོ་བོ་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་དག་གིས་འཇོམས་པར་བྱེད་ཐུབ་པ་ཡིན་དུས་མ་རིག་འདོད་པའི་མུན་ཁམས་ཐམས་ཅད་སྐད་ཅིག་གིས་སྲེག་པར་བྱེད་པ་ཟེར་ནས་འོ་དེ་གསུངས་པ་རེད་ད། ད་དོན་དག་འདི། ཚིག་དེ་གཅིག་གཟུགས་ཅན་འདྲ་བ་གཅིག་གི་རྣམ་པ་བྱས་ནས་བཀོད་པ་འདུག་དོན་དག་ངོ་མ་དེ་ག་རེ་རེད་ཟེར་ན། ད་བདག་མེད་རྟོགས་པའི་ཤེས་རབ་དེ་ཡག་པོ་བྱས་ནས་སྒོམ་འོང་དུས་རྩ་བ་བདག་འཛིན་དེ་བཀག་བདག་འཛིན་དེ་བཀག་ཐུབ་པའི་གི་སྟོབས་ཀྱིས་འདོད་པའི་ཡོན་ཏན་ལྔ་པོ་ལ་ཆགས་ཞེན་གྱི་རྣམ་པར་རྟོག་པ་ཡོངས་རྫོགས་དེ་སྲེག་འགྲོ་སྲིད་ཡོད་རེད། ད་དོན་དག་རྡོག་རྡོག་དེ་དེ་རེད། དཔེར་ན་ང་ཚོ་ལ་ང་ཟེར་གྱི་འཛིན་པ་དེ་ཤུགས་དྲག་པོ་ཡོད་ཚར་དུས་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ། ང་ཟེར་གྱི་འཛིན་པ་དེ་ཤུགས་དྲག་པོ་ཡོད་ཚར་དུས་དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་ཡོངས་རྫོགས་དེ་ཡར་ལངས། དེ་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་ཡོངས་རྫོགས་ཡར་ལངས་ཚར་དུས་དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་རྩ་བ་དང་ཉོན་མོངས་པའི་དེ་ནས་ད་ལྟ་ཉོན་མོངས་ཀྱི་རྣམ་པར་རྟོག་པ་མང་པོ་ཅིག་སྐྱེས། དེ་དག་གི་རྐྱེན་བྱས་པ་ལ་བརྟེན་ནས་ལས་སྣ་ཚོགས་པ་ཅིག་བསགས། དེའི་རྐྱེན་བྱས་པ་ལ་བརྟེན་ནས་ད་འཁོར་བའི་གནས་རིས་སྣ་ཚོགས་པ་ལ་སྐྱེ་བ་ལེན་ཡོང་བ་དེ་འདྲ་ཅིག་རེད་དེ་ཡོད་རེད་ལས། ཡིན་དུས་ད་འཁོར་བའི་གནས་རིས་ཡོངས་རྫོགས་ཀྱི་རྩ་བ་འདྲ་བོ། སྡུག་བསྔལ་གྱི་ཕུང་པོ་འདི་ལེན་ཡོང་ས་གི་རྩ་བ་འདྲ་བོ་དེ་ཉོན་མོངས་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་འཇིག་ལྟ་མ་རིག་པ་དེ་རེད། འཇིག་ལྟ་མ་རིག་པ་དེ་དེ་ནི་རྩ་བ་བཅོམ་ཐུབ་དགོས་སུ་ཡོད་ན། འདི་ཡི་སུན་ཕྱུང་མེད་པར་ནི་དེ་སྤོང་བར་ནི་ནུས་མ་ཡིན་ཟེར་རྣམ་འགྲེལ་རྩ་བའི་སྐབས་སུ་བཤད་པ་ནང་བཞིན། དེ་ནི་བདག་ཏུ་འཛིན་པའི་བདག་འཛིན་གྱི་རྩ་བ་མ་རིག་པ་དེ་གི་ཡུལ་ཕུང་པོ་ལྔ་གི་སྟེང་ང་དང་བདག་ཟེར་གྱི་བསྟན་དུ་མི་འདུག་ལྟ་ནས་ང་དང་བདག་མེད་པའི་གི་དོན་གཏན་ལ་ཕབ། ཕུང་པོ་ལྔ་པོ་རང་ངོ་བོ་གྲུབ་པ་མེད་པའི་སྟོང་པ་ཉིད་ཀྱི་དོན་དེ་གཏན་ལ་ཕབ། ཆོས་ཐམས་ཅད་རང་ངོ་བོས་གྲུབ་པ་མེད་པའི་སྟོང་པ་ཉིད་ཀྱི་དོན་དེ་ལེགས་པར་གཏན་ལ་ཕབ་པས་དེ་ནི་ཡེ་ཤེས་ཀྱི་མེ་དཔུང་ཆེན་པོ་འབར་ཐུབ་ན་དེའི་གི་རྐྱེན་བྱས་པ་ལ་བརྟེན་ནས་མ་རིག་པ་དང་འདོད་པའི་མུན་ཁམས་ཀྱི་བུད་ཤིང་ཡོངས་སུ་རྫོགས་པ་དེ་དེ་ནི་སྲེག་ཐུབ་པ། སྐད་ཅིག་ཉིད་ལ་སྲེག་ཐུབ་པ་དེ་འདྲ་ཅིག་རེད་ཟེར་ན། ད་གཟུགས་ཅན་གྱི་སྟེང་ནས་ང་ཚོ་ཚིག་སྙན་མོ་བྱས་ནས་ཕར་བཤད་བསྡད་པ་འདྲ་བོ་དེ་རེད། དོན་དག་གོ་རྒྱུ་དེ། ཁྲོ་བོ་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་དེ་ནི་མ་རིག་པ་དང་འདོད་པའི་ཡོན་ཏན་ལྔ་ལ་ལོངས་སུ་སྤྱོད་པའི་གི་ཉོན་མོངས་ཀྱི་རྣམ་རྟོག་ཡོངས་རྫོགས་དེ་དེ་ནི་ཕར་སྲེག་པར་བྱས་ནས་དེ་ཕར་བཅོམ་ཡོད་རེད། དེ་ཕར་སྤོང་ཡོད་རེད་ཞེས་པའི་དོན་དག་རེད་འདུག་ལས། དེ་འདི་མ་རིག་འདོད་པའི་མུན་ཁམས་ཐམས་ཅད་སྲེག་གསུངས། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས་ཟེར་དུས་ད། ཞེ་སྡང་གི་གཤིན་རྗེ་ཟེར་ན་ད་དོན་དག་གཟུགས་ཅན་མ་བཞག་ནས་གོ་བ་རང་བླང་དགོས་ན་ནི་ད་ཞེ་སྡང་ཐམས་ཅད་འཇོམས་པར་བྱེད་པའི་དོན་དག་རེད། མདོར་བསྡུས་བསྡུས་བཤད་ན། གཟུང་འཛིན་གཉིས་སུ་མ་གྲུབ་པ་རྟོགས་པའི་ཐུགས་རྣམ་པར་མི་རྟོག་པའི་ཁྲོ་བོའི་རྒྱུད་ཀྱི་ཡེ་ཤེས་དེས། མ་རིག་གཏི་མུག་མ་རིག་པ་དེ་ཚོ་ཚང་མ་དེ་ཡང་བཅོམ། འདོད་པའི་ཁམས་ཀྱི་མུན་པ་དེ། དེ་ནི་འདོད་པའི་ཡོན་ཏན་ལ་ཆགས་པའི། ད་ལྟ་ཆགས་ཞེན་གྱི་རྣམ་པར་རྟོག་པ་དེ་ཡང་ལྡོག་ཞེ་སྡང་གཤིན་རྗེའི་འཇིགས་པ་སྟེ། ཞེ་སྡང་གི་རྣམ་པ་དེ་ཚོ་ཚང་མ་དེ་ལྡོག་ནས་དོན་དག་ལྟ་བ་བདག་མེད་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དེས། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་གྱི་རྣམ་རྟོག་ཡོངས་རྫོགས་དེ་དེ་ནི་བཅོམ་ཐུབ་ཡོད་རེད་ཞེས་པའི་དོན་དག་རེད་ད། དེ་ཡིན་དུས་ལ་ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས་ཟེར་དུས། འོ་དེ་རེད། ད་ཞེ་སྡང་གཤིན་རྗེ་ཟེར་ན་དཔེར་ན་ང་ཚོ་གི་རྒྱུད་ཀྱི་བདེ་བ་མ་ལུས་པ་དེ་འཁྲུག་འགྲོ་བ་བྱེད་པ་དེ་ཞེ་སྡང་ཁོང་ཁྲོ་ཞེ་སྡང་དེ་ཚོ་རེད་དེ་ཡོད་རེད། དེ་ནི་དགེ་བ་མ་ལུས་པ་དེ་འཁྲུག་འགྲོ་མཁན་འདྲ་པོ་དེ་ཡང་ཞེ་སྡང་གི་གཤིན་རྗེ་དེ་རེད་དེ་ཡོད་རེད་ད། སྤྱོད་འཇུག་གི་སྐབས་སུ་བསྐལ་པ་སྟོང་དུ་བསགས་པ་ཡི། ཞིང་དུ་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་གསུངས་བསྡད་པ་ལྟ་བུ་དེ་འདྲ་ཡོད་པ། འོ་དེ་ནང་བཞིན་ཡིན་དེ་ལ་བདེ་དགེ་མ་ལུས་པ་གི་སྲོག་འཕྲོག་པ་བྱེད་པ་འདྲ་པོ་དེ་ཞེ་སྡང་གི་གཤིན་རྗེ། ཞེ་སྡང་གི་གཤིན་རྗེ་ཟེར་ན་ད་དེ་འདྲ་ང་ཚོའི་སེམས་ཀྱི་ནང་ལ་བཤད་འདོད་རྒྱུ་གི་ཁོང་ཁྲོ་ཞེ་སྡང་དྲག་པོ་དེ་ཚོ་རེད། དེ་ཡིན་ཙང་དེ་འདྲའི་གི་དེ་ནི་ཁོང་ཁྲོ་ཞེ་སྡང་དྲག་པོ་དེ་ཚོ་ཡོངས་སུ་རྫོགས་པ་དེ་ཁྲོ་བོ་རྣམས་ལ་ཆ་མཚོན་བཞག་ན། ཁྲོ་བོའི་རྒྱུད་ཀྱི་ལྟ་བ་བདག་མེད་རྟོགས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེ་དཔུང་ལྟ་བུ་གི་དེ་གིས་དེ་ནི་མ་རིག་པའི་མུན་པ་ཐམས་ཅད་དེ་འཇོམས། འདོད་ཆགས་ཀྱི་མུན་པ་ཐམས་ཅད་པོ་དེ་སེལ། ཞེ་སྡང་གཤིན་རྗེ་གི་འཇིགས་པ། རྒྱུ་ཞེ་སྡང་དྲག་པོ་གིས་འཁྲུགས་བསྡད་པ་གི་དེ་ནི་དེའི་འཇིགས་པ་ཡོངས་སུ་རྫོགས་པ་དེ་ཡང་སྤངས་བསྡད་ཡོད་རེད་ཟེར་རྒྱུ་དོན་དག་རེད། མདོར་བསྡུ་བསྡུ་བྱས་ན་ཁྲོ་བོ་ཁོ་རང་གི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཆ་ཚང་བ་ཅིག་ད་སྤངས་བསྡད་ཡོད་རེད་ཞེས་པའི་དོན་དག་ཞེས་དུས་སྤངས་པའི་ཡོན་ཏན་དེ་བསྟན་པའི་སྒོ་ནས་བསྟོད་པ་བརྗོད་པ་དེ་འདྲའི་ཅིག་རེད་འདུག་ལས། མ་རིག་འདོད་པའི་མུན་ཁུང་ཐམས་ཅད་སེལ། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས་སོ། དཔའ་བོ་ཆེན་པོ་དཔའ་མཚན་རྟག་པ་ཅན་ཡིན་གསུངས་རེད། ད་དེ་ལྟ་བུའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། ལྟ་བ་བདག་མེད་རྟོགས་པའི་ཤེས་རབ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཡི་སྟོབས་ཀྱིས་མ་རིག་པ་དེ་ཚང་མ་དེ་བཅོམ་ཐུབ་པ། འདོད་པའི་མུན་ཁུང་དེ་འདོད་ཆགས་ཡོངས་རྫོགས་པོ་དེ་བཅོམ་ཐུབ་པ། ཞེ་སྡང་གཤིན་རྗེའི་འཇིགས་པ་དེ་ཞེ་སྡང་ཡོངས་རྫོགས་པོ་དེ་བཅོམ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གི་རྩ་བ་ཡོངས་སུ་རྫོགས་པ་དེ་དེ་ནི་བཅོམ་བརླག་ཏུ་གཏོང་ཐུབ་མཁན་འདྲ་བོ་ཡིན་དུས། ད་དེ་འདྲ་བོ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རང་རྒྱུད་ལ་འདུལ་བའི་སྒོ་ནས་དེ་འདུལ་བ་བྱེད་པའི་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་མཁན་གྱི་ཁྲོ་བོ་ཆེན་པོ་དེ་ཚོ་དེ་དཔའ་བོ་ཆེན་པོ་རེད་ཟེར་རྒྱུ་དོན་དག་རེད། ད་དཔའ་བོ་ངོ་མ་དེ་དེ་རེད་གསུངས། ད་འཇིག་རྟེན་གྱི་དཔའ་བོ་དང་ང་ཚོ་ཆོས་ནས་བཤད་པའི་དཔའ་བོ་གཉིས་ཏོག་ཙམ་མ་འདྲ་བ་རེད་འདུག་ལས། འཇིག་རྟེན་གྱི་དཔའ་བོ་ཟེར་རྒྱུ་ད་རང་ཕྱོགས་དེ་ནས་གཉེན་བཞིན་དུ་སྐྱོང་། གཞན་ཕྱོགས་དགྲ་བཞིན་དུ་འདུལ་ནས་དེ་ནས་དགྲ་འདུལ་གཉེན་སྐྱོང་ཡག་པོ་བྱས་ནས་དེ་གི་ཐབས་ལ་མཁས་པ། ཇུས་ལ་མཁས་པ། དེ་ནས་དེ་གི་དོན་དག་ལ་ཐབས་བཀོད་ཡག་པོ་ཡོད་པ་ཡིན་ན་ད་དེ་ལས་ཁོ་རང་འཇིག་རྟེན་ཐོག་གི་དཔའ་བོ་ཟེར་སྲོལ་ཡོད་རེད། དཔེར་ན་ཆོས་ཀྱི་ས་སྐྱ་པཎྜི་ཏ་གིས་དཔའ་བོ་དུར་ཁྲོད་ཁྲོད་ནའང་ཡོད། ཕྱུག་པོ་ཀླ་ཀློའི་ཁྲོད་ནའང་ཡོད་ཟེར་གསུངས་བསྡད་པ་ལྟ་བུའི་དཔའ་བོ་དེ་ད་འཇིག་རྟེན་གྱི་དཔའ་བོ་རེད། དེ་ནི་བཀའ་བསྟན་དང་ཁྲོ་བོ་ཆེན་པོ་དེ་ཚོ་ལ་དཔའ་བོ་རེད་ཟེར་དུས་དཔའ་སྟངས་འདྲ་དེ་ག་རེ་རེད་དེ་ཡོད་རེད་ཟེར་ན། གཞན་གྱི་ཕྱོགས་འཇོམས་པའི་ཆ་ནས་གཙོ་བོ་དཔའ་བ་ཟེར་བཤད་པ་མ་ཡིན་པ། རང་རྒྱུད་ཀྱི་མ་རིག་པ་དང་འདོད་པའི་མུན་ཁུང་དང་ཞེ་སྡང་གཤིན་རྗེའི་འཇིགས་པ་མཐའ་དག་སྟེ་ཆགས་སྡང་རྨོངས་གསུམ་ཉོན་མོངས་པའི་རྣམ་རྟོག་ཡོངས་རྫོགས་དེ་དེ་ནི་རྩ་བ་དྲུངས་ནས་ཕྱུང་ནས། དེ་གི་ཉོན་མོངས་པའི་དགྲ་བོ་མ་ལུས་པ་བཅོམ་པར་བྱེད་པའི་ཆ་ནས་དེ་ནི་དཔའ་བོ་ཡིན་དུས་དེའི་རྒྱུ་མཚན་གྱིས་དཔའ་བོ་ཆེན་པོ་གསུངས་སུ་ཡོད་རེད། དཔའ་མཚན་རྟག་པ་ཅན་ཟེར་དུས་དེ་འདྲ་བའི་དཔའ་བོ་ཆེན་པོ་དེ་ཚོ་དེ་དཔའ་བོ་ཡིན་པའི་མཚན་རྟགས་འདྲ་བོ་ག་རེ་ཡོད་རེད་ཟེར་ན། ད་དཔའ་བོ་ཡིན་པའི་མཚན་རྟགས་འདྲ་བོ་དེ་དེ་ནས་དཔའ་བོ་གི་རྟགས་མཚན་འདྲ་དེ་སྟག་གི་པགས་པའི་ཤམ་ཐབས་དེ་ནས་རང་གི་ད་ལྟ་གོས་བྱས་ནས་གྱོན་ཡོད་པ་དེ་འདྲ་བོ་དེ་ད་སྟག་གི་མར་གི་དེ་འདྲ་བོ་དེ་དེ་ནས་རང་ཉིད་དཔའ་བོ་ཡིན་པའི་རྟགས་མཚན་མཚོན་བྱེད་འདྲ་བོ་དེ་རེད་ཟེར་གྱི་རེད་ད། དཔེར་ན་ང་ཚོ་འཇིག་རྟེན་གྱི་ཐོག་ནས་བཤད་དགོས་པ་བྱས་ན་ཡང་། དེ་ནས་དཔའ་རྒོད་འགའ་རེ་ལས་ད་དཔའ་རྟགས་འདྲ་རེ་ཅི་ད་དགོས་རེད་ད། ཡང་ན་ནི་སྟག་གི་པགས་པའི་དེ་ནས་སྟག་གི་པགས་པ་ལུས་ལ་གྱོན་བསྡད་པ་འདྲ་བོ། ཡང་ན་ནི་དེ་ནས་ཅི་ད་གདོང་པ་ལོ་ནས་རྨ་འདྲ་བྱས་ནས་དེ་གི་དཔའ་རྟགས་འདྲ་ལ་ཡག་འདོད་ཀྱི་བཟོ་ལྟ་འདྲ་བོ། ཡང་མེད་ན་ནི་དེ་མ་ཡིན་པ་གི་ད་དཔའ་རྟགས་ན་གི་སྙན་གྲགས་ཆེན་པོ་བཞག་རྒྱུ་འདྲ་བོ། ཡང་མེད་ན་ནི་དེ་མ་ཡིན་པ་གི་ད་ཁོ་དཔའ་བའི་གི་དཔའ་རྟགས་ལས་དེ་ནས་དཔེར་ན་སྟག་བསད་བཞག་ལ་ཟེར་གྱི་འདྲ། སེང་གེ་བསད་བཞག་ལ་ཟེར་གྱི་འདྲ། དེ་ནས་དྲེད་མོང་བསད་བཞག་ལ་ཟེར་གྱི་ལ་སོགས་པ་དེ་འདྲའི་གི་དཔའ་རྟགས་འདྲ་མ་འདྲ་དགོས་རེད་ད། དཔའ་བོ་ཡིན་ན་ཁོ་དཔའ་བོ་ཡིན་པའི་རྟགས་མཚན་གྱི་དགོས་རེད་ད། འོ་དེ་ནང་བཞིན་འདི་ན་ལ་ཁྲོ་བོ་ཆེན་པོ་དེ་ཚོ་ཚང་མ་དེ་དཔའ་བོ་རེད་ཟེར། དཔའ་སྟངས་ག་རེ་རེད་ཟེར་ན། ཆགས་སྡང་རྨོངས་གསུམ་ཉོན་མོངས་པའི་རྣམ་རྟོག་ཡོངས་རྫོགས་དེ་དེ་ནི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་འོད་ཀྱིས་བསལ་ཐུབ་ཡོད་པ་དེ་འདྲ་ཅིག་རེད་ཟེར། དེ་དཔའ་བའི་གི་རྟགས་མཚན་ག་རེ་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡེ་ཤེས་ཀྱི་ལྟ་བ་བདག་མེད་རྟོགས་པའི་ཡེ་ཤེས་ཀྱི་ཤེས་རབ་དེ་གིས་འདུལ་ཐུབ་པའི་སྒོ་ནས་རང་ཉིད་དཔའ་བོ་ཡིན་པའི་རྟགས་མཚན་ལ་དེ་ནི་སྐུ་ལུས་ལ་སྟག་གི་པགས་པའི་ཤམ་ཐབས་དེ་དཀྲིས་ཡོད་པ་དེ་འདྲ་ཞིག་རེད་ཟེར་གྱི་རེད་ད། དོན་དག་ཁྲོ་བོ་ཚོ་སྟག་བསད་ནས་འགྲོ་འདུག་ཟེར་རེད་གསུངས་སུ་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་སྐུ་ལུས་ལ་སྟག་གི་པགས་པའི་ཤམ་ཐབས་དཀྲིས་བསྡད་པ་དེ་གི་དོན་དག་ག་རེ་མཚོན་རེད་ཟེར་ན། རང་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པའི་རྣམ་རྟོག་མཐའ་དག་དེ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཕར་བཅོམ་བརླག་བྱེད་ཐུབ་ཡོད་པའི་གི་མཚོན་རྟགས་འདྲ་བོ་ལ་དེ་ནི་སྟག་གི་པགས་པའི་ཤམ་ཐབས་སྨད་ལ་དཀྲིས་ཡོད་པ་དེ་འདྲ་རེད་གསུངས། དེ་འདྲའི་དཔའ་བོ་ཆེན་པོའི་དཔའ་མཚན་རྟག་པ་ཅན་ཡིན་ཟེར་དེ་གསུངས་སོ། དེ་ནས་ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སོ་འཚལ་གསུངས་རེད། ད་ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ་ཟེར་དུས་དེ་ནས། ཐར་ལམ་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པའི་ད་བགེགས་དང་ལོག་འདྲེན་གྱི་ཚོགས་མ་ལུས་པ་དེ་དེ་ནས་འཇོམས་ཐུབ་པ། སྲིན་པོ་ལ་སོགས་པ་གི་གདུག་པའི་གི་བསམ་སྦྱོར་ངན་པ་མཐའ་དག་དེ་དེ་ནས་དྲག་པོའི་ལས་ཀྱི་སྒོ་ནས་ཟིལ་གྱིས་མནན་ཐུབ་པ་དེ་འདྲ་ཡིན་པའི་རྒྱུ་མཚན་གྱི་དབང་གིས་དེ་ནས་ལོག་འདྲེན་སྲིན་པོའི་མཐའ་ནས་གསུངས། དེ་ནས་ཐར་བ་ལ་བར་དུ་གཅོད་པ་བྱེད་པའི་དགྲ་བགེགས་གདོན་རང་གི་རྒྱུད་ཀྱི་རྣམ་རྟོག་ཆགས་སྡང་རྨོངས་གསུམ་གྱི་དྲི་མ་ག་རེ་ཡོད་པ་ཡིན་ན་དེ་ཚོ་མ་ལུས་པ་དེ་འདུལ་ཐུབ་པ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་ལོག་འདྲེན་སྲིན་པོའི་མཐའ་ནས་དེ་ནི་ཉོན་མོངས་པའི་དགྲ་བོ་དེ་ཚོ་ཚང་མ་དེ་འདུལ་ཐུབ་པ་དེ་འདྲ་རེད་གསུངས། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སོ་འཚལ་གསུངས། རིག་པའི་རྒྱལ་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངོ་བོ་དེ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་རེད་གསུངས་འདུག། ཡིན་ན་ཡང་གནས་སྐབས་རྣམ་པ་སྟོན་སྟངས་དེ་འདོད་ཆགས་ཞེ་སྡང་གཏི་མུག་གདོན་དང་བགེགས་ལ་སོགས་པ་དེ་ཚོ་དེ་འཇོམས་པར་བྱེད་པའི་གི་ཆེད་དུ་ལ་དེ་ནི་ཁྲོ་བོའི་སྐུ་སྣ་ཚོགས་སུ་བཞེངས་ཡོང་བ་རེད་གསུངས། དེའི་རྒྱུ་མཚན་གྱི་སྒོ་ནས་ཁོ་རང་རིག་པ་ཡེ་ཤེས་ལ་དབང་ཞུ་བ་ཡིན་དུས་རིག་པའི་རྒྱལ་པོ་ཟེར་གསུངས་པ་རེད། རིག་པ་ཡེ་ཤེས་ལ་དབང་ཞུ་སྟངས་ག་རེ་རེད་ཟེར་ན། ཁོ་རང་གི་ངོ་བོ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་རེད་དེ་ཡོད་རེད་དེ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་དེ་ལས་མ་གཡོས་བཞིན་དུ་ཁྲོ་བོའི་སྐུ་མདོག་ཕྱག་མཚན་ཆ་ལུགས་རྣམ་པ་སྣ་ཚོགས་པ་སྟོན་ཡོང་བ་རེད། དེ་འདྲའི་སྟོན་པ་ལ་དབང་ཞུས་ནས་སྟོན་ནུས་པ་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་རིག་པའི་རྒྱལ་པོ་ཡིན་གསུངས་སུ་ཡོད་པ་དེ་འདྲའི་རེད་འདུག་རིག་པའི་རྒྱལ་པོ་ད་ཁྲོ་བོ་བཞུགས་སུ་འཚལ་ཟེར་ན་ཁྲོ་བོ་བཞུགས་སུ་འཚལ་ཏེ་ཁྲོ་བོ་ཡོད་དོ་ཅོག་ཡོངས་སུ་རྫོགས་པ་དེ་ཞེས་པའི་དོན་དག་རེད། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ད་ང་ད་རེས་ང་ཚོས་གཅིག་ན་ཀུ་རེ་གི་བདག་བསྐྱེད་ཀྱི་དཀྱིལ་འཁོར་ཆེན་པོ་བསྒོམ། དེ་ནས་གཉིས་ནས་བུམ་པ་གི་ནང་དུ་ལྷ་བསྒོམས་ནས་བུམ་པ་སྒྲུབ། གསུམ་ནས་མདུན་བསྐྱེད་ཀྱི་དཀྱིལ་འཁོར་བསྒོམས་ནས་མདུན་བསྐྱེད་ལ་མཆོད་པ་ཕུལ་བ། དེ་ནས་བཞི་ནས་ཚེ་འདས་གཤིན་ཆོག་གི་སྒོ་ནས་རྗེས་སུ་བཟུང་བ། དེ་ནས་ལྔ་ནས་ཚེ་འདས་དབང་གི་སྒོ་ནས་རྗེས་སུ་བཟུང་བ། རང་གི་སྒྲུབ་པ་ཉམས་ལེན་དེ་ཚོ་ཚང་མ་དེ་ཚད་གོང་མཐོར་ལ་གཏོང་བ་ལ་སོགས་པ་དེ་འདྲའི་སྒྲུབ་པ་རྒྱ་ཆེན་པོ་བཙུགས་རྒྱུ་ཡིན་དུས། དེ་འདྲའི་སྒྲུབ་པ་རྒྱ་ཆེན་པོ་བཙུགས་པ་ལ་བར་དུ་གཅོད་པ་བྱེད་པའི་དེ་ནི་ལོག་འདྲེན་གདོན་དང་བགེགས་དང་རང་གི་རྒྱུད་ཀྱི་ཉོན་མོངས་པའི་རྣམ་རྟོག་ལ་སོགས་པའི་གིས་མཚོན་པའི་ལོག་འདྲེན་མ་ལུས་པ་དེ་དག་དེ་ནི་འདུལ་བར་བྱ་བའི་གི་ཆེད་དུ་ད་ཁྱེད་རྣམ་པ་འདི་ན་ཕེབས་རོགས་གྱིས་ཟེར་ནས་ང་ཚོས་སྤྱན་འདྲེན་བྱེད་རྒྱུ་ཡིན་ཟེར་གྱི་རེད། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་ཏེ་ད། ཅེས་ཁོང་དེ་ནས་དེའི་ཁྲོ་བོ་ཆེན་པོ་རྣམ་པ་ཚང་མ་དེ་ཡིན་རྒྱུ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ལ་མངའ་བརྙེས་པ་མངོན་པར་རྫོགས་པར་སངས་རྒྱས་ཟིན་པ། འོན་ཀྱང་གནས་སྐབས་འགྲོ་བའི་དོན་དུ་དེ་ནི་ད་ལྟ་སྲིན་པོ་གི་གཟུགས་འདྲ་བོ་བསྟན་ནས་ད་ལྟ་རྣམ་པ་སྣ་ཚོགས་སུ་བསྟན་བསྡད་པ་དེ་འདྲ་ཅིག་ཡིན་དུས། དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་གི་ཆེད་དུ་ཁྱེད་རྣམ་པ་འདི་ན་ལ་ཕེབས་ནས་དེ་ནི་ང་ཚོས་མཆོད་པ་ཕུལ་རྒྱུ་ཡིན་དུས་ལ་དེ་འདྲའི་གི་མཆོད་པ་དེ་ཚོ་ཚང་མ་དེ་བཞེས་ནས་ད་ང་ཚོས་སྤྱན་འདྲེན་པའི་གི་གནས་འདི་ཉིད་ལ་གཤེགས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད། དེ་ཡིན་དུས་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་གྱི་དེ་གི་བར་དག་ལ་ད་ཚོ་སྤྱན་འདྲེན་པའི་གི་ཚིག་དེ་རེད་འདུག་ཨོཾ་བཛྲ་ཀྲོ་དྷ་རཱ་ཛ་ས་པ་རི་ཝཱ་ར་ཨེ་ཧེ་ཨེ་ཧེ་ཡ་ཧེ་ཟེར་དེ་རེད་འདུག་ད་ཨོཾ་དེ་གི་གོ་དོན་གོང་དུ་ཞུས་པ་ནང་གི་དོན་བརྒྱད་ལ་འཇུག་པ། དེ་ནི་དེའི་ནང་ནས་སྔགས་ཀྱི་མགོ་འདྲེན་པ། བཀྲ་ཤིས་པ། དེ་ནི་ནོར་བུ་འཛིན་པ། སྙིང་པོ་སྟེར་བ། དབྱུང་དཔལ་དུ་དབྱུང་སྟེར་བ་ལ་སོགས་པ་གི་དོན་དག་ལ་གོ་རྒྱུ་ཡོད་དེ་ལས་དེ་རེད། དེ་ནི་བཛྲ་ཀྲོ་དྷ་ཟེར་ན་ད་ཁྲོ་བོའི་རྡོ་རྗེ་ཁྲོ་བོ་ཞེས་པའི་དོན་དག་རེད་འདུག་དེ་ནི་བཛྲ་ཀྲོ་དྷ་རཱ་ཛ་ཟེར་ན་ད་རྡོ་རྗེ་ཁྲོ་བོའི་རྒྱལ་པོ་ཞེས་པའི་དོན་དག་རེད། ད་འདི་ནི་རྡོ་རྗེ་ཁྲོ་བོའི་རྒྱལ་པོ་དེ་སུ་ཤེས་འགྲོ་འོང་དུས་ཁྲོ་བོ་མེ་དང་འབར་བ་དེ་གཙོ་བོ་རྡོ་རྗེ་ཁྲོ་བོའི་རྒྱལ་པོ་འདྲ་པོ་བྱེད། དེ་ནི་གཙོ་འཁོར་གོང་དུ་བཤད་གང་ན་དེ་གཙོ་བོ་བྱེད། དེ་ནི་དེ་ལ་ད་ཁྲོ་བོའི་ཚོགས་དཔག་ཏུ་མེད་པ་ཅིག་གིས་བསྐོར་བསྡད་ཡོད་པ་ཞེས་ཤེས་འགྲོ་འདུག་ལས་ས་པ་རི་ཝཱ་ར་ཟེར་ན་ད་འཁོར་དང་བཅས་པ་ཞེས་པའི་དོན་དག་རེད། ཨེ་ཧེ་ཡ་ཧེ་ཟེར་དུས་ད་ཧེ་ཡ་ཨེ་ཧེ་ཡ་ཧེ་ཟེར་དུས་དེ་ཧེ་དེ་ལས་འོག་ནས་ཡ་གི་མདོར་དེ་ཡ་དེ་ཡ་སྒྲ་ཅུང་ཟད་ལྡན་པའི་སྒོ་ནས་ཀློག་གསུངས་རེད། ད་ཡ་སྒྲ་ཅུང་ཟད་ཡ་གི་སྒྲ་གདངས་དེ་ཤུགས་ཤུགས་ཡོད་མེད་འདྲ་བོ་ཅིག་དུས་རྒྱུན་ང་ཚོས་ཡ་ཡ་ཅུང་ཀློག་སྟངས་དེ་ནི་ཏོག་ཙམ་མ་འདྲ་བ་དེ་ལས་ནི་སྒྲ་ཅུང་ཟད་ཞན་པོ་འདྲ་བོ་ཞིག་དེ་ནས་ཀློག་འོང་དུས་ཡ་སྒྲ་ཅུང་ཟད་ལྡན་པའི་སྒོ་ནས་ཀློག་ཨེ་ཧེ་ཡ་ཧེ་ཟེར་གྱི་བཟོ་ལྟ་འདྲ་བོ་བྱས་ནས་ད་ཀློག་དགོས་སོང་། དོན་དག་ཨེ་ཧེ་ཡ་ཧེ་ཟེར་གྱི་དེ་དེ་ནས་གོ་རྒྱུ་ག་རེ་རེད་ཟེར་ན་ད་ཚུར་བྱོན་ཚུར་བྱོན་ཟེར་གྱི་བཟོ་ལྟ་འདྲ་བོ། ཡང་ན་སྤྱན་འདྲེན་ས་ལ་ཕེབས་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་ཨེ་ཧེ་ཡ་ཧེ་ཟེར་དུས་ཞེས་པའི་སྤྱན་དྲངས་སོང་རེད། ད་དེ་ད་ལྟ་ང་ཚོ་དང་པོ་སྤྱན་འདྲེན་གྱི་སྐོར་དེ་རེད་འདུག་དེ་ནས་དེའི་འོག་ལ་མཆོད་པ་གི་སྐོར་དེ་རེད། ད་མཆོད་པ་དེ་ལ་ཨོཾ་པདྨ་ཀ་མ་ལ་ཡ་ཏམ་གསུངས་རེད། ད་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་དུས་དེ་ནི་ཁྲོ་བོ་མང་པོ་ཚོ་ད་སྲུང་འཁོར་གྱི་ཕྱི་ལས་ཁྲོ་བོ་མེ་དང་འབར་བ་འཁོར་དང་བཅས་པ་ཡོངས་སུ་རྫོགས་པར་སྲུང་འཁོར་གྱི་ཕྱི་ལ་ང་ཚོ་ཚུར་སྤྱན་དྲངས་ཚར་དུས་ད་དེ་ཚོ་ཚང་མ་དེ་བཞུགས་ས་གི་འོག་གདན་གྱི་དེ་ནི་པདྨ་རེ་རེ་ཕུལ་ཚུལ་ཡོད་རེད། དེ་ཕུལ་བ་ལ་གདན་པདྨ་རེ་རེ་ཕུལ་བ་ལ་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར། པདྨ་ཀ་མ་ལ་ཡ་ཏམ་ཟེར་ན་ད་པདྨ་པདྨ་ཁྱེད་ཀྱིས་ཁྱེད་ཞེས་པའི་གོ་དོན་རེད་གསུངས་འདུག་ད་གདན་པདྨ་མང་པོ་ཕུལ་འོང་དུས་དེ་གི་གདན་པདྨ་དེ་ཚོ་འདི་ཁྱེད་ཀྱི་གདན་ཡིན་འདི་ཁྱེད་ཀྱི་གདན་ཡིན་ཟེར་གྱི་གོ་དོན་འདྲ་བོ་ཅིག་ཡིན་གསུངས་སུ་ཡོད་རེད། དེ་འདི་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་བའི་དོན་དག་དེ་ད་ཁྲོ་བོ་མང་པོ་ཅིག་འདི་ནང་ལ་ཁྲོ་བོ་མེ་དང་འབར་བ་གཙོ་བོ་བྱས་པའི་ཁྲོ་བོའི་འཁོར་ཚོགས་མང་པོ་སྲུང་འཁོར་གྱི་ཕྱི་རོལ་དུ་ཕེབས་ནས་དེ་ནས་ཕྱོགས་ཀྱི་མཚམས་བརྒྱད་ཀྱི་བགེགས་དེ་ཚོ་སྲུང་འོང་དུས་ད་དེའི་ཁྲོ་བོ་དེ་ཚོ་ཚུར་བཞུགས་ས་གི་གདན་ཕུལ་བ་ལ་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་གྱི་དེ་འོ་དེ་གསུངས་སུ་ཡོད། ཨོཾ་པདྨ་ཀ་མ་ལ་ཡ་ཏམ་གྱི་གདན་ཕུལ་ལོ་ཟེར་དུས་གདན་འབུལ་ལོ་ཟེར་དེ་རེད། དེ་ནས་དེའི་འོག་ལ་མཆོད་པ་དེ་རེད། ད་འདི་མཆོད་པ་གི་སྐབས་སུ་ལ་རང་གི་ཐུགས་ཀ་ནས་ད་མཆོད་པའི་ལྷ་མོ་དཔག་ཏུ་མེད་པ་དེ་འདྲ་སྤྲུལ། སྤྲུལ་ནས་དེ་ནས་མཆོད་པའི་ལྷ་མོ་དེ་དག་གིས་ད་ཁྲོ་བོའི་ཚོགས་དཔག་ཏུ་མེད་པ་དེ་ཚོ་ལ་མཆོད་པ་ཕུལ་བའི་རྣམ་པ་བྱས་ནས་དང་པོ་བསྒོམ་དགོས་གསུངས་འདུག་ལས། ད་ད་ལྟ་ང་ཚོ་སྔ་མ་དེ་དེ་རེད། ད་ལྟ་སྤྱན་དྲངས་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཞེས་པ་གི་བར་དུ་དེ་ནས་དབྱངས་བརྒྱད་ཆ་ཚང་བྱས་ནས་ཚུར་འདོན་ཡོང་དུས་དེ་གི་སྐབས་སུ་ད་ལག་པ་གི་རྡོ་རྗེ་བཟུང་། དེ་ནས་དྲིལ་བུ་དཀྲོལ་བ་དེ་འདྲ་བྱས། ངག་གི་སྒོ་ནས་ཁོ་རང་ཧཱུྃ་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་ཟེར་ངག་གི་དེ་ནས་གདངས་བརྒྱད་དེ་འདོན། དེ་ནས་སེམས་ཀྱི་སྟེང་ནས་ཁྲོ་བོ་མེ་ལྟར་འབར་བ་གི་གཙོ་བོ་བྱས་པ་གི་ཁྲོ་བོའི་ཚོགས་དཔག་ཏུ་མེད་པ་དེ་འདྲས་སྲུང་འཁོར་གྱི་ཕྱི་རོལ་དུ་ཕྱོགས་ཀྱི་མཚམས་བརྒྱད་སོ་སོར་གདན་དྲངས་ཡོད་དྲན། ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་དུས་ཁྲོ་བོ་སོ་སོ་བཞུགས་ས་གི་ད་གདན་པདྨ་རེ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 ་དེ་འདྲ་བྱས་ནས་ཕུལ་ཡོད་དྲན། འོ་དེ་དགོས་སུ་ཡོད། དེ་ནས་ཨོཾ་ཨཱཿཧཱུྃ་པུཥྤེ་དུད་པ་ཨ་ལ་ཀ་གྷནྡྷེ་ནནྡེ་ཁནྡྷེ་ཧཱུྃ་ཟེར་བ་འདི་དེ་གི་ད་རང་གི་སྙིང་ག་རང་ཉིད་ཁྲོ་བོ་མེ་ལྟར་འབར་བ་བསྒོམས་བསྡད་ཡོད་རེད། དེའི་སྙིང་ག་ནས་དེ་ནས་ད་ལྟ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་དེ་འདྲ་བ་རང་གི་སྙིང་ག་ནས་སྤྲུལ། སྤྲུལ་ནས་ད་མཆོད་པའི་ལྷ་མོ་དཔག་ཏུ་མེད་པ་དེ་དག་གིས་མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཁ་ཟས་རོལ་མོ་སིལ་སྙན་ལ་སོགས་པ་དེ་ནི་དེ་འདྲའི་གི་མཆོད་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་དེ་དག་གིས་ང་ཚོས་གོང་དུ་སྤྱན་དྲངས་པའི་གི་ཁྲོ་བོ་ཆེན་པོའི་གི་ཚོགས་དེ་དག་ལ་དེ་ནི་མཆོད་པའི་རྣམ་གྲངས་འདྲ་མི་འདྲ་གི་སྒོ་ནས་མཆོད་པ་རྒྱ་ཆེན་པོ་ཕུལ་ཏེ་བསམ་ནས། འོ་དེ་བསམ་བློ་བཏང་ནས་དེ་ནི་འདི་འདོན་དགོས་པ་རེད། དེ་ཡིན་དུས་ལ་ཨོཾ་ཨཱཿཧཱུྃ་ཟེར་ན་ད་མཆོད་ཡོན་བྱེད། པུཥྤེ་ཟེར་ན་ད་མེ་ཏོག་བྱེད། དུད་པ་ཟེར་ན་བདུག་སྤོས་བྱེད། དེ་ནི་ཨ་ལོ་ཀེ་ཟེར་ན་མར་མེ་གི་མཆོད་པ། སྣང་བ་འདྲ་མི་འདྲ་གི་མཆོད་པ། དེ་ནི་གྷནྡྷེ་ཟེར་དུས་དྲི་ཆབ་དྲི་བཟང་གི་མཆོད་པ་འདྲ་མི་འདྲ། ནཻ་ཝི་དྱ་ཟེར་དུས་ཁ་ཟས་དང་ཟ་མ་གི་མཆོད་པ་འདྲ་མི་འདྲ། ཤབྡ་ཟེར་དུས་རོལ་མོ་དང་སིལ་སྙན་ལ་སོགས་པའི་དེ་ནི་རོལ་ཆ་གི་མཆོད་པ་འདྲ་མི་འདྲ་དེ་ཚོ་འབུལ་རྒྱུ་དེ་ལ་གསུངས་སོ། ད་འདི་ཚོ་ང་རང་གི་ཡང་འབུལ་མཆོད་པ་བྱེད་ག་ན་འགྲིག་ཤེས་ས་རེད། ཕྱོགས་གཅིག་ནས་དེ་ནི་ཀུ་རིག་རྣམ་བཤད་དེ་ཚོ་གི་ནང་དེ་ལ་ད་རང་གི་རང་ཉིད་ཁྲོ་བོ་མེ་ལྟར་འབར་བའི་སྙིང་ག་ནས་དེ་ནི་མཆོད་པའི་ལྷ་མོ་དཔག་ཏུ་མེད་པ་དེ་འདྲའི་ཕར་སྤྲུལ། སྤྲུལ་ནས་མཆོད་པའི་ལྷ་མོ་དེ་དག་གིས་དེ་ནི་སྲུང་འཁོར་གྱི་ཕྱི་རོལ་དུ་ཡོད་པའི་ད་ལྟ་ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྱན་དྲངས་པ་ཡོད་པ་དེ་དག་ལ་དེ་ནི་མཆོད་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པའི་སྒོ་ནས་མཆོད་པ་གནང་དགོས་པ་དེ་འདྲ་ཡིན་གསུངས་འདུག་དེ་ཡིན་དུས་ཨོཾ་ཨཱཿཧཱུྃ་པུཥྤེ་དུད་པ་ཨ་ལ་ཀ་གྷནྡྷེ་ནཻ་ཝི་དྱ་ཤབྡ་ཧཱུྃ་གིས་མཆོད་གསུངས་རེད། འོ་དེ་གི་བར་དུ་ལ་ད་སྤྱན་དྲངས། དེ་ནི་གདན་ཕུལ་བ། དེ་ནི་མཆོད་པ་སྣ་ལྔ་སྒོ་ནས་མཆོད་པ་བྱེད་པ་ཟེར་གྱི་དེ་རེད་འདུག་ད་དེ་གི་འོག་ལ་ད་ལྟ་བསྟོད་པ་དེ་རེད། ད་ཚུར་ཁྲོ་བོ་དེ་ཚོ་ཚང་མ་རུ་ཚུར་སྤྱན་དྲངས་ཚར་རེད། དེ་ན་དེ་ནི་བསྟོད་པ་བྱེད་རྒྱུ་འོ་དེ་རེད། ད་དཔེར་ན་ང་ཚོ་འཇིག་རྟེན་གྱི་ཐོག་ནས་བཤད་ག་ག་བྱས་ན་དེ་རིང་འདི་ན་ལ་སྐུ་མགྲོན་གྲགས་ཆེན་གྱི་གདན་དྲངས་ཁ་བྱས་ན་ད་དང་པོ་ཚུར་ཕེབས་རོགས་གྱིས་ཟེར། དེ་ནས་དེ་ཚོ་ཕེབས། ཕེབས་ནས་ད་དེ་ཚོ་བཞུགས་ས་དེ་ཚོ་ཚང་མ་དེ་གྲ་སྒྲིག་བྱེད། དེ་ནས་དེ་བཞུགས་ས་གྲ་སྒྲིག་བྱས་ཚར་ད་དེ་རིགས་ཀྱི་ད་ཟ་མ་ཡོན་མཆོད་པ་ལ་སོགས་པ་དེ་ཚོ་ཚང་མ་དེ་ཅིག་མཆོད་པ་དང་དེ་ཚོ་གྲ་སྒྲིག་བྱེད་དགོས་རེད་ལས། འོ་དེ་བྱེད། དེ་ནས་དེ་ཚོ་གདན་དྲངས་ཚར་ད་ང་ཚོ་གི་སྐུ་མགྲོན་འདི་ལ་ཡོན་ཏན་དང་ཁྱད་ཆོས་དང་དགེ་མཚན་འདི་དང་འདི་ལྟ་བུ་ཡོད་ཟེར་ནས་བཤད་དགོས་པ། དེ་ནས་དེ་འདྲའི་སྲོལ་ཡོད་རེད། ད་འཇིག་རྟེན་གྱི་ཁོ་འགྲོ་ལུགས་ལྟར་བྱས་ན་དེ་ནང་གི་ད་ལྷ་རྣམས་ལ་ཡང་ཤུགས་ཤུགས་དང་འགྲོ་སྟངས་དེ་གཅིག་པ་རེད། དང་པོ་དེ་ནས་ཁྲོ་བོ་དེ་ཚོ་ཚང་མ་ཚུར་སྤྱན་དྲངས། སྤྱན་དྲངས་ནས་དེ་ནས་དེ་ལས་གདན་ཕུལ། གདན་ཕུལ་ཚར་བའི་རྗེས་ལ་དེ་ནས་ད་ལྟ་མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་ལ་སོགས་པ་དེ་ཚོ་གི་མཆོད་པ་ཕུལ། མཆོད་པ་ཕུལ་ནས་ད་ཁྲོ་བོ་དེ་ཚོ་ཚང་མ་དེ་རང་རང་གི་ཕྱོགས་མཚམས་སོ་སོ་ལ་དེ་འདྲའི་བཞུགས་ནས་ད་དེ་ལས་ཁྱེད་ལ་སྐུ་ཡི་ཡོན་ཏན་འདི་ལྟ་བུ་འདུག་གསུང་གི་ཡོན་ཏན་འདི་ལྟ་བུ་འདུག་ཐུགས་ཀྱི་ཡོན་ཏན་འདི་ལྟ་བུ་འདུག་གཏུམ་དྲག་གི་ཡོན་ཏན་འདི་ལྟ་བུ་འདུག་སྙོམས་འཇུག་གི་ཡོན་ཏན་འདི་ལྟ་བུ་འདུག་ཟེར་ནས་དེ་ནས་དང་པོ་ཡོན་ཏན་དེ་ཚོ་ཁྲོ་བོ་གི་ཡོན་ཏན་དེ་ཚོ་ཚང་མ་དེ་ཡར་བརྗོད་ནས་ཁྲོ་བོ་རྣམས་བསྟོད་པ་གནང་དགོས་པ་དེ་འདྲའི་ཅིག་རེད་འདུག་དེ་ཡིན་དུས་ལ་ད་བསྟོད་པ་གི་སྐོར་དེ་རེད། ཧཱུྃ་གསུངས། ད་དང་པོ་ཧཱུྃ་ཟེར་གྱི་དེ་དེ་ནས་ཚུར་འདོན་ན་ད་གོང་དུ་དོན་དག་བཞི་ཚེར་གོ་རྒྱུ་ཡོད་དེ་ལས་འོ་དེ་རེད། ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་། ཐབས་ལ་མཁས་པས་འཇིགས་བྱེད་སྐུར་སྟོན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་བསྟོད་ཟེར་གྱི་དེ་གི་སྐུ་ལ་བསྟོད་པ་འདྲ་བོ་ཅིག་རེད་གསུངས་འདུག་སྐུ་ལ་བསྟོད་པ། ད་གོ་དོན་དེ་ག་རེ་རེད་ཟེར་ན་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས་ཟེར་དུས། ད་ལྟ་ང་ཚོས་ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྱན་དྲངས་པ་དེ། ངོ་བོ་ཡིན་རྒྱུ་དེ། ཆོས་ཐམས་ཅད་ཀྱི་ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན་རེད་གསུངས་རེད། ཆོས་ཐམས་ཅད་ཀྱི་ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན། ཆོས་ཉིད་སྟོང་པ་ཟེར་དུས་དངོས་པོ་རྣམས་ཀྱི་གནས་ཚུལ་མཐར་ཐུག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཟེར་གྱི། དེ་གི་སྐབས་ན་བསྟན་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ཆོས་ཉིད་ཀྱི་ངོ་བོ་རེད་ཟེར་གྱི་རེད། ད་དེའི་རང་བཞིན་ལས་བདག་མེད་པ་ཅིག་རེད་ཟེར་གྱི་དོན་དག་རེད། དེ་ནི་གཉིས་མེད་ངང་ཉིད་ལས་ཟེར་ན་ཡུལ་བཟུང་བ་དང་ཡུལ་ཅན་འཛིན་པ་གི། དེ་ནི་ཡུལ་ཡུལ་ཅན་གྱི་སྤྲོས་པའི་གི་རྣམ་རྟོག་གཉིས་སུ་མེད་པ་དེ་གི་ངང་ལས་འདའ་བ་མེད་པའི་སྒོ་ནས་དེ་ནི་སྤྲུལ་པའི་རྣམ་པ་སྣ་ཚོགས་ཀྱིས་སྟོན་འགྲོ་བ་རེད་ཞེས་པའི་གོ་བ་འདྲ་བོ། འོ་དེ་རེད་རེད་འདུག་ལས། དེ་ནི་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་གསུངས་རེད། ངོ་བོ་ཡིན་རྒྱུ་དེ་ཁོ་འཇིག་རྟེན་ལས་འདས་པའི་ལྷ་རེད་ད། འཇིག་རྟེན་ལས་འདས་པ་དང་འཇིག་རྟེན་པ་ཟེར་དེ་ག་རེ་གསུངས་སྲོལ་ཡོད་རེད་ཟེར་ན། ས་དང་པོ་ཡན་ཆོད་ཀྱི་ད་ཐེག་ཆེན་གྱི་ག་བྱེད་ག་ན་ས་དང་པོ་ཡན་ཆོད་ཀྱི་དངོས་གྲུབ་བརྙེས་བསྡད་ཡོད་ན་འཇིག་རྟེན་ལས་འདས་པ་ཟེར་དགོས་སུ་ཡོད་རེད་ད། ས་དང་པོ་ཡན་ཆོད་ཀྱི་དངོས་གྲུབ་བརྙེས་མེད་ནས་འཁོར་བའི་ནང་དུ་བསྡད་བསྡད་ཡོད་ན་དེ་ནི་འཇིག་རྟེན་པ་ཟེར་དགོས་སུ་ཡོད་རེད་དེ་ལས། ད་འདི་ནས་ང་ཚོ་ཁྲོ་བོ་མེ་ལྟར་འབར་གཙོ་བོ་བྱས་པའི་ཁྲོ་བོ་མང་པོ་སྤྱན་དྲངས་ཡོང་བ་དེ། ཡིན་རྒྱུ་དེ་ཁོ་མངོན་པར་རྫོགས་པར་སངས་རྒྱས་ཚར་ནས་འཇིག་རྟེན་ལས་འདས་པའི་ལྷ་ཡི་ངོ་བོ་རེད་མ་གཏོགས་འཇིག་རྟེན་པའི་ངོ་བོ་རེད་ཡོད་མ་རེད། ཡིན་ན་ཡང་དེ་ནི་འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཟེར་ཏེ་ད་ལྟ་སྔ་མ་དེ་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས་ཟེར་གྱི་དེ་གིས་ཆོས་ཐམས་ཅད་ཀྱི་ཆོས་ཉིད། དེ་ནི་གཟུང་བ་དང་འཛིན་པ་གཉིས་སུ་མེད་པའི་གཉིས་མེད་ཀྱི་ཡེ་ཤེས་ཀྱི་རྟོགས་པ་མཐར་ཐུག་ནས་སྤངས་རྟོགས་ཕུན་སུམ་ཚོགས་པའི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་ནས་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོར་གྱུར་སོང་བ་དེ་འདྲ་ཅིག་ཡིན་ན་ཡང་ཟེར་གྱི་རེད་ད། འཇིག་རྟེན་ལས་འདས་པའི་ལམ་གྱི་མངོན་རྟོགས་རང་གི་རྒྱུད་ལ་སྐྱེས་ཟིན་པ་དེ་འདྲ་ཅིག་ཡིན་ན་ཡང་ཟེར། ཅིག་ཡིན་ན་མངོན་རྟོགས་ཀྱི་ཆ་ནས་གོ་ལ་ག་ན་ཡང་འགྲིག་ཟིན་འདུག་ཡང་ན་ནི་ཁོ་རང་ངོ་བོ་འདྲ་སྟེ། གཟུང་འཛིན་གཉིས་སུ་མེད་པའི་ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན་ཡིན་ཀྱང་དེའི་སྟོང་པ་ཉིད་ཀྱི་ངོ་བོ་ཡིན་བཞིན་དུ་ལ་རྣམ་པ་དེ་ད་འཇིག་རྟེན་གྱི་དེ་ནི་གདུལ་བྱ་དེ་ཚོ་རྗེས་སུ་བཟུང་བ་གི་ཆེད་དུ་ལ་འཇིག་རྟེན་སྤྱོད་པའི་གི་ཚུལ་སྣ་ཚོགས་ཀྱིས་ད་ལྟ་སྟོན་ཡོང་བ་དེ་གི་གོ་དོན་རེད་འདུག་ལེ། འོ་དེ་ཡིན་དུས་འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་ཟེར་དུས་འཇིག་རྟེན་སྤྱོད་པའི་ཚུལ་ཟེར་ན་ད་ཡིན་རྒྱུ་དེ་ཁོ་འཇིག་རྟེན་ལས་འདས་པའི་ལྷ་རེད། མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། རེད་དེ། གནས་སྐབས་འགྲོ་བ་སེམས་ཅན་ཁ་ཅིག་གི་དོན་དག་ལ་ད་ དེ་ནས་འཇིག་རྟེན་གྱི་ད་སྤྱོད་པ་སྣ་ཚོགས་པ་བསྟན། དཔེར་ན་ཕར་བལྟས་ན་ཁོང་ཁྲོ་བསྡད་པའི་གི་རྣམ་པ་འདྲ་བོ། འདོད་ཆགས་ཤས་ཆེན་པོ་ཡོད་བསྡད་པའི་གི་རྣམ་པ་འདྲ་བོ། ཞེ་སྡང་ཤས་ཆེན་པོ་ཡོད་བསྡད་པའི་གི་རྣམ་པ་འདྲ་བོ། ཡང་ན་དེ་ནས་ཏོག་ཙམ་ཁྲོ་བོ་གི་ཉམས་འདྲ་བོ་སྟོན་ཡོང་བ། དེ་ནས་སྐུ་ལུས་དེ་ཚོ་ལ་སྟག་གི་པགས་པ་ཁ་དར་ལ་སོགས་པ་གི་གྱོན་པའི་སྒོ་ནས་དཔའ་བོ་ཆེན་པོ་གི་རྟགས་མཚན་དེ་ཚོ་ད་ཧ་ལམ་འཇིག་རྟེན་གྱི་བསམ་བློ་གཏོང་སྟངས་འདྲ་བོ་རེད་རྒྱུ་རེད་དེ་ཡོད་རེད། ཡིན་ན་ཡང་ད་དེ་ཚོ་སྟོན་ཡོང་བ། དེ་ནས་དཔུང་པ་གཉིས། དེ་བཞིན་དུ་འདི་ཕྱག་གི་མཁྲིག་མ་གཉིས། དེ་ནས་ཞབས། དེ་ནས་དེ་ཚོ་ཚང་མ་དང་། དེ་བཞིན་དུ་སྙིང་རྒྱན་རྣ་རྒྱན་ལ་སོགས་པ་དེ་ཚོ་ཚང་མ་དེ་སྦྲུལ་གྱི་ད་རྒྱན་ཆ་བྱེད་དགོས་ཡོད་པ་འདྲ་བོ་དེ་འདྲའི་གི་རྣམ་པ་སྣ་ཚོགས་པ་སྟོན་ཡོང་བ་རེད་གསུངས། དེ་སྟོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངོ་བོ་ངོ་མ་དེ་སྟོན་ཡོང་དུས་དེ་ནི་སྐྱེ་བོ་ཁ་ཅིག་གིས་ཧ་མ་གོ་ནས་འདུག་ཏོ་ཟེར་ཡོད་མ་རེད་ད། ང་ཚོ་སྐོམ་སོགས་ཀྱི་ནང་དུ་ལ་གལ་ཏེ་ཞི་བའི་ཐབས་ཀྱིས་འདུལ་དུ་མ་ཚར་ན། གང་ལ་གང་འཚམ་པའི་ཆད་པས་བཅད་པ་དང་། སྤྲེལ་གྱིས་གཟིར་བ་དང་། དབྱེ་བ་དང་། བདེ་གཤེགས་དཔའ་བསྐང་བར་མཛད་དུ་གསོལ་ཟེར་མི་འདྲ་ཡོད་ད་ལས། འོ་དེའི་བཟོ་ལྟ་རེད་ནས། དེ་ནས་སྐྱེ་བོ་ཁ་ཅིག་གིས་དོན་དངོས་ཀྱི་སྟེང་དུ་འགྲོ་དུས་འདུལ་མི་ཐུབ་ལ། དེ་ལས་གཞན་པའི་སྤྱོད་པ་རྣམ་པ་གཞན་གྱིས་སྟོན་ཡོང་དུས་འདུལ་ཐུབ་མཁན་དེ་འདྲའི་སྐྱེ་བོ་རེད་སྣ་ཚོགས་ཡོད་སྲིད་ཟེར། ད་སེམས་ཅན་གྱི་ཁམས་དང་མོས་པ་ཟེར་གྱི་བསམ་གྱིས་མི་ཁྱབ་པ་ཡིན་དུས་ལ། དེའི་རྒྱུ་མཚན་གང་གིས་འདི་ན་ཡང་ཁྲོ་བོ་མེ་ལྟར་འབར་བ་གིས་གཙོ་བྱས་པའི་ཁྲོ་བོའི་ཚོགས་དཔག་ཏུ་མེད་པ་དེ་རྣམས་ངོ་བོ་ཆོས་ཉིད་སྟོང་པ་དམིགས་མེད་ཀྱི་ཡེ་ཤེས་དེ་མངོན་དུ་གྱུར་ནས་སྤངས་རྟོགས་ཕུན་སུམ་ཚོགས་པའི་མངོན་པར་རྫོགས་པར་སངས་རྒྱས་ནས་འཇིག་རྟེན་ལས་འདས་པའི་ལམ་གྱི་ངོ་བོ་ལ་གནས་ཏེ་ཡོད་མཁན་དེ་འདྲ་ཅིག་ཡིན་ན་ཡང་། འོན་ཀྱང་གནས་སྐབས་རྣམ་པ་སྟོན་ཚུལ་དེ་འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་བ་སྟེ། འཇིག་རྟེན་གྱི་སྤྱོད་པ་འཇིག་རྟེན་པ་ཅིག་གི་རྣམ་པ་འདྲ་བོ་དེ་སྟོན་ནས་དེ་ནས་འགྲོ་བའི་དོན་མཛད་ཡོང་བ་ཡིན་དུས་འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་གསུངས་དུས་འོ་དེ་རེད། ཐབས་ལ་མཁས་པས་འཇིགས་བྱེད་སྐུར་སྟོན་པ་སོགས། ཐབས་ལ་མཁས་པ་ཟེར་གྱི་དེ་ད་གོང་དུ་ཞུས་པ་དེ་རེད། དེ་ནས་ངོ་མ་གཉིས་མེད་ཀྱི་ཡེ་ཤེས་ཀྱི་རོལ་པ་ངོ་མ་དེ་བཤད་འོང་ན་ད་ཁ་ཅིག་གིས་གོ་སྲིད་ཡོད་མ་རེད། གོ་མི་ཁ་ཅིག་གིས་གོ་རེད། མི་གོ་མཁན་ཁ་ཅིག་གིས་གོ་ལེ་མ་རེད། དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་གི་ལམ་གྱི་རིམ་པ་དེ། ད་ལྟ་ང་ཚོ་ཇི་ལྟ་བ་བཞིན་དུ་ཅིག་བཤད་བསྡད་ན་དེ་ནི་སྐྱེ་བོ་ཁ་ཅིག་གིས་དེ་གོ་མི་ཐུབ་པ། དེ་ཉན་མི་ཕོད་པ། དེ་ནི་དེ་ལ་མོས་པ་མེད་མཁན་དེ་འདྲ་ཅིག་ཆགས་འགྲོ་སྲིད་ས་རེད། ད་དེ་ལས་ཕར་ལྡོག་ནས་ཏོག་ཙམ་རྣམ་པ་འདྲ་མི་འདྲ་སྟོན་དེ་འདྲ་བྱེད་ག་དུས་དེའི་གི་དབང་གིས་དེའི་གི་ཕྱོགས་ལ་དགའ་ཞེན་འདྲ་དེ་ཆེན་པོ་བརྩིས་ཡོང་བ་དེ་འདྲ་ཅིག་རེད་བསྡད་འདུག་ད་འཇིག་རྟེན་གྱི་བསམ་བློ་ཟེར་གྱི་རེད། དེ་འདྲ་ཅིག་རེད་བསྡད་ཡོད། ད་དཔེར་ན་ང་ཚོ་དེང་སང་གི་དབང་དུ་བྱས་ཀྱང་ན་ཡང་། དེ་ནི་ཆོས་འཆད་ཉན་ཚད་དང་ལྡན་པ་ཅིག་བྱེད། བླ་མ་ཚད་དང་ལྡན་པ། སྡོམ་པ་དང་དམ་ཚིག་ཡག་པོ་ཡོད་མཁན། ཆོས་འཆད་ཉན་ཚད་དང་ལྡན་པ་ཡོད་མཁན། དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཡོངས་རྫོགས་དེ་ཆོས་བཞིན་དུ་བྱེད་མཁན་གྱི་བླ་མ་ཅིག་ཡོད་ཁ་བྱས་ན། དེ་གི་བླ་མ་དེ་གིས་དྲང་མོ་ཅིག་མཛད་པ་འཕྲིན་ལས་འདྲ་དེ་ཚོ་སྤེལ་མི་ཐུབ་མཁན་གྱི་བཟོ་ལྟ་འདྲ་པོ་ཅིག་ཆགས། དེ་ནས་མོ་འདི་མངོན་ཤེས་བཤད་འདྲ་མི་འདྲ་ཅིག་ལས་འོང་དུས། ད་དེ་ལས་མི་ཡོངས་རྫོགས་ཀྱིས་ཅིག་འུར་སྒྲ་འདྲ་ཅིག་བྱས་ནས་དེ་གི་སྐུ་མདུན་ལ་བཅར་ནས་ཅི་ཟེར་འདྲ་བལྟ་ན་དགོས་མིན་གྱི་རྣམ་པ་ཅིག་ཆགས་འོང་གི་འདུག་ལས། འོ་དེ་གི་བཟོ་ལྟ་འདྲ་བོ་ཅིག་ཀ་རེ་ཀ་རེ་ད་མི་གི་སེམས་ཁམས་ཟེར་གྱི་དེ་དེ་འདྲས་ཡོད་སྲིད་ཟེར་ད། ད་དེའི་རྒྱུ་མཚན་གྱི་དབང་གིས་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་གི་རྣམ་པ་ངོ་མ་དེ་ཅིག་བསྟན་འོང་ན་ནི་འདུལ་མི་ཐུབ་མཁན་གྱི་ད་ཅིག་ག་འདི་སྤྲང་མོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་རེད། དེ་ནས་ཁྲོ་བོ་ཆེན་པོ། ད་ལྟ་ལྷ་ཁྲོ་བོ་ཆེན་པོ་དེ་ཚོ་གི་རྣམ་པ་བསྟན་འོང་དུས། དེའི་གི་རྐྱེན་གྱིས་ད་ཐབས་མཁས་པོ་གི་སྒོ་ནས་ཅིག་བསྟན་ན་དེ་ནི་འདུལ་ཐུབ་པའི་རྣམ་པ་ཤེས་འོང་ག་རེ་དེ་འདྲ་ཡོད་གསུངས་པ་དང་། ད་དེ་ཡིན་དུས་ཐབས་ལ་མཁས་པས་ཟེར་དུས་དེ་ནི་དེ་འདྲ་བོ་ལ་གསུངས་སུ་ཡོད་རེད། འཇིགས་བྱེད་ཀྱི་སྐུར་སྟོན་པ་ཟེར་དུས་ད། འཇིགས་བྱེད་ཟེར་གྱི་རེད། མཐའ་གཅིག་ཏུ་ད་ལྟ་ང་ཚོས་དེ་ནས་གཤིན་རྗེ་གཤེད་དགྲ་ནག་གི་རྒྱུད་སོགས་ནས་བཤད་རྡོ་རྗེ་འཇིགས་བྱེད་གཅིག་པུ་མ་རེད། ད་དོན་དག་ལྷ་ཁྲོ་བོ་གི་རྣམ་པ། ཕར་བལྟས་འོང་ན་འཇིགས་སུ་རུང་གི་རྣམ་པ་འདྲ་བོ་སྟོན་འོང་རྒྱུ་དེ་ལ་དེ་ནི་འཇིགས་བྱེད་ཀྱི་སྐུར་སྟོན་པ་གསུངས་སུ་ཡོད་རེད། ད་འཇིགས་པར་བྱེད་པ་དང་འཇིགས་ཤིང་སྐྲག་པའི་གི་རྣམ་པ་འདྲ་བོ་ཚུར་སྟོན་འོང་རྒྱུ་དེ་ལ་ཁྲོ་བོའི་སྐུར་སྟོན་པ་ལ་གོ་རྒྱུ་རེད། མདོར་བསྡུས་བྱས་ན་ཐབས་ལ་མཁས་པའི་འཇིགས་བྱེད་སྐུར་སྟོན་པ་ཟེར། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་བསྟོད་གསུངས། ད་ཁྲོ་བོ་ཆེན་པོ། དེ་ནི་ཡིན་རྒྱུ་དེ་ཁོ་རང་ཆོས་ཉིད་སྟོང་པ་གཉིས་མེད་ཀྱི་ཡེ་ཤེས་ངོ་བོ་མངོན་དུ་གྱུར་ཚར་བའི་འཇིག་རྟེན་ལས་འདས་པའི་ལྷ་གི་ངོ་བོ་ཡིན་པ་ལ། འཇིག་རྟེན་སྤྱོད་པའི་གི་ཚུལ་དེ་མི་སྤོང་ཞིང་ཐབས་ལ་མཁས་པོ་གི་སྒོ་ནས་དེ་ནི་ཤིན་ཏུ་སེམས་ཅན་དེ་ཚོ་འདུལ་བར་བྱ་བའི་གི་ཆེད་དུ་ཁྲོ་བོའི་སྐུ་གི་རྣམ་པ་འདྲ་མི་འདྲ་སྟོན་པའི་སྒོ་ནས་སེམས་ཅན་གྱི་དོན་མཛད་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་ཁྲོ་བོ་ཆེན་པོ་གསུངས། དེ་ནས་འབར་བའི་ཚོགས་ལ་ཕྱག་འཚལ་བསྟོད་ཟེར་ཏེ། ད་ཏོག་ཙམ་ཕར་སྐུ་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་ཡིན་ན་ཡང་ཏོག་ཙམ་ཕར་བལྟ་འོང་དུས་ཁོང་ཁྲོ་བསྡད་པའི་རྣམ་པ་འདྲ་བོ། དེ་ནས་ཡེ་ཤེས་ཀྱི་མེ་དཔུང་གི་ཀློང་ལ་ཡོད་བསྡད་ཡོད་པ། དེ་ནས་རྒྱན་ཆ་ཐོག་ཏུ་ཚང་མ་དེ་ཡང་སྦྲུལ་གྱི་རྒྱན་ཆ་འདྲ་བོ་བྱེད་ཀ་ཡོད་པ། འོག་སྟེང་དེ་ཡེ་ཤེས་ཀྱི་མེ་དཔུང་གི་ཀློང་ལ་ཡོད། ཤམ་ཐབས་དེ་སྟག་གི་པགས་པ་ཤམ་ཐབས་ལ་སོགས་པ་གྱོན་པའི་སྒོ་ནས་དེ་འདྲའི་གི་ཁྲོ་བོའི་རྣམ་འགྱུར་དང་ཉམས་འགྱུར་འདྲ་མི་འདྲ་བསྟན་པའི་སྒོ་ནས་ད་འགྲོ་བ་སེམས་ཅན་དེ་ཚོ་ཚུར་ཆོས་ཀྱི་ལམ་ལ་རྗེས་སུ་བཟུང་ནས་ཁྲིད་འགྲོ་མཁན་དེ་འདྲའི་གི་རྣམ་པ་སྟོན་པ་ཡིན་དུས། ད་དེ་འདྲ་བོ་གི་ཁྲོ་བོའི་ཁྲོ་ཚོགས་ཚོགས་ཡོངས་སུ་རྫོགས་པ་དེ་ལ་དེ་ནི་ཕྱག་འཚལ་ཞིང་བསྟོད་པ་བྱེད་པ་དེ་འདྲ་ཡིན་གསུངས་ཀྱི་རེད། ད་ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་བསྟོད་གསུངས། ཕྱག་འཚལ་ལ་ཟེར་གྱི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ལུས་ངག་ཡིད་གསུམ་པོ་དེ་གུས་པའི་རྣམ་པ་འདྲ་བོ་ལ་འགྲེལ་བཤད་རྒྱག་འདུག་དེ་ནས་ཡང་ན་ནི་ལུས་འབུལ་བ་ངག་འབུལ་བ་ཡིད་འབུལ་བ་ལྟ་བུ་གི་དོན་དག་ལ་ཕྱག་འཚལ། བསྟོད་ཟེར་གྱི་དེ་གཙོ་བོ་ད་དེའི་ཡོན་ཏན་དེ་ཡར་བརྗོད་འོང་གི་དེ་རེད། ད་བསྟོད་པ་ཞེས་ཡིན་དེ་ནི་གཙོ་བོ་ཁོང་གི་སྐུ་ལ་ཡོན་ཏན་འདི་དང་འདི་ལྟ་བུ་ཡོད་རེད། གསུང་ལ་ཡོན་ཏན་འདི་དང་འདི་ལྟ་བུ་ཡོད་རེད། ཐུགས་ལ་ཡོན་ཏན་འདི་དང་འདི་ལྟ་བུ་ཡོད་རེད། མཛད་པ་འཕྲིན་ལས་ལ་ཡོན་ཏན་འདི་དང་འདི་ལྟ་བུ་ཡོད་རེད་ཟེར་ནས་ཁོང་གི་ཡོན་ཏན་དེ་ཡར་བརྗོད་འོང་གི་དེ་ལ་ད་བསྟོད་པ་ཟེར་གསུངས་སུ་ཡོད། དེ་ཡིན་དུས་ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་བསྟོད་གསུངས་དེ་རེད། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་ཟ་བྱེད་རྔམ་སྟབས་ཅན། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ཕྱག་འཚལ་བསྟོད་གསུངས་རེད། ད་ ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་ཟེར་དུས་དོན་དག་དེ་ག་རེ་རེད་ཟེར་ན། ཡིན་རྒྱུ་དེ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་དེ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་གཉིས་ཀ་དེ་མཐར་ཕྱིན་ནས། མཐའ་བཞི་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་དེ་མངོན་དུ་གྱུར་ཚར་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་དེ་འདྲ་ཅིག་རེད་ཟེར་གྱི་རེད་ད། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཞི་བའི་རང་བཞིན་དེ་མངོན་དུ་གྱུར་ནས་ངོ་བོ་ཡིན་རྒྱུ་དེ་ད་སེམས་ཅན་སུ་གཅིག་ལ་ཡང་དེ་ནི་ལུས་ངག་ཡིད་གསུམ་གྱི་བ་སྤུའི་གི་རྩེ་མོ་གཅིག་གིས་སེམས་ཅན་གཞན་ལ་གནོད་བྱེད་པའི་ཆ་ཕྲ་མོ་ཙམ་ཡང་གནོད་པ་བྱེད་པའི་ལམ་ཡོད་མ་རེད། ཡོངས་རྫོགས་དེ་མངོན་པར་རྫོགས་པར་སངས་རྒྱས་ཚར་ནས་ཁོ་ངོ་བོ་སངས་རྒྱས་ཀྱི་ངོ་བོ་རེད་བསྡད་ཡོད་རེད། ཡོད་རེད་དེ། འོན་ཀྱང་དེ་ནི་ད་ལྟ་སེམས་ཅན་གྱི་དོན་དུ་རྣམ་པ་ཏོག་ཙམ་མ་འདྲ་བ་སྟོན་དགོས་འོང་དུས་ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་ཟེར་དུས་ངོ་བོ་དེ་སྤངས་རྟོགས་ཕུན་སུམ་ཚོགས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་རེད་དེ་ཡོད་ན་ཡང་དེ་ལས་ཐུགས་མཉམ་པར་བཞག་པ་དེ་ལས་གཡོས་པ་མེད་བཞིན་དུ་ལ་སྐུ་ཡི་ཆ་ལུགས་ཟ་བཞེད་མངའ་བདག་ཅིང་གསུངས་ནས། སྐུ་ཡི་ཆ་ལུགས་ཟ་བཞེད་མངའ་བདག་ཅིང་ཟེར་དུས་ད་སྐུ་གི་རྣམ་འགྱུར་དེ་ལ་ག་འདྲའི་འདྲ་པོ་བསྟན་ཡོང་བ་རེད་ཟེར་ན། སྐུ་ཡི་ཆ་ལུགས་ལ་ཟ་བར་བྱེད་པ་གསུངས། ཟ་བར་བྱེད་པ་ཟེར་དུས་ཕར་བལྟས་ན་གདོན་དང་བགེགས་ལ་སོགས་པ་མང་པོ་ཅིག་ཕར་དེ་ནས་གསོད་བསྡད་པའི་རྣམ་པ་འདྲ་པོ། གདོན་དང་བགེགས་ལ་སོགས་པ་མང་པོ་ཅིག་ཕར་ཟ་བར་བྱེད་བསྡད་པའི་རྣམ་འགྱུར་འདྲ་པོ་བསྟན་ཡོང་བ་ཡིན་དུས་སྐུ་ཡི་ཆ་ལུགས་ཟ་བཞེད་གསུངས། རྔམ་བདག་ཅིང་ཟེར་གྱི་དེ་ད་ཁོང་ཁྲོ་ནས་ཕར་གཟི་བརྗིད་ཆེན་པོ་དང་ཟིལ་ཆེན་པོ་དང་རྔམ་ཆེན་པོ་ཡོད་པའི་རྣམ་པ་འདྲ་པོ་དེ་འདྲ་བསྟན་ཡོང་བ་ཡིན་དུས་ཁྲོ་བོའི་སྐུ་ཡི་ཆ་ལུགས་ཟ་བཞེད་རྔམ་བདག་ཅིང་། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་བསྟོད་གསུངས། ད་གསུང་གི་སྟེང་ནས་ང་རོ་ཧོང་ཧོང་དང་ཕེ་ཕེ་ལ་སོགས་པ་གི་ང་རོ་གི་སྒྲ་མང་པོ་བསྒྲགས་འོང་དུས་དེ་ནི་སྒྲ་བསྒྲགས་སྟངས་དེ་འབྲུག་སྟོང་ལྡིར་བའི་སྒྲ་ཟེར་ཏེ། དཔེར་ན་ང་ཚོ་འབྲུག་སྟོང་ཕྲག་གཅིག་གི་དུས་གཅིག་ལ་ལྡིར་སྒྲ་མང་པོ་ཅིག་བསྒྲགས་འོང་བ་བྱས་ན་ད་བསམ་གྱིས་མི་ཁྱབ་པ་ཅིག་ཡིན་གྱི་རེད་ཁོ་རང་། དེ་ནས་དཔེར་ན་ང་ཚོ་ད་ལྟ་དབྱར་ཁ་དང་སྟོན་ཁ་འདྲ་དེ་སོགས་ཀྱི་དུས་ལ་དེ་ནས་འབྲུག་འདྲ་ལས་རེ་རེའི་ཚེ་གི་ཁ་གྲགས་འོང་དུས་ཡང་དེ་ནས་ལྡིར་སྒྲ་དགོད་སྒྲ་མང་པོ་ཡོད་རེད་ད། འོ་དེ་ནང་བཞིན་དུ་ད་འབྲུག་སྟོང་ཕྲག་གཅིག་གི་དུས་གཅིག་ལ་ལྡིར་སྒྲ་མང་པོ་གྲགས་འོང་ན་དེ་ནས་འཇིག་རྟེན་ཐམས་ཅད་འགས་འགྲོ་བསམ་བསམ་འདྲ་བོ་གི་སྒྲ་ཆེན་པོ་གྲགས་ཀྱི་ཡོད་རེད། འོ་ད་དེ་གི་བཟོ་ལྟ་འདྲ་ཁྲོ་བོ་ཆེན་པོ་དེ་ཚོ་ལ་ཡང་གསུང་གི་ང་རོ་གི་ཐོག་ནས་ཧོང་ཧོང་དང་ཕེ་ཕེ་གི་རྣམ་པ་གི་གསུང་གི་སྒྲ་འདྲ་མི་འདྲ་སྣ་ཚོགས་པ་ཅིག་གྲགས་འོང་དུས་འབྲུག་སྟོང་གི་སྒྲ་དུས་གཅིག་ཏུ་ལྡིར་སྒྲ་གྲགས་བསྡད་པ་ལྟ་བུ་གི་དེ་ནས་གསུང་གི་ང་རོ་ཆེན་པོ་དེ་འདྲ་གྲགས་རྒྱུ་ཡོད་གསུངས་པ་རེད། དེ་ཡིན་ད་ལ་གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲ་ཟེར། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ་ཟེར། སྐུ་ཡི་རྣམ་འགྱུར་དེ་ལྟ་བུ་ཅིག་བསྟན། གསུང་གི་ང་རོ་དེ་ལྟ་བུ་ཅིག་བསྒྲགས་པའི་སྒོ་ནས་དེ་ནི་སྐྱེ་འགྲོ་མང་པོ་དབང་དུ་བསྡུ་བ་མཛད་མཁན་གྱི་ཁྲོ་བོ་ཆེན་པོ་གི་ཚུལ་དེ་འདྲ་བོ་དེ་ལ་དེ་ནི་ཕྱག་འཚལ་བ་སྟེ་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་དེ་ནི་བསྟོད་པ་སྟེ། ཁོང་རྣམ་པའི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་ཚོ་ཡར་བརྗོད་རྒྱུ་ཡིན་ཟེར་རྒྱུ་དོན་དག་རེད། དེ་ཡིན་དུས་མ་ལུས་དབང་དུ་སྡུད་ལ་ཕྱག་འཚལ་བསྟོད་ཟེར་དུས་འོ་དེ་རེད་འདུག་ད་དངོས་སུ་ང་ཚོས་མཐོང་ཐུབ་རུང་མ་ཐུབ་རུང་དོན་དག་དེ་ཉམས་རྟོགས་པ་ཚད་ལྡན་པོ་སོན་འོང་དུས་དེ་ནི་ཆ་ཚང་པོ་ཅིག་མཐོང་ཐུབ་པ་དེ་འདྲའི་འོང་སྲིད་ཡོད་ས་རེད་ད། དཔེར་ན་བླ་མ་གོང་མ་དེ་ཚོ་གི་རྣམ་ཐར་གི་ནང་ལ་བལྟས་ན། དེ་ནི་མགོན་པོ་གུར་གྱི་ད་ཞལ་གཟིགས་འོང་དུས། དེ་ནི་དཔེར་ན་ད་ལྟ་མགོན་པོ་གུར་གྱི་ཞལ་གཟིགས་འོང་དུས་ད་སྟེང་ནས་ཡང་མགོན་པོ་གུར་གྱི་ཞལ་དེ་ལ་ཡང་ལྟ་མི་ཕོད་པ། དེ་ནས་མགོན་པོ་གུར་གྱི་ད་ལྟ་ཞབས་ཚད་ལས་མ་གཏོགས་པ་གི་དེ་ནི་དེ་ཡན་ཆད་ལ་གཏན་ནས་ཡང་ལྟ་བར་མི་ནུས་པ་གི་ཟིལ་རྔམ་ཆེན་པོ་འདུག་ཟེར་གི་ལ་འདྲ་དེ་འདྲ་མང་པོ་གསུངས་ཡོད་ད་ལས། འོ་དེ་གི་བཟོ་ལྟ་འདྲ་བོ། ཀུན་མཁྱེན་གོ་རམས་པ་ཆེན་པོའི་རྣམ་ཐར་གི་ནང་དུ་ལ། དེ་ནས་སྐབས་ཤིག་ལས་མགོན་པོ་གུར་གྱི་ཞལ་གཟིགས། ཞལ་གཟིགས་འོང་དུས་དཔེ་མི་སྲིད་པ་གི་ཟིལ་རྔམ་ཆེན་པོ་དེ་འདྲ་འདུག་གསུངས་འདུག་ཟིལ་ཆེན་པོ་རྔམ་ཆེན་པོ་རྔམ་བརྗིད་ཆེན་པོ་དེ་འདྲ་འདུག་གསུངས་འདུག་དེ་ནས་སྐུ་གི་རྣམ་འགྱུར་དེ་ཕར་ནམ་མཁའི་ཁམས་ཐམས་ཅད་ཤོང་དེ་གི་དེ་ནས་གང་བསྡད་འདུག་བསམ་པ་འདྲ་བོ་དེ་འདྲའི་རྣམ་འགྱུར་འདྲ་མི་འདྲ་སྟོན་ཡོང་གི་འདུག་གསུངས་འདུག་ལས། ཡིན་ན་ད་དེ་དུས་གུར་གྱི་ཞལ་གཟིགས་འོང་དུས་ཡག་ལྟ་དེ་ལྟ་ན་ལས་ཕར་མགོན་པོ་གུར་གྱི་རྐང་པ་ཟེར་གི་རེད། ད་མགོན་པོ་གུར་གྱི་ཞབས་ཚད་རེ་ལས་མ་གཏོགས་ཡག་ལྟ་མི་ཕོད་པ། དེ་འདྲའི་གི་རྔམ་ཟིལ་ཆེན་པོ་ཅིག་འདུག་གསུངས་འདུག་ད་དེ་འདྲའི་ཡོད་སྲིད་ས་རེད། དཔེར་ན་ང་ཚོ་བླ་མ་འདྲ་ཆེན་པོ་ཅིག་དཔེ་མི་སྲིད་པ་གི་བླ་མ་རང་གི་དད་པའང་ཆེན་པོ་ག་བྱུང་ས། དེ་ནི་བླ་མ་དེ་རྔམ་བརྗིད་དུ་ལྡན་པ་ཟིལ་ཆེན་པོ་ཡོད་མཁན་དེ་འདྲ་ཡིན་ཁ་བཤད་ན། དེ་ནི་བླ་མ་ཁ་ཅིག་མ་ལ་ཅིག་མ་ཡག་ལྟ་མི་ཕོད་པ་འདྲ་བོ་དེ་འདྲ་ཡོད་རེད། ང་ཚོ་འོ་དེ་གི་བཟོ་ལྟ་ནང་གི་ད་ལྷ་གི་ཁྲོ་བོ་ཆེན་པོ་དེ་ཚོ་དེ་ཁ་ཅིག་དེ་ད་རྔམ་བརྗིད་ཆེ་བ་ཟིལ་ཆེ་བ་རྔམ་སྟབས་ཆེ་བ་ང་རོ་གི་གསུང་མཐོ་བ་ལ་སོགས་པ་དེ་འདྲ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་སྐྱེ་བོ་མང་པོ་ཅིག་རང་ཤུགས་ཀྱིས་ཕར་དབང་དུ་བསྡུ་འགྲོ་བ། དེ་ནི་སྐྱེ་བོ་གཞན་དག་མང་པོ་ཅིག་ཕར་དེ་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་གྱི་རྔམ་ཟིལ་དེ་ཚོ་གིས་ཕར་ཟིལ་གྱིས་གནོན་འགྲོ་བ་དབང་དུ་བསྡུ་འགྲོ་བ་དེ་འདྲ་ཡོད་པ་ཡིན་དུས་མ་ལུས་དབང་དུ་བསྡུ་ལ་ཕྱག་འཚལ་བསྟོད་ཟེར་དུས་དེ་འདྲ་བོ་རེད། དེ་ནས་ལྷག་པའི་ཡེ་ཤེས་རོལ་པར་སྟོན་མཛད་ཅིང་། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས། ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པ། སྦྲུལ་གདུག་རྒྱན་གྱིས་བརྒྱན་ལ་ཕྱག་འཚལ་བསྟོད་གསུངས། ད་ལྷག་པའི་ཡེ་ཤེས་རོལ་པར་སྟོན་མཛད་ཟེར་ན། དེ་ནས་ལྷག་པའི་ཡེ་ཤེས་ཟེར་གྱི་ལྷག་པ་དེ་ད་ཐབས་མཁས་ཀྱི། ཐབས་ལ་ལྷག་པར་མཁས་པའི་གི་ཡེ་ཤེས་ཞེས་པའི་དོན་དག་ལ་འགྲེལ་བཤད་རྒྱག་འདུག་དེ་ཡིན་ཙང་དེ་ལ་ཐབས་ལ་ལྷག་པར་མཁས་པའི་སྒོ་ནས་ངོ་བོ་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་ཁྲོ་ཆགས་ཀྱི་སྐུ་རྣམ་པ་སྣ་ཚོགས་པ་གི་རྣམ་པ་སྟོན་དུ་ཡོད་པ། དེ་ཡིན་ཙང་དེ་ད་བཀའ་བསྟན་ཁྲོ་ཆགས་གཙོ་བོ་ཁྲོ་བོ་གི་སྐོར་རེད་འདུག་དེ་ཡིན་དུས་ཁྲོ་བོའི་སྐུ་གི་རྣམ་པ་སྣ་ཚོགས་པ་སྟོན་པའི་སྒོ་ནས་རོལ་པ་མཛད་ཅིང་གསུངས། སྐུ་ཡི་རྣམ་པ་སྣ་ཚོགས་སུ་ད་སྟོན་པ་གི་དོན་དག་རེད་འདུག་མདོར་བསྡུས་བྱས་ན། དེ་ནས་ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་ཟེར་དུས་དོན་དག་དེ་ཐབས་ལ་མཁས་པོ་གི་སྒོ་ནས་ངོ་བོ་ཡེ་ཤེས་ཡིན་ན་ཡང་རྣམ་པ་དེ་དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་སྐུ་གི་རྣམ་འགྱུར་དང་ཉམས་འགྱུར་འདྲ་མི་འདྲ་སྣ་ཚོགས་ཀྱི་རྣམ་པ་སྟོན་ཡོང་མཁན་དེ་འདྲ་ཡིན་གསུངས། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་ཟེར་ཏེ། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས་གསུངས། ད་ ད་ཁྲོ་བོ་ཆེན་པོ་དེ་ཚོ་གི་ད་དཔེར་ན་གོང་དུ་ང་ཚོ་དེ་ནས་ཁྲོ་བོ་རྡོ་རྗེ་གནོད་སྦྱིན་འདྲ་བོ་ཡིན་ཁ་བཤད་ཀྱང་ན་ད་ཕྱག་ཏུ་ཕག་རྒོད་ཀྱི་མཆེ་བ་བསྣམས་བསྡད་ཡོད་པ་འདྲ་བོ། དེ་ནས་འགའ་རེ་གི་སྟ་རེ་བསྣམས་བསྡད་ཡོད་པ་འདྲ་བོ། འགའ་རེ་གི་དགྲ་སྟ་བསྣམས་བསྡད་ཡོད་པ་འདྲ་བོ། ཁྲོ་བོ་འགའ་རེ་གི་ཕྱག་ལག་ལས་མདའ་དང་མདུང་དང་མཚོན་ཆ་ལ་སོགས་པ་རྣམ་པ་སྣ་ཚོགས་བསྣམས་བསྡད་ཡོད་པ་འདྲ་བོ། དཔེར་ན་ང་ཚོ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་འདྲ་བོ་ཅིག་ཡིན་ཁ་བཤད་ཀྱང་ན་ད་དེ་ནས་ཕྱག་ལག་མང་པོ་གི་ནང་དུ་ལ་མཚོན་ཆ་གི་རྣམ་པ་སྣ་ཚོགས་པ་དེ་འདྲས་བསྣམས་བསྡད་ཡོད་པ། འོ་དེ་ཡིན་དུས་སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས་ཟེར་ན། ཁྲོ་བོ་དང་ཆེན་པོ་དེ་དག་གི་བགེགས་དང་ལོག་འདྲེན་དེ་ཚོ་ཚང་མ་དེ་ཚར་གཅོད་པ་དང་། དེ་ཚོ་སྡིག་པར་བྱེད་པ་དང་། དེ་ཚོ་སྡང་བར་བྱེད་པ་དང་། དེ་ཚོ་ལ་སྣུམ་པར་བྱེད་པའི་གི་ད་མཚོན་ཆ་རྣམ་པ་སྣ་ཚོགས་ཀྱི་ཕྱག་ཏུ་བསྣམས་ཡོད་པ་ཡིན་དུས་སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས་སོང་། འོ་དེ་རེད། དེ་ནས་སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས། ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པ། སྦྲུལ་གདུག་རྒྱན་གྱིས་བརྒྱན་ལ་ཕྱག་འཚལ་བསྟོད་གསུངས། ད་སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས་བསྡད་པ་དེ་གིས་ཁ་རོག་ང་ཚོ་སྐྱེ་འགྲོ་གཞན་མ་དེ་ཚོ་ཚང་མ་དེ་བསད་གཏུབ་གཅོད་དེ་འདྲའི་གཏོང་སྲོལ་ཡོད་མ་རེད། ད་གཙོ་བོ་དེ་གནད་འགག་ལ་ཕར་བསད་བཅོམ་གཏུབ་གསུམ་བྱས་བསྡད་པའི་རྣམ་པ་འདྲ་བོ་ཅིག་ཡོད་ན་ཡང་དོན་ངོ་མ་དེ་དེ་ནི་སྐྱེ་འགྲོ་གཞན་གྱི་སེམས་རྒྱུད་མ་རུང་བ་དེ་ཚོ་འདུལ། སྐྱེ་འགྲོ་གཞན་གྱི་ལས་མ་རུང་བ་དེ་ཚོ་ཕར་འདུལ། སྐྱེ་འགྲོ་གཞན་གྱི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ངན་མིན་པའི་རྣམ་རྟོག་དེ་ཚོ་ཚང་མ་དེ་ཕར་འདུལ་ནས་དེ་ཚོ་འཇོམས་འགྲོ་བ་ཡིན་དུས་ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པ་ཟེར། ཉོན་མོངས་པ་དེ་ད་དུག་དང་འདྲ་བོ་ཅིག་ཡིན་གསུངས་སུ་ཡོད་རེད། ད་དུག་དང་འདྲ་བའི་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་གྱི་རྣམ་གྲངས་སྣ་ཚོགས་པ་ཅིག་དེ་ནི་དེ་ལ་བརྟེན་ནས་འོང་སྲོལ་ཡོད་རེད། ཡིན་ནའང་དེ་ལ་ལོངས་སུ་སྤྱོད་འདོད་ནི་རྣམ་པ་འདྲ་དེ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ཉོན་མོངས་པའི་དུག་ཆེན་པོ་དེ་དག་དེ་ནི་རྩད་ནས་འཇོམས་པར་མཛད་པ་ཡིན་དུས་དེ་ནི་ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པ། སྦྲུལ་གདུག་རྒྱན་གྱིས་བརྒྱན་ལ་ཕྱག་འཚལ་བསྟོད་ཟེར། ད་སྦྲུལ་གདུག་པ་ཅན་དཔེར་ན། ཁྲོ་བོ་འགའ་རེ་གིས་ད་དབུ་ནས་ཚུར་ལས་དེ་ནས་སྦྲུལ་གྱི་རྒྱན་ཆ། དབུ་རྒྱན་ལས་སྦྲུལ་གྱི་རྒྱན་ཆ། དེ་ནས་སྙན་རྒྱན་ལས་སྦྲུལ་གྱི་རྒྱན་ཆ། དཔུང་རྒྱན་ལས་སྦྲུལ་གྱི་རྒྱན་ཆ། དེ་ནས་ཕྱག་གདུབ་ལས་སྦྲུལ་གྱི་རྒྱན་ཆ། ཞབས་གདུབ་ལས་སྦྲུལ་གྱི་རྒྱན་ཆ་ཡོད་བསྡད་པ་དེ་འདྲ་ཡོད་རེད་ལས། འོ་དེ་འདྲ་བོར་གསུངས་སོ། སྦྲུལ་གདུག་རྒྱན་གྱིས་བརྒྱན་ལ་དེ་ནས་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་། དེ་བཞིན་དུ་ཁྲོ་བོ་ཆེན་པོ་དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་རྣམ་པ་ག་འདྲ་ཡོད་ན་དེ་ཚོ་ཚང་མ་དེ་ཡང་བརྗོད་པའི་སྒོ་ནས་ད་བསྟོད་པ་མཛད་རྒྱུ་ཡིན་ཟེར་གྱི་རེད། ད་སྦྲུལ་གདུག་རྒྱན་གྱིས་བརྒྱན་ལ་ཕྱག་འཚལ་བསྟོད་གསུངས། བསྐལ་པ་མེ་ལྟར་འབར་བའི་ཀློང་དཀྱིལ་ན། དཔའ་བོའི་སྟོབས་ལྡན་རྐྱང་རྒོད་ཚུལ་དུ་བཞུགས། ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས། བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ་བསྟོད་གསུངས། ད་བསྐལ་པ་མེ་ལྟར་འབར་བའི་ཀློང་དཀྱིལ་ཟེར་ན། ནམ་ཡིན་ན་ད་བསྐལ་པ་འཇིག་པའི་དུས་མཐའི་མེ་གི་ཀློང་དུ་བཞུགས་བསྡད་ཡོད་རེད་གསུངས་སུ་ཡོད་མ་རེད་དེ། ཡིན་ན་ཡང་ད་དོན་དག་དེ། ཉོན་མོངས་པ་དེ་ཚོ་རྩད་ནས་འཇོམས་པར་བྱེད་པའི་བདག་མེད་རྟོགས་པའི་ཤེས་རབ་དེ་རང་གི་སེམས་ཀྱི་ནང་ལ་ཤུགས་ཆེན་པོ་ཡོད་པའི་གི་བརྡ་ལ། དེ་ནས་གནས་སྐབས་རྣམ་འགྱུར་སྟོན་འོང་དུས་ཡེ་ཤེས་ཀྱི་མེ་དཔུང་ཆེན་པོ་དེ་ཚོ་གི་ཀློང་ལ་བཞུགས་བསྡད་ཡོད་པའི་རྣམ་པ་འདྲ་བོ་སྟོན་འོང་སུ་ཡོད་རེད། དེ་ཡིན་དུས་ལ་བསྐལ་པ་མེ་ལྟར་འབར་བའི་ཀློང་དཀྱིལ་དུ་བཞུགས་པ་ཟེར་དེ་རེད། དཔའ་བོའི་སྟོབས་ལྡན་རྐྱང་རྒོད་ཚུལ་དུ་བཞུགས་ཟེར་ཏེ། ད་དཔའ་བོ་ཆེན་པོ་དེ་ཚོ་གིས་དེ་ནས་ཞབས་གཡས་དེ་བརྐྱངས། གཡོན་དེ་ཡར་བསྐུམ་པའི་སྒོ་ནས་གཅིག་ན་འཁོར་བའི་མཐའ་ལ་མི་གནས་ནས་འཁོར་བ་ལས་ཡར་གྲོལ་ཟིན་པ། ཞི་བ་མྱ་ངན་ལས་འདས་པའི་མཐའ་ལ་མི་གནས་ནས་འགྲོ་བ་སེམས་ཅན་མང་པོ་གི་དོན་མཛད་ཡོང་བ་དེ་འདྲའི་གི་མཚོན་པའི་གི་ཆེད་དུ་ལ་དེ་ནས་ཞབས་གཡས་བརྐྱངས་པ་དང་གཡོན་བསྐུམ་པའི་གི་སྒོ་ནས་དཔའ་བོའི་སྟོབས་ལྡན་གི་ཉམས་འགྱུར་དེ་སྐུ་ཡི་གི་ད་ལྟ་བཞུགས་སྟངས་འདྲ་བོ་དེ་དེ་ནས་དེ་འདྲ་བོ་ཅིག་ཡོད་ཡོད་གསུངས་ཀྱི་རེད། དཔའ་བོའི་སྟོབས་ལྡན་རྐྱང་རྒོད་ཚུལ་དུ་བཞུགས་གསུངས། ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས་གསུངས། ད་ཁྲོ་ཆེན་དེ་ཚོ་ཡིན་ཁ་བཤད་ཀྱང་ན་དེ་ནི་སྤྱན་དེ་ཚང་མ་དེ་ཟླུམ་པོ་རེ་རེ་ཡོད་པ། དཔེར་ན་སྤྱན་གསུམ་ཡོད་ཁ་བཤད་ན་སྤྱན་གསུམ་ཀ་དེ་སྤྱན་ཟླུམ་པོ་རེ་རེ་ཡོད་དེ་འདྲའི་བྲིས། ད་ལན་ཨོ་དེ་གི་བཟོ་ལྟ་འདྲ་བོ་ད་ཕར་བལྟས་ཙམ་ཉིད་ནས་དེ་ནི་འཇིགས་སུ་རུང་བ་གི་རྣམ་པ་འདྲ་བོ་དེ་འདྲ་སྟོན་ཡོང་བ་རེད། ད་ཡིན་རྒྱུ་དེ་ངོ་བོ་དེ་ངོ་མ་དེ་དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དབྱེར་མེད་ཀྱི་ངོ་བོ་མངོན་དུ་གྱུར་པའི་གི་མངོན་པར་རྫོགས་པར་སངས་རྒྱས་ཟེར་བའི་སངས་རྒྱས་ཀྱི་ངོ་བོ་རེད་དེ་ཡོད་རེད། འགྲོ་བ་སེམས་ཅན་ཡོངས་རྫོགས་ལ་བུ་ལྟར་དུ་བརྩེ་བ་དེ་རེད་དེ་ཡོད་རེད་དེ། རྣམ་པ་དེ་དེ་སེམས་ཅན་མང་པོ་ཅིག་ལ་དེ་ནི་ཁྲོ་ཆགས་ཀྱི་རྣམ་པ་ཡང་ན་ཁྲོ་བོའི་གི་སྐུར་དེ་བཞེངས་མ་འོང་ན་འདུལ་མི་ཐུབ་པ་ལ་དགོངས་ནས་དེ་ནི་ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས་བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ་བསྟོད་ཟེར་དུས་སྤྱན་གསུམ་གྱི་ཉི་མ་དང་ཟླ་བ་ལྟ་བུ་གི་ད་སྤྱན་ཆེན་པོ་དེ་ཚོ་བགྲད་ནས་དེ་ནི་དེ་བགྲད་པའི་གི་སྐུ་ཡི་རྔམ་རྟགས་དང་ཟིལ་དེ་གི་དབང་གིས་ད་བགེགས་དང་ལོག་འདྲེན་དེ་ཚོ་ཚང་མ་དེ་ཕར་ཚར་གཅོད་པ་བྱེད་པ་དེ་གི་དོན་དག་རེད། དེ་ནི་ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས་བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ་བསྟོད་གསུངས། དེ་གོ་ས་རེད། གཏུམ་ཆེན་དུས་མཐའི་མེ་ལྟར་གཟི་བརྗིད་འབར། གློག་སྟོང་འགྱུ་འདྲའི་ཁྲོ་གཉེར་མཆེ་བ་གཙིགས། རྔམ་པའི་ང་རོ་འབྲུག་སྒྲ་གཏོང་བཞིན་དུ། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག་འཚལ་བསྟོད་གསུངས། ད་གཏུམ་ཆེན་དུས་མཐའི་མེ་ལྟར་གཟི་བརྗིད་འབར་ཟེར་དུས། གཏུམ་ཆེན་ཟེར་ན་ད་གཏུམ་པོ། གཏུམ་པོ་ཆེན་པོ་གོ་དོན་རེད། དཔེར་ན། དུས་མཐའ་གི་མེ་དེ་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཆེན་པོ་བསམ་གཏན་གསུམ་པ་མན་ཆད་ཀྱི་གནས་རིས་ཡོངས་རྫོགས་དེ་ད་མེ་དཔུང་ཆེན་པོ་གཅིག་གིས་འཇིག་འགྲོ་བ་དེ་འདྲ་བཤད་ཡོད་པ། དེ་རེད། དེ་ནི་དེ་ད་ལྟ་གདུག་རྩུབ་ཆེན་པོ་འདྲ་པོ་ཅིག་རེད། དེ་རེད། ང་ཚོ་དཔེར་ན་འཇིག་རྟེན་གྱི་ངོས་ནས་བསམ་བློ་གཏོང་གང་ག་བྱས་ན་ས་གི་གནོད་པ། ཆུ་གི་གནོད་པ། མེ་གི་གནོད་པ། རླུང་གི་འཇིགས་པ་ལ་སོགས་པ་དེ་ཚོ་ཚང་མ་དེ་ད་གཏུམ་པོ། དེ་ནི་སྙིང་རྗེ་མེད་པ་དེ་འདྲ་ཅིག་རེད་དེ་ཡོད་རེད་ལས། འོ་དེ་ནང་བཞིན་དུ་ད་ཁྲོ་བོ་ཆེན་པོ་དེ་ཚོ་གི་དེ་ནི་སྐུ་གི་ཉམས་འགྱུར་དེ་ཚོ་ཡང་དུས་མཐའི་གི་མེ་དང་འདྲ་བ་ད་གཏུམ་པོ་གི་རྣམ་པ་འདྲ་བོ་ཅིག་སྟོན་ཡོང་བ་ཡིན་དུས་གཏུམ་ཆེན་དུས་མཐའི་མེ་ལྟར་དེ་ནི་གཟི་བརྗིད་ཆེན་པོ་ཟིལ་ཆེན་པོ་རྔམ་ཆེན་པོ་ཡོད་པ་དེ་འདྲ་ཡིན་གསུངས། གློག་སྟོང་འགྱུ་འདྲའི་ཁྲོ་གཉེར་མཆེ་བ་གཙིགས་གསུངས། ད་གློག་སྟོང་འགྱུ་རུ་འགྱུ་བ་ཟེར་ཏེ་དཔེར་ན་ང་ཚོ་ ཆར་པ་འདྲ་ཆེན་པོ་འབབ་ཅིག་བྱས་ནས་དེ་ནས་ནམ་མཁའ་ནས་གློག་ཆེན་པོ་འཁྱུག་འོང་དུས་ད་ཚབས་ཆེན་པོ་འདྲ་པོ་དེ་འདྲ་ཡོད་རེད། ལྷག་པར་དུ་གློག་མང་པོ་འཁྱུག་རྒྱུ། དེ་ནས་ཕྱོགས་མང་པོ་ནས་གློག་མང་པོ་འཁྱུག་རྒྱུ་འདྲ་པོ་དེ་འདྲ་རེད་འོང་ན་དེ་ནས་དེའི་ཚབས་ཆེན་པོ་རྣམ་པ་འདྲ་པོ་དེ་འདྲ་ཡོད་རེད། ད་གློག་མང་པོ་འཁྱུག་རྒྱུ་དེ་ནས་ཐོག་རྒྱག་རྒྱུ་དེ་ནས་མང་པོ་རེད་སོང་ན་དེའི་ཚབས་ཆེན་པོ་ཡོད་པ། དེ་ནང་བཞིན་དུ་ད་ཁྲོ་བོ་ཆེན་པོ་དེ་ཚོ་ཁྲོ་གཉེར། དེ་ནས་བཞིན་བསྡུ་བ། དེ་བཞིན་དུ་མཆེ་བ་གཙིགས་པ་ལ་སོགས་པ་དེ་འདྲའི་མཛད་པ་ཡིན་དུས་གློག་སྟོང་འགྱུ་འདྲའི་ཁྲོ་གཉེར་མཆེ་བ་གཙིགས་གསུངས། རྔམ་པའི་ང་རོ་འབྲུག་སྒྲ་གཏམ་བཞིན་སྒྲོག། ད་རྔམ་པའི་ང་རོ། དེ་ནས་ཧོང་ཧོང་དང་ཕེ་ཕེ་ལ་སོགས་པ་ང་རོ་གི་སྒྲ་ཆེན་པོ་དེ་ཚོ་དེ་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟ་བུའི་དེ་ནས་སྒྲ་ཡང་ནས་ཡང་དུ་སྒྲོག་པ་ཡིན་དུས་རྔམ་པའི་ང་རོ་འབྲུག་སྒྲ་གཏམ་བཞིན་སྒྲོག། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག་འཚལ་ལོ་ཕྱག་འཚལ་ལོ་གསུངས་རེད། ད་ཁྲོ་བོའི་རྒྱལ་པོ་དེ་ལྟ་བུ་དེ་དག་དེ་ནས་གདོན་དང་བགེགས་ལ་སོགས་པ་མ་རུངས་པ་དེ་ཚོ་ཀུ་རེ་གི་ཆོ་ག་ལྟ་བུ་ལ་བརྟེན་པའི་སྒྲུབ་པ་ཉམས་སུ་ལེན་པའི་རྣལ་འབྱོར་པ་དེ་རྣམས་ལ་བར་དུ་གཅོད་པ་བྱེད་པའི་གདོན་བགེགས་ལོག་འདྲེན་མ་ལུས་པ་དེ་དེ་ནས་ཚར་གཅོད་ནས་དེ་ཚོ་འདུལ་བ་མཛད་པ་གི་ཁྲོ་བོའི་རྒྱལ་པོ་གི་ཁྲོ་ཚོགས་དེ་ཚོ་ལ་དེ་ནས་ཕྱག་འཚལ་གྱི་བསྟོད་པ་མཛད་རྒྱུ་ཡིན་གསུངས་རྒྱུ། ཡང་དེ་རེད་འདུག། ཁྲོ་བོའི་བགེགས་ཚོགས་འདུལ་ལ་ཕྱག་འཚལ་བསྟོད་གསུངས། དེ་གཅིག་རེད། དེ་ནས་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོགས་ཤིང་། བགེགས་རྣམས་མ་ལུས་འཇོམས་མཛད་པ། དངོས་གྲུབ་མ་ལུས་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་གསུངས་རྒྱུ་རེད་ད། འཇིགས་པའི་ཧཱུྃ་སྒྲ་ངེས་སྒྲོགས་ཤིང་ཟེར་ཏེ་ད། དེ་ནས་ད་ལྟ་གདུག་པ་ཅན་དེ་ཚོ་སྐྲག་པར་བྱེད་པ་དང་། གདུག་པ་ཅན་དེ་ཚོ་སྔངས་པར་བྱེད་པ་དང་། གདུག་པ་ཅན་དེ་དག་འཇིགས་པར་བྱེད་པའི་ཁྲོ་བོའི་གི་ང་རོ་དེ་ནས་ཧོང་ཧོང་དང་ཕེ་ཕེ་ལ་སོགས་པའི་སྒྲ་དེ་ཚོ་ཡང་ནས་ཡང་དུ་སྒྲོག་པར་གྱི་དོན་དག་ལ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོགས་ཤིང་ཟེར། བགེགས་རྣམས་མ་ལུས་འཇོམས་མཛད་པ་ཟེར། དེ་འདྲ་བའི་གི་ད་རྔམ་ཟིལ་གྱི་སྒྲ་ཆེན་པོ་སྒྲོག་པ་ལ་བརྟེན་ནས་དེ་ནས་གདོན་དང་བགེགས་དང་དེ་བཞིན་དུ་ལ་ཀུ་རེ་གི་ཆོ་ག་ལྟ་བུ་ལ་བརྟེན་པའི་སྒྲུབ་པ་ཉམས་སུ་ལེན་པའི་རྣལ་འབྱོར་པ་རྣམས་ཀྱི་དེ་ནས་ས་དང་ལམ་དེ་བཞིན་དུ་སྐབས་སུ་བབ་པའི་གི་མཆོད་པའི་གི་ལས་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པའི་གདོན་བགེགས་ལོག་འདྲེན་མ་ལུས་པ་དེ་འཇོམས་འགྲོ་བ་ཡིན་དུས་བགེགས་རྣམས་མ་ལུས་འཇོམས་མཛད་པ་ཟེར། དངོས་གྲུབ་མ་ལུས་སྩོལ་བའི་ལྷ་ཟེར། དེ་འདྲ་བའི་གི་ཁྲོ་བོ་གི་ལྷ་ཚོགས་དེ་དག་གིས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་དེ་ད་སྩོལ་བ་མཛད་པ་གི་དེ་ནས་ཡི་དམ་གྱི་ལྷ་ཡིན་དུས་དངོས་གྲུབ་མ་ལུས་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཟེར་དུས་བདུད་དང་བགེགས་ལ་སོགས་པ་དེ་དག་གི་ད་གཉེན་པོ་ལྟ་བུ་ཅིག་རེད་གསུངས་དུས་དེ་བདུད་དང་བགེགས་ལ་སོགས་པ་དེ་དག་གི་དགྲ་འདྲ་བོ་ཅིག་རེད་གསུངས་པ་རེད། ད་ཡིན་དུས་དེ་བདུད་བགེགས་ཀྱི་གཉེན་པོ་ཡིན་པའི་དོན་དག་འདྲ་བོ་རེད་ལས། འོ་དེ་ཡིན་དུས་བདུད་དང་བགེགས་ལ་སོགས་པ་དེ་དག་གི་དགྲ་རུ་གྱུར་པ་ཁྲོ་བོའི་ཚོགས་ཆེན་པོ་དེ་རྣམས་ལ་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་དེ་དག་གི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་དང་བཅས་པའི་ཡོན་ཏན་དེ་ཚོ་ཡང་བརྗོད་པའི་སྒོ་ནས་ད་བསྟོད་པ་བྱེད་ཀྱི་ཡིན་ཟེར་གྱི་དོན་ལ་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཅེས་པའི་བསྟོད་དོ་གསུངས་པས། འོ་ད་དེ་ཚོ་ང་ཚོ་འདི་འདྲའི་རིགས་ཀྱི་དེ་ཚོ་ད་འདོན་འོང་དུས་དམིགས་བསལ་གཞན་བསམ་བློ་གཏོང་དགོས་སུ་ཡོད་མ་རེད། ད་གཙོ་བོ་དེ་རང་ཁྲོ་བོ་མེ་ལྟར་འབར་བའི་ང་རྒྱལ་དང་ལྷ་གི་རྣམ་པ་དེ་ནི་གང་ཡིན་པའི་ངང་ནས་དེ་ནས་ཚིག་གི་དོན་དག་དེ་ཡག་པོ་ཚོ་གོ་བ་ལེན། གོ་བ་ལེན་ནས་ད་དབྱངས་སྙན་འཇེབས་དང་ལྡན་པའི་སྒོ་ནས་དེ་ནས་འདོན་འོང་དུས་ད་ཚིག་དོན་རྗེས་སུ་དྲན་པའི་སྒོ་ནས་དེ་ནས་ཆ་ཚང་པོ་མ་བཀླགས་མི་འདོན་བཞག་ན་དེ་དེ་རང་གི་འགྲིག་བསྡད་ཡོད་རེད། གཞན་དགོས་སུ་ཡོད་ས་མ་རེད། དེ་འདི་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཟེར་གྱི་དེ་གི་ད་ལྟ་ཁྲོ་བོ་རྣམས་ལ་བསྟོད་པ་ཟེར་གྱི་དེ་རེད། ད་དེའི་འོག་དེ་ལ་ད་ཁྲོ་བོ་ལ་བཀའ་བསྒོ་བ་ཟེར་གྱི་དེ་རེད་འདུག། ཁྲོ་བོ་ལ་བཀའ་བསྒོ་བ། བཀའ་བསྒོ་བ་དེ། དཀྱིལ་འཁོར་ཆེན་པོ་ས་གི་ལ་གནས་པའི། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག། ང་ནི་གནས་འདི་དཀྱིལ་འཁོར་ཆེན་པོ་འདྲི། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བར་གྱིས། གལ་ཏེ་ང་ཡི་ཚིག་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱར་ནི་འགས་འགྱུར་ཞིང་། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ཞེས་པ། དེ་ནས་དེ་གས་བསྟན་པ་རེད་འདུག། ད་དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཟེར་དུས། དཔེར་ན་དེ་རིང་ང་ཚོས་ད་ལྟ་འདི་ན་ལས་ད་ཀུ་རེ་རྩ་བའི་དཀྱིལ་འཁོར་ཆེན་པོ་ཅིག་བཞེངས། ཡང་ན་རས་རིས་ཀྱི་དཀྱིལ་འཁོར་ཆེན་པོ་ལ་བརྟེན་ནས་ཀུ་རེ་གི་ཆོ་ག་དེ་ཚོ་སྒྲུབ། དེ་འདྲའི་ནང་གི་སྐབས་སུ་ལ། དེ་ནས་དཀྱིལ་འཁོར་ཆེན་པོ་དེ་སྒྲུབ་ས་གི་ད་ས་གཞི་དེ་དཔེར་ན་ང་ཚོ་ལྷ་ཁང་འདིའི་ནང་ལས་ཀུ་རེ་གི་སྒྲུབ་མཆོད་བཙུགས་ནས་དེ་འདྲའི་ནང་ཁ་བྱས་ན། དེ་ནས་ལྷ་ཁང་འདི་ད་ཀུ་རེ་གི་སྒྲུབ་པ་བཙུགས་ས་གི་དེ་ནས་གཞི་འདྲ་བོ་རེད་བསྡད་ཡོད་རེད། དེ་ནས་དེ་ཡིན་དུས་དཀྱིལ་འཁོར་ཆེན་པོའི་ས་གཞི་ཟེར་དུས་ད་དཀྱིལ་འཁོར་ཆེན་པོ་གང་དུ་བཞེངས་ས་གི་ས་གཞི། ཡང་ན་རས་རིས་ཀྱི་དཀྱིལ་འཁོར་ཆེན་པོ་བཤམས་ནས་དེ་ནས་དེ་ལས་བདག་མདུན་བུམ་གསུམ་གྱི་སྒོ་ནས་དཀྱིལ་འཁོར་ཆེན་པོ་སྒྲུབ་པ་གི་གནས་དེ་ལ་དཀྱིལ་འཁོར་ཆེན་པོའི་ས་གཞི་གསུངས་ཚུལ། ད་ས་གཞི་དེ་ལ་གནས་པའི་ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག་ཟེར་དུས། དེ་རིང་ང་ཚོས་ཀུ་རེ་གི་དཀྱིལ་འཁོར་ཆེན་པོ་སྒྲུབ་དེ་ནས་གནང་སྲོལ་ཡོད་ན། དེ་སྒྲུབ་ས་གི་གནས་དེ་ལ་ཡོད་པའི་གི་དེ་ནས་ལྷ་དང་བགེགས་དང་གདོན་ལ་སོགས་པ་དེ་ཚོ་ཚང་མ་དེ་ཡག་པོ་ཉོན་ཤོག་ཟེར་རྒྱུ་དོན་དག་རེད། ད་ཅིའི་ཕྱིར་ན་ཉན་དགོས་པ་རེད་ཟེར་ན། ང་ཚོས་གི་ཀུ་རེ་གི་ཆོ་ག་འདི་ལ་བརྟེན་ནས་བདག་མདུན་བུམ་གསུམ་དང་ཚེ་འདས་དབང་གི་རྗེས་འཛིན་དང་ཚེ་འདས་གཤིན་ཆོག་གི་རྗེས་སུ་འཛིན་པ་ལ་སོགས་པ་གི་སྒོ་ནས་ཀུ་རེ་གི་སྒྲུབ་པ་ཆེན་པོ་དེ་འདྲ་གནང་། དེ་འདྲའི་གནང་བའི་སྐབས་སུ་ལ་ད་ནང་ཞུགས་ཁྱེད་རྣམ་པ་གི་དེ་ནས་འདི་ལས་བར་དུ་གཅོད་པ་དེ་ཚོ་མི་གཙང་བའི་སྒོ་ནས་ད་ཁྲོ་བོའི་བཀའ་ལས་དེ་ནས་ཚུལ་བཞིན་བརྩི་སྲུང་དགོས་ཟེར་ནས། འོ་དེ་བཟོ་ལྟ་འདྲ་བོ་གསུངས་སུ་ཡོད་ད། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག་གསུངས། ང་ནི་གནས་འདིར་དཀྱིལ་འཁོར་ཆེན་པོ་འདྲི་གསུངས། ད་ང་ནི་ཟེར་གྱི་ང་དེ་ད་ལྟ་ཁྲོ་བོ་མེ་ལྟར་འབར་བ། ཁྲོ་བོ་མེ་ལྟར་འབར་བའི་རྣམ་པ་ང་རང་སྒང་དེ་ཡོད་པ་ཡིན་དུས་དེ་ནི་ཁྲོ་བོ་མེ་ལྟར་འབར་བའི་རྣམ་པ་དེ་ལ་གོ་རྒྱུ་རེད། ཁྲོ་བོ་མེ་ལྟར་འབར་བ་བདག་རྣལ་འབྱོར་པ་བདག་གིས་དེ་ནས་གནས་འདི་ལས་དཔལ་ཀུ་རེ་གི་རྩ་བའི་དཀྱིལ་འཁོར་ཆེན་པོ་དེ་བཞེངས་རྒྱུ། ཡང་ན་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་ཆེན་པོ་ལ་བརྟེན་ནས་བདག་མདུན་བུམ་གསུམ་གྱི་ད་སྒྲུབ་མཆོད་བཙུགས་རྒྱུ་དེ་འདྲ་མཛད་རྒྱུ་ཡིན་ཟེར་གྱི་རེད། དེ་ཡིན་དུས་གནས་འདི་དཀྱིལ་འཁོར་ཆེན་པོ་འདྲི་ཨང་དཀྱིལ་འཁོར་ཆེན་པོ་བཞེངས། ཡང་ན་དཀྱིལ་འཁོར་ཆེན་པོ་བསྒོམ། ད་ག་རེ་བྱས་ན་ཆོག་རེད་གསུངས་འདུག། དཔེར་ན་ཀུ་རེ་གི་རྡུལ་ཚོན་གྱི་དཀྱིལ་འཁོར་ཆེན་པོ་བླུགས་ནས་དེ་ནི་སྒྲུབ་མཆོད་རྩ་བ་ཆེན་པོ་བཙུགས་པའི་སྐབས་འདྲ་བོ་ཡིན་པ་བྱས་ན་དངོས་སུ་ད་དཀྱིལ་འཁོར་ཆེན་པོ་བྲི་དགོས་རེད་ལས། དེའི་སྐབས་སུ་ལ་ཁོ་ང་ནི་གནས་འདི་དཀྱིལ་འཁོར་ཆེན་པོ་འདྲི་ཟེར་ནས་ཐད་ཀར་རེད་དེ་ཡོད། དེ་ནས་ཀུ་རེ་གི་མཚམས་འདྲ་ཅིག་འདོགས་པ་བྱས་ན་ནི་རས་རིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་གཙོ་བོ་འགྲོ་སྲོལ་ཡོད་རེད། དེ་བརྟེན་ཡོད་པ་བྱས་ན་ང་ནི་གནས་འདི་དཀྱིལ་འཁོར་ཆེན་པོ་བྲི་ཟེར་དངོས་སུ་ལག་པ་གི་ཁོ་རྡུལ་ཚོན་གྱི་དཀྱིལ་འཁོར་བྲིས་བསྡད་པ་རང་ཡོད་མ་རེད། དེ་ཡིན་ན་སྒོམ་གྱི་དེ་ལ་ཡང་ངག་ནས་གནས་ནས་དཀྱིལ་འཁོར་ཆེན་པོ་བྲི་ཟེར་བཞག་ན་བརྗོད་དུ་རྒྱ་སྒོ་མང་པོ་ལ་དེ་གི་ཚིག་མང་པོ་འབྱུང་བསྡད་འདུག་དེ་ནི་དེ་འདྲ་ཞིག་གོ་རྒྱུ་བཤད་དགོས་ན་ཆུག་ས་རེད་གསུངས་འདུག་དེ་བཞིན་དུ་དེ་ནས་ང་ཚོ་དུ་ཀ་ནང་ས་ལས་ཞེ་དགུ་འདྲ་ལས་དུ་ཚོ་གཙོ་བོ་ཀུ་རེ་གི་ཆོ་ག་འདོན་པ་ཡག་པོ་དུ་ཚོ་འདོན། དེ་ནས་དེ་འདྲ་བྱས་ནས་གཙོ་བོ་འདི་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་དུ་ཚོ་བཤམས། དེ་གི་སྟེང་དུ་དེ་ནས་ལྷ་སྒོམ་དེ་འདྲ་གནང་རེད་ལས། དེ་འདྲ་གནང་སྐབས་སུ་ལ་ཡང་ད་ཀུ་རེ་གི་དཀྱིལ་འཁོར་ཆེན་པོ་ཁ་རེ་ལག་པ་གི་དངོས་སུ་བྲིས་བསྡད་པ་འདྲ་བོ་དེ་འདྲ་ཡོད་མ་རེད། དེ་ཡིན་ན་སྒོམ་གྱི་སྟེང་ལ་ད་ངག་ནས་གནས་ནས་དཀྱིལ་འཁོར་ཆེན་པོ་བྲི་ཟེར་ནས་གོ་བ་ལོན་ག་ན་ཆུག་པ་དེ་འདྲ་ཡིན་གསུངས་འདུག་ད་ཀུ་རེ་གི་འགྲེལ་པ་ནང་གི་སྐབས་སུ་ངག་ནས་གནས་ནས་དཀྱིལ་འཁོར་ཆེན་པོ་བྲི། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བ་གྱིས་ཟེར་ད། དངོས་སུ་ང་ཚོ་ཀུ་རེ་གི་དཀྱིལ་འཁོར་སྒྲུབ་པ་ལ་ཕན་བཏགས་འདུག་མཁན་གྱི་ད་དཀར་ཕྱོགས་ཀྱི་ལྷ་དེ་ཚོ་ཡོད་ག་བྱས་ན་དེ་ནི་ཁོ་དེ་ན་ལ་ཡོད་དགོས་སུ་ཡོད། ད་དེ་ཚོ་ཕྱིར་འགྲོ་དགོས་དོན་ཅི་ཡོད་མ་རེད། ཡིན་ན་ད་བར་དུ་གཅོད་པ་ཙམ་པའི་གི་ལྷ་ཀླུ་གདོན་བགེགས་འབྱུང་པོ་ལ་སོགས་པ་ཉེ་བར་འཚེ་མཁན་ག་རེ་ཡོད་ན་ད་དེ་ཚོ་ཚང་མ་དེ་གི་དེ་ནི་གནས་གཞན་དུ་མ་འདུག་པ་ད་ཕྱི་རོལ་དུ་ཕེབས་རོགས་གྱིས་ཟེར་གྱི་དོན་དག་རེད། དེ་ནི་ཁྱེད་རྣམས་འདི་ནས་གཞན་དུ་འགྲོ་བ་གྱིས་སམ། གལ་ཏེ་ང་ཡི་ཚིག་ལས་འདའ་བྱེད་ན། ཡེ་ཤེས་ཅན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱར་ནི་འགས་འགྱུར་ཞིང་། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ད་ང་གི་ཚིག་དེ་ག་རེ་རེད་ཟེར་ན། དཀྱིལ་འཁོར་ཆེན་པོ་སྒྲུབ་པ་ལ་བར་དུ་གཅོད་པ་བརྩམ་མཁན་གྱི་ལྷ་དང་ཀླུ་དང་གདོན་དང་བགེགས་ལ་སོགས་པ་ཁྱེད་རྣམས་དེ་ནི་ཕྱི་རོལ་དུ་འགྲོ་རོགས་གྱིས་ཟེར་ནས་གོང་དུ་ཡང་ཟེར་ཚར་རེད། ད་ཕྱི་རོལ་དུ་འགྲོ་རོགས་གྱིས་ཟེར་ཏེ་ཚིག་དེ་གི་བཀའ་ལས་འདས་ནས་ཕྱི་རོལ་དུ་མ་སོང་གནས་འདི་ན་ཅིག་བསྡད་བསྡད་ན་དེ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན། ཡེ་ཤེས་ཅན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱར་ནི་འགས་གསུངས་ད། སངས་རྒྱས་ཐམས་ཅད་ཀྱི་ཐུགས་རྣམ་པར་མི་རྟོག་པའི་གཉིས་མེད་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་གྱི་རྡོ་རྗེ་མང་པོ། དེ་ནི་མེ་དཔུང་འབར་བ་ལྟ་བུའི་རྡོ་རྗེ་མང་པོ་འཕྲོས། དེ་གི་རྐྱེན་བྱས་པ་ལ་དེ་ནི་ཁྱེད་རྣམས་མགོ་བོ་ལ་རྒྱབ་བསྣུན་བསྲེགས། དེ་ནི་དེ་གི་རྐྱེན་བྱས་པ་ལ་དེ་ནི་མགོ་བོ་ཚལ་པ་བརྒྱར་འགས་པ་ལ་སོགས་པ་དེ་འདྲའི་འོང་རྒྱུ་ཡོད་རེད་གསུངས། དེ་ནི་དེ་འདྲའི་འོང་ན་ད་བགེགས་ཚང་མ་དེ་གནས་འདི་ལས་སྐད་ཅིག་ཉིད་དུ་ཐལ་བ་རྡུལ་ཕྲན་བཞིན་དུ་བརླག་འགྲོ་བ་དེ་དེ་ནི་ངེས་པ་འདྲ་བོ་རེད་དེ་ཡོད་རེད་གསུངས་ཀྱི་རེད། ད་བརླག་པར་འགྱུར་བ་གདོན་མི་ཟ། ངེས་པར་དུ་བརླག་ངེས་རེད་ཟེར་གྱི་རེད། དེའི་ཕྱིར་ན་དེ་ནས་ང་ཚོས་དཀྱིལ་འཁོར་ཆེན་པོ་སྒྲུབ་པ་དང་བདག་མདུན་བུམ་གསུམ་གྱི་རྣལ་འབྱོར་འདི་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བར་དུ་གཅོད་པ་བརྩམ་མཁན་གྱི་ལྷ་ལ་སོགས་པའི་བགེགས་ཀྱི་ཚོགས་ཡོངས་སུ་རྫོགས་པ་ཁྱེད་རྣམས་གནས་འདི་ལས་མ་འདུག་པ་དང་གཞན་དུ་འགྲོ་བ་གྱིས་ཟེར་ནས་བགེགས་ལ་བཀའ་བསྒོ་བ་འོ་དེ་རེད་འདུག་དེ་ཡིན་དུས་བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ་ཞེས་པའི་བགེགས་ལ་བཀའ་བསྒོ་གསུངས་ནས། འོ་དེ་གི་ད་ལྟ་བགེགས་ལ་བཀའ་བསྒོ་བའི་རིམ་པ་དེ་རེད་འདུག་ད་དེའི་འོག་དེ་ལ་ད་ལྟ་སྔགས་ཀྱི་གསང་བ། ཧཱུྃ་བཞིའི་སྔགས་ཀྱི་གསང་བ་ཟེར་གྱི་དེ་རེད། ད་འདི་གི་སྔགས་འདི་ལས་ཧཱུྃ་བཞི་གི་སྔགས་ཟེར་མིང་དེ་ནི་ད་འདི་ལ་ད་སྔགས་ཁོ་རང་ངོ་ན་ཧཱུྃ་བཞི་ཡོད་རེད་ལས། དེའི་རྒྱུ་མཚན་གྱིས་འདི་ལ་ཧཱུྃ་བཞིའི་སྔགས་ཟེར་གསུངས་ཤིང་། ད་ཧཱུྃ་བཞིའི་སྔགས་ཀྱི་གསུང་དོན་ག་རེ་རེད་ཟེར་ན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཟེར་དུས་སྙིང་ག་ལ་རེད། གུ་ཧ་ན་གུ་ཧ་ན་ཧཱུྃ་ཟེར་དུས་དཔྲལ་བ་ལ་རེད། དེ་ནི་གྷ་ཧ་ན་པ་ཡ་གྷ་ར་ཧ་ན་པ་ཡ་ཧཱུྃ་ཟེར་དུས་ལྐོག་མ་རེད། ཨ་ན་ཡ་ཧོ་བྷ་ག་ཝན་བེ་ཡ་རཉྫ་ཧཱུྃ་ཕཊ་ཟེར་དུས་དེ་ནི་སྤྱི་བོ་ལ་རེད་ནས། ད་རང་གི་གནས་དེ་ཚོ་ཚང་མ་དེ་དང་པོ་ཚུར་གསང་བ་ཞེས་པའི་གི་དོན་དག་འདྲ་བོ་ཅིག་རེད། རང་གི་གནས་དེ་ཚོ་ཚང་མ་དེ་ཚུར་གསང་བའི་གི་དོན། ད་འདིར་ཉིན་ཕྱག་རྒྱ་བཅའ་སྟངས་དེ་ད་ལྟ་རྡོ་རྗེ་ཧཱུྃ་མཛད་ཀྱི་ཕྱག་རྒྱ་དེ་བཅའ་དགོས་གསུངས་འདུག་ལས། ད་རྡོ་རྗེ་ཧཱུྃ་མཛད་ཀྱི་ཕྱག་རྒྱ་དེ་ད་ནང་ང་ཚོས་ཞུ་ཞུ་བཅའ་ཚར་རེད་ལས། འོ་འདི་རེད། ད་ལྟ་རྡོ་རྗེ་དྲིལ་བུ་ཉིད་ད་བཟང་བཟང་ཁ་འདྲ་ཅིག་དགོས་རེད། གོང་དུ་བསྟོད་པ་དེ་མི་འདོན་ཡོང་གོ་བྱས་ན། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ་ཟེར་ཚར་དུས་དེ་ནི་རྡོ་རྗེ་ཧཱུྃ་མཛད་ཀྱི་ཕྱག་རྒྱ་དེ་ཚུར་བཅའ། བཅའ་ནས་ད་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཟེར་འོང་དུས་རང་གི་སྙིང་ག་ལ་བྱེད་ཡིག་རེད། དེ་ནི་གྷ་ར་ཧ་ན་གྷ་ར་ཧ་ན་ཧཱུྃ་ཟེར་འོང་དུས་དཔྲལ་བ་ལ་རེད། གྷ་ར་ཧ་ན་པ་ཡ་གྷ་ར་ཧ་ན་པ་ཡ་ཧཱུྃ་ཟེར་འོང་དུས་མགྲིན་པ་ལ་རེད་དགོས། ད་མགྲིན་པ་འདི་ན་རེད་ལས། མགྲིན་པ་ལ་རེད། ཨ་ན་ཡ་ཧོ་བྷ་ག་ཝན་བེ་ཡ་རཉྫ་ཧཱུྃ་ཕཊ་ཟེར་འོང་དུས་སྤྱི་བོ་ལ་རེད་དགོས་པ་དེ་རེད་འདུག་ད་སྤྱི་བོ་ལ་རེད་འགྲོ་དུས་དེ་རང་གི་གནས་བཞི་དེ་ཚོ་སྔགས་ཀྱི་སྒོ་ནས་ཚུར་གསང་བ་ཞེས་པའི་དོན་དག་རེད། ད་གསང་བ་ཞེས་པའི་དོན་རེད། དེ་ནས་ཅེས་བརྗོད་ལ་བདག་བསྲུང་གསུངས། སྔགས་དང་ཕྱག་རྒྱ་དེ་ཉིད་ཀྱིས་ཤར་ནས་བཟུང་ནས་ཕྱོགས་བཞི་དང་སྨད་ནས་བཟུང་སྟེ་མཚམས་བཞིར་གཡས་སྐོར་དུ་བྱས་པས། གནས་དང་རྣལ་འབྱོར་བསྲུངས་ཏེ་བགེགས་མེད་པར་བྱས་གསུངས་རེད། ད་དེ་གི་ད་ལྟ་སྔགས་དང་ཕྱག་རྒྱ་དེ་ཉིད་ཀྱིས་གནས་ཀྱི་ཤར་ནས་བཟུང་སྟེ་ཕྱོགས་བཞི་བསྲུང་ཟེར་འོང་དུས། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཟེར་འོང་དུས་ཤར་ཟེར་འོང་དུས་ད་རེས་རྣལ་འབྱོར་རང་གི་ཁ་དེ་རེད་དེ་ཡོད་ད། ཤར་དེ་བྱས། དེ་ནས་གྷ་ཧ་ན་གྷ་ཧ་ན་ཧཱུྃ་ཟེར་འོང་དུས་ལྷོ་ཞིག་འགྲོ་དུས་འདི་ཕྱོགས་ལ་ཡོད། གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ་ཟེར་འོང་དུས་ནུབ་ཞིག་འོང་དུས་ད་རྒྱ་ལ་ཡོད་དགོས་རེད་དེ། ཡིན་ན་འདི་ན་གང་དེ་ལས། དེ་ནས་ཨ་ན་ཡ་ཧོ་བྷ་ག་ཝན་བེ་ཡ་རཉྫ་ཧཱུྃ་ཕཊ་ཟེར་འོང་དུས་བྱང་ལ་ཡོད་དགོས་དུས་འདི་གི་བྱང་འདི་ན་གང་འགྲོ་དུས། ཤར། ལྷོ། ནུབ། བྱང་འདི་བཞི་དེ་རེད་འགྲོ་ཟེར། དེ་ནས་སྨད་ནས་བཟུང་སྟེ་མཚམས་བཞི་ལ་སྔགས་དང་ཕྱག་རྒྱ་དེ་རང་གིས་བསྲུང་དགོས་གསུངས་འདུག་ད་སྨད་ཟེར་གྱི་དེ་ཤར་ལྷོ་ལ་རེད་ལས། ཤར་ལྷོ་ལ་རེད་འོང་དུས་འདི་གི་བྱང་འདི་ན་རེད། ད་རང་གི་ལུས་པོ་འདི། ཤར་ལྷོ་ནུབ་བྱང་ཞེས་ས་དེ། དེ་ནས་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་དེ་རེད་འོང་། ད་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། གྷ་ར་ཧ་ན་གྷ་ར་ཧ་ན་ཧཱུྃ། གྷ་ར་ཧ་ན་པ་ཡ་གྷ་ར་ཧ་ན་པ་ཡ་ཧཱུྃ། ཨ་ན་ཡ་ཧོ་བྷ་ག་ཝན་བེ་ཡ་རཉྫ་ཧཱུྃ་ཕཊ་ཟེར་དུས་འདི་འདྲའི་བྱེད་ག་ན། དེ་ནི་རང་གི་ཕྱོགས་བཞི་དེ་སྲུང་འགྲོ་བ། མཚམས་བཞི་དེ་སྲུང་འགྲོ་བ། དེ་ནི་རང་གི་སྙིང་ག་དཔྲལ་བ་མགྲིན་པ་སྤྱི་བོར་བྱས་ཏེ་དེ་བཞི་དེ་སྲུང་འགྲོ་དུས། དེ་ནི་དེ་གི་བདག་བསྲུང་བ་གནས་བསྲུང་བ་རྣལ་འབྱོར་བསྲུང་བ་དུ་བྱས་ཏེ་བསྲུང་བ་གསུམ་ཀ་དེ་ད་འགྲོ་ཐུབ་པ་དེ་འདྲ་ཅིག་ཡིན་གསུངས་པ་རེད། དེ་ཡིན་དུས། སྨད་ནས་བཟུང་སྔགས་དང་ཕྱག་རྒྱ་དེ་ཉིད་ཀྱིས་ཤར་ནས་བཟུང་ནས་ཕྱོགས་བཞི་དང་སྨད་ནས་བཟུང་ནས་མཚམས་བཞིར་གཡས་སྐོར་དུ་བྱས་པས་གནས་དང་རྣལ་འབྱོར་གསུམ་དེ་གེགས་མེད་པར་བྱས་པ་དེ་འདྲ་ཅིག་ཡིན་གསུངས། ད་འདི་གི་ད་དུང་ང་ཚོ་དེ་ན་ལས་ཏིང་ངེ་འཛིན་ད་དུང་འདོན་ཆ་རང་གི་ནང་ལ་མི་འདུག་སྟེ་ཏོག་ཙམ་ད་དུང་སྒོམ་རྒྱུ་འདུག་སྒོམ་འོང་དུས། ད་ལྟ་འདི་རེད་འདུག་ཧཱུྃ་མཚན་གྱི་ཕྱག་རྒྱ་དེ་སྙིང་ག་ལ་བཅར་ནས། ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་འོང་དུས། རང་གི་སྙིང་ག་རང་ཁྲོ་བོ་མེ་ལྟར་འབར་བ་རེད་ལ། རང་ཁྲོ་བོ་མེ་ལྟར་འབར་བའི་སྙིང་ག་ལ། རྡོ་རྗེ་སྔོན་པོ་རྩེ་ལྔ་པ་གྱེན་དུ་ལོངས་པ་ཅིག་རང་གི་སྙིང་ག་ལ་ཡོད་དྲན་ནས་དེ་སྒོམ་དགོས་ཟེར་ས་རེད་ད། ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་དུས། དང་པོ་སྙིང་ག་ལ་འདི་འདྲ་བྱས་ནས་ཡང་རྡོ་རྗེ་སྔོན་པོ། རྩེ་ལྔ་པ་ད་རྩེ་ལྔ་པ་དེ་རྡོ་རྗེ་འདི་གི་གྲས་དེ་རེད་ལ། དེ་ནི་འདི་མདོག་ཁ་དེ་སྔོན་པོ་རེད་དེ་ཡོད་པ་ཅིག་རང་གི་སྙིང་ག་ལ་འདི་འདྲ་བྱས་ནས་ཡར་གྱེན་དུ་ལོངས་བསྡད་པའི་རྣམ་པ་ཅིག་སྒོམ་དགོས་གསུངས་འདུག་ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་དུས་དང་པོ་སྐབས་སུ་དེ་སྒོམ་དགོས། དེ་ནས་དཔྲལ་བ་ས་ལ་ཡར་གཏོགས་ནས། ཨང་གར་ཧ་ན་གར་ཧ་ན་ཧཱུྃ་ཟེར་འོང་དུས། རྒྱུ་རྡོ་རྗེ་ལས་གྲུབ་བསྡད་ཡོད་པའི་གི་རྣམ་པ། དེ་ནས་རིན་པོ་ཆེ་གི་རྣམ་པ་དེ་དཔྲལ་བ་ལ་བྱུང་དྲན་ནས། དཔྲལ་བ་ལ་དེ་འདྲ་ཅིག་ལམ་མེ་གྲུབ་སོང་དྲན་ནས་དཔྲལ་བ་ལ་དེ་སྒོམ། དེ་ནས་གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ་ཟེར་དུས་ལྐོག་མ་ལས་མགྲིན་པ་ལ་རེད་ལ། ད་མགྲིན་པ་ལ་དེ་བཞག་འོང་དུས། དེ་ནས་ལྐོག་མ་ལས་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་མཚོན་བྱེད་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་ད་རང་གི་མགྲིན་པ་འདི་ན་ལས་གྲུབ་ཡོད་དྲན་ནས། གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ་ཟེར་དུས་ད་པདྨ་འདབ་བརྒྱད་ཅིག་འདི་གི་སྟེང་དུ་རང་གི་མགྲིན་པ་གི་གནས་འདི་ན་སྒོམ་དགོས་ཀྱི། ཁ་སང་ཞུ་ཞུ་ང་ཚོ་ལྐོག་མ་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཅིག་གི་སྟེང་དུ་ཟེར་གྱི་དེ་སྐབས་སུ་ཅིག་ཡོད་པ་ཧ་ལམ་དེ་དང་འདྲ་བོ་ཅིག་སྒོམ་དགོས་ཟེར་ས་རེད། དེ་ནས་སྤྱི་བོ་ལ་རེད་འོང་དུས་ཨ་ན་ཡ་ཧོ་བྷ་ག་ཡ་བཻ་རོ་ཙ་ཡ་ཧཱུྃ་ཕཊ་ཟེར་དུས་སྤྱི་བོ་ལ་སྣ་ཚོགས་རྡོ་རྗེ་ཅིག་སྤྱི་བོ་ལ་སྣ་ཚོགས་རྡོ་རྗེ་ཟེར་དུས། རྡོ་རྗེ་རྒྱ་གྲམ་ལ། ཤར་འདི་དཀར་པོ། ལྷོ་སེར་པོ། ནུབ་དམར་པོ། བྱང་ལྗང་གུ་རེད་དེ་ཡོད་པའི་སྣ་ཚོགས་རྡོ་རྗེ་ཅིག་དང་སྤྱི་བོ་ལ་སྒོམ་དགོས་པ་དེ་འདྲ་ཡིན་གསུངས་འདུག་ད་དེ་ཡིན་དུས་དེའི་ཀ་ནས་ལ་སྒོམ་གྱི་འདུག་ད་འདི་ངག་ཆ་ངག་འདོན་རང་གི་ནང་དངོས་སུ་མི་འདུག་ལས། ཡིན་ན་ཡང་ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་དུས་སྙིང་ག་ལ་རྡོ་རྗེ་སྔོན་པོ་རྩེ་ལྔ་པ། དེ་ནས་གྷ་ཧ་ན་གྷ་ཧ་ན་ཧཱུྃ་ཟེར་དུས་དཔྲལ་བ་ལས་རྡོ་རྗེ་རིན་པོ་ཆེ། དེ་ནས་གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ་ཟེར་དུས་མགྲིན་པ་ལ་པདྨ་དམར་པོ་འདབ་མ་བརྒྱད་པའི་རྣམ་པ་ཅན། དེ་ནས་ཨ་ན་ཡ་ཧོ་བྷ་ག་ཡ་བཻ་རོ་ཙ་ཧཱུྃ་ཕཊ་ཟེར་དུས་སྤྱི་བོ་ལ་རྡོ་རྗེ་རྒྱ་གྲམ་སྣ་ཚོགས་རྡོ་རྗེ་གི་རྣམ་པ་ཅན། འོ་དེ་འདྲའི་ཅིག་ཚུར་བྱུང་བ་སྒོམ་དགོས་གསུངས་འདུག་ད་དེ་མ་གཏོགས་གཞན་དེ་ནི་ཕལ་ཆེར་མི་འདུག་དེ་ད་ལྟ་ང་ཚོ་གཅིག་རེད། དེ་ནས་དེའི་གི་སྟེང་དུ། ད་དེའི་གི་སྟེང་དུ་ད་སེམས་དཔའ་16་གི་ནང་ནས་ཀུ་རེ་རྩ་བའི་ལྷ་37་ཡོད་རེད། ཀུ་རེ་རྩ་བའི་ལྷ་37་གི་ནང་ནས་ད་སེམས་དཔའ་16་གི་ནང་གི་སེམས་དཔའ་བཞི་གི་གསང་བ་ཟེར་གྱི་དེ་རེད། ད་སེམས་དཔའ་བཞི་པོ་འདི་གི་གསང་བ་དེ་འདི་ན་ལོངས་སུ་ཡོད་རེད། དེ་ནས་ད་ལྟ་དེ་ཡིན་གོ། ད་དུང་སྔགས་དོན་དེ། སྔགས་ཀྱི་དོན་དག་དེ་ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་དེ་ད་གསུམ་པ། ཨོཾ་དེ་ད་ཨོཾ་གི་དོན་དག་དེ་དེ་ནི་བཀྲ་ཤིས་པ་དམ་བཅའ་བ་སྔགས་ཀྱི་མགོ་འདྲེན་པ་ལྟ་བུ་ལས་གོ་རྒྱུ་ཡིན། དེ་ལས་དེ་ནི་གསུམ་པ་ཟེར་གྱི་དེ་གནོད་མཛེས་ཞེས་པའི་དོན་དག་རེད་གསུངས་འདུག་ད་ཁྲོ་བོ་གནོད་མཛེས་ཀྱི་སྔགས་ཡང་གསུངས་ཟིན་འདུག་འདི་སྔགས་འདི་ལ། དེ་ནི་ཧཱུྃ་བཞི་གི་སྔགས་ཡང་གསུངས་ཟིན་འདུག་ལས། ད་གསུམ་པ་ཟེར་ན་གནོད་མཛེས་ཞེས་པའི་དོན་ཡིན་ས་རེད། དེ་ནས་ནི་གསུམ་པ་ཟེར་འདོན་དུས་ད་ཨང་གསུམ་པ་ནི་གསུམ་པ་ཟེར་རྒྱུ་ཡོད་ལེ་རེད་མི་འདུག་ཨང་གསུམ་པ་ནི་གསུམ་པ་ཟེར་ནི་དེ་གསུམ་པ་ཕྱི་མ་གི་སྟེང་ནས་མི་སྦྱར་ནས་དེ་ནི་ཀློག་དགོས་རྒྱུ་ཅན་ཡིན་གསུངས་ཟིན་འདུག་ལས། ནི་གསུམ་པ་ཟེར་ན་ངེས་པར་གནོད་མཛེས་ཞེས་པའི་དོན་དག་འདྲ་བོ་རེད་འདུག་ངེས་པར་གནོད་མཛེས། གར་ཧ་ན་གར་ཧ་ན་ཟེར་འདོན་འོང་དུས་དེ་དུས་བཟུང་བཟུང་ཞེས་པའི་དོན་རེད་འདུག་ད་བཟུང་བཟུང་ཟེར་དུས་ཁོ་དབང་མ་གང་ནས་ཚུར་བཟུང་ཤོག་ཞེས་དེ་ད་དུ་ཞུ་ཞུ་བྱས་པ་རེད། གར་ཧ་ན་གར་ཧ་ན་ཟེར་དུས་བཟུང་ཤོག་བཟུང་ཤོག་ཞེས་པའི་དོན་དག་འདྲ་བོ་རེད་འདུག་གར་ཧ་ན་པ་ཡ་གར་ཧ་ན་པ་ཡ་ཟེར་དུས་གར་ཧ་ན་པ་ཡ་ཟེར་ན་ད་འཛིན་དུ་ཆུག་ཞེས་པའི་དོན་དག་རེད་འདུག་དེ་འདྲའི་ཅིག་ཚུར་འཛིན་དུ་ཆུག་དེ་འདྲའི་ཅིག་ཚུར་འཛིན་པར་གྱིས་ཤིག་ཁོ་ཚུར་བཟུང་དུ་བཅུག་ཤོག་ཁོ་ཚུར་བཟུང་དུ་བཅུག་ཤོག་འཛིན་དུ་བཅུག་ཤོག་ཞེས་པའི་དོན་དག་འདྲ་བོ་ཅིག་ལ་གར་ཧ་ན་པ་ཡ་གར་ཧ་ན་པ་ཡ་ཟེར་དུས། ཨ་ན་ཡ་ཧོ་ཟེར་གྱི་དེ་འགུགས་པར་གྱིས་ཞེས་པའི་དོན་དག་རེད་ད། དེ་ནས་ཚུར་བཀུག་པར་གྱིས་འགུགས་པར་གྱིས་ཞེས་པའི་དོན་དག་ཨ་ན་ཡ་ཧོ་ཟེར་དུས། དེ་ནས་བྷ་ག་ཝན་ཟེར་གྱི་དེ་བཅོམ་ལྡན་འདས་ཞེས་པའི་དོན་དག་དེ་རེད། ནམ་རྒྱུན་ང་ཚོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་མང་པོ་འདོན་གྱི་ཡོད་པ་དེ་ནི་བཅོམ་ལྡན་འདས་ཞེས་པའི་དོན་དག་རེད། ད་བཅོམ་ལྡན་འདས་ཟེར་ན། དེ་ནས་བདུད་བཞི་བཅོམ་ཞིང་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པ་ཡིན་དུས་བཅོམ་ལྡན་འདས་ཟེར་ནས་འགྲེལ་བཤད་གནང་གི་རེད་གསུངས། བཅུད་ས་པཎ་གྱིས། དེ་ཡིན་དེ་ལ་བཅོམ་ལྡན་འདས། བི་ཡ་ར་ཛ་ཟེར་ཏེ་བི་ཡ་ཟེར་ན་རིག་པ་གི་གོ་དོན། རིག་པ་ཟེར་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གོ་བ་ཡིན་གསུངས། བི་ཡ་ཟེར་གྱི་དེ། ར་ཛ་ཟེར་དུས་རྒྱལ་པོ་གི་གོ་དོན་རེད། ད་བི་ཡ་ར་ཛ་ཟེར་ན་རིག་པའི་རྒྱལ་པོ་ཞེས་པའི་དོན་དག་རེད། རིག་པའི་རྒྱལ་པོ་ཟེར་དུས་ང་རང་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་དེ་མངོན་དུ་གྱུར་ཚར་ཡོད་ན་ཡང་དེ་མངོན་དུ་གྱུར་ནས་དེ་ལས་མ་གཡོས་བཞིན་དུ་དེ་ནི་སྐུ་ཡི་རྣམ་པ་སྣ་ཚོགས་སྟོན་ཆོག་པའི་དོན་དག་འདྲ་བོ་ལ་རིག་པའི་རྒྱལ་པོ་ཟེར་གསུངས་སུ་ཡོད། འོ་དེ་རེད། རིག་པའི་རྒྱལ་པོ། དེ་ནས་ཧཱུྃ་ཕཊ་ཟེར་འོང་དུས་དེ་དུས་ཧཱུྃ་ཟེར་དུས་ད་དོན་དག་བཞི་ཚད་ལ་གོ་རྒྱུ་ཡོད་ཟེར་གསུངས་འདུག་ལས། དེ་ནས་ཕཊ་དེ་གོང་དུ་སྡུག་བསྔལ་འཇོམས་པར་བྱེད་པ་དང་། དགེ་བའི་ཚོགས་འཕེལ་བར་བྱེད་པ་དང་། མ་རུངས་པ་འཇོམས་པར་བྱེད་པ། ཉེས་པ་འཁྲུ་བར་བྱེད་པ་ལ་ལྟ་བུ་དོན་དག་བཞི་ལ་གོ་རྒྱུ་ཡོད་གསུངས་འདུག་ད་དེ་ཡང་སྐབས་ཐོག་ལ་གོ་བ་འགྲོ་སྟངས་དེ་གཅིག་པ་རེད། དེ་ཡིན་དུས་སྔགས་དོན་དེ་དེ་བྱས་ནས་ད་སྔགས་ཀྱི་དོན་དག་དེ་ཚུར་སོང་ན་ཏང་ཤེས་མོ་ཞིག་གཅིག། གཉིས་ནི་དེ་ནི་སྔགས་དེ་འདོན་འོང་དུས་དེ་གི་སྐབས་དེ་ན་ལས་ཕྱག་རྒྱ་དེ་ཡག་པོ་ཚུར་བཅའ་ཤེས་མོ་ཅིག་བྱེད། གསུམ་པ་དེ་ད་སྔགས་དང་ཕྱག་རྒྱ་གཉིས་པོ་སྔགས་འདོན་ཕྱག་རྒྱ་བཅའ་ནས་དེ་ནི་འགྲོ་འོང་དུས་ནང་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་ཏིང་ངེ་འཛིན་དེ་དེ་ནི་ཡང་དེ་ན་ཚུར་ཤེས་པ་ཅིག་བྱས་ནས་ད་སྔགས་འདི་གི་སྟེང་དེ་ན་སྔགས་དང་ཕྱག་རྒྱ་དེ་ཏིང་ངེ་འཛིན་གསུམ་ཚང་བར་བྱས་ཀྱང་ན་དེ་ནི་ཆོ་ག་གི་རིམ་པ་འདྲ་བོ་དེ་ཆ་ཚང་བ་ཅིག་ཡོང་སྲིད་ཡོད་རེད། དེ་མེད་ན་དེ་ནི་བདེ་དགོངས་ཆོས་འཕེལ་གསུངས་འདུག་ད། ཀུ་རེ་གི་ཆོ་ག་འདི་ཚོ་འདོན་འོང་དུས། གདོང་རོ་སྙིང་རྗེ་དང་ལྡན་པ་བྱས་ནས་དེ་སྤྲང་མོ་འདོན་རྒྱུ་དེ་འདྲ་ཡོད་རེད་གསུངས། ད་དབྱངས་མཛེས་པོ་སྤྲང་མོ་ཅིག་དེ་ནས་པ་ངག་གོ། དེ་ནས་གཉིད་ཀ་ལུག་མ་ལུག་འདྲེས་ནས་དེ་ནས་མང་པོ་འདོན་ཡོད་རེད་གསུངས། ཡོད་རེད། དེ་ཡིན་ན་ད། དེ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་ཆ་ཚང་པོ་གི་སྒོ་ནས་འདོན་ན་དེ་ནི་ཚང་མ་ཕུན་སུམ་ཚོགས་པ་དེ་འདྲ་རེད་དེ་ཡོད་གསུངས། དེ་ནི་དེ་མེད་ན་ད་དབྱངས་སྙན་པོ་གདོང་རོ་སྙིང་རྗེ་དང་ལྡན་པ་ག་འདྲ་བྱས་ཏེ་ཡིན་ན་ཡང་དེ་ནི་བདེ་དགོངས་ཆོས་འཕེལ་གསུངས་ན་འོ་ད་དེའི་འབྲས་བུ་ནི་དེ་ཁོ་ན་ཡིན་ནོ་གསུངས། དེའི་འབྲས་བུ་ནི་དེ་ཁོ་ན་ཡིན་ནོ་ཟེར་ཏེ་ཅི་ཟེར་རེད་ཟེར་ན། ཡེ་ཤེས་བསྐལ་པ་མེ་ལྟར་འབར་བ་ཟེར་དཔེ་མི་སྲིད་པ་གི་དེ་གདོང་རོ་སྙིང་རྗེ་དང་ལྡན་པ་དབྱངས་སྙིང་རྗེ་དང་ལྡན་པ་དྲིལ་བུ་དཀྲོལ་ལུགས་ཡིན་ན་རེད། བླ་མ་དེ་ཚོ་བཞུགས་སྟངས་ཡིན་ན་རེད། དེ་ནི་གདོང་བྱེད་སྟངས་ཡིན་ན་རེད། གང་ཐད་ནས་ཕྱི་གི་རྣམ་པ་ངོས་ནས་ཅིག་བལྟས་ན་ད་ཕུན་སུམ་ཚོགས་པོ་ཞིག་ནས་བཞུགས་འདུག་ད་ངོ་མ་འདི་ཚོ་བཤད་ནས་ལོ་གསར་རེད་བསམ་བསམ་འདྲ་བོ་ཞིག་ནས་བཞུགས་ཡོད་པ་ལ། ནང་སེམས་ཀྱི་ཏིང་ངེ་འཛིན་གྱི་བསམ་བློ་གཏོང་སྟངས་དེ་ཧ་མ་གོ། སྔགས་ཀྱི་དོན་དག་དེ་ཧ་མ་གོ། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་ཟུང་དུ་འབྲེལ་དགོས་ས་ལ་ཟུང་དུ་འབྲེལ་ནས་བསམ་བློ་བཏང་མ་ཤེས་དེ་འདྲ་རེད་སོང་ན། ད་གདོང་རོ་སྙིང་རྗེ་དང་ལྡན་པ་གི་འབྲས་བུ་ག་རེ་རེད་ཟེར་ན། འོ་ད་ཕར་ལྟ་སར་གདོང་རོ་སྙིང་རྗེ་དང་ལྡན་པ་ཅིག་བྱས་འདུག་དབྱངས་ཡག་པོ་ཅིག་བརྒྱབ་འདུག་དེ་ནི་དེའི་འབྲས་བུ་དེ་ཁོ་ན་རེད་མ་གཏོགས་ད་གཞན་ལ་ཕན་ཐོགས་པ་རང་ལ་ཕན་ཐོགས་པ་དེ་འདྲ་འོང་མ་སོང་འདུག་དེ་ཡིན་ས་དེ་ལ་དེ་ནི་སྐད་ཡིག་ད་གདོང་རོ་སྙིང་རྗེ་དང་ལྡན་པ་དེ་འདྲ་དགོས་སྲོལ་ཡོད་རེད། ཕྱོགས་གཅིག་ནས་ཡང་ང་ཚོ་གདོང་མང་པོ་བྱས་དབྱངས་མང་པོ་བྱས་འདོན་དབྱངས་དང་འདྲ་མི་འདྲ་མང་པོ་བྱེད་དགོས་དུས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ཕར་བཞག་ནས། དེ་ནི་གདོང་དབྱངས་སྙན་པ་མང་པོ། གདོང་དབྱངས་མང་པོ་བྱས་ནས་ཅིག་ཕྱི་གི་རྣམ་པ་མཛེས་པོ་བྱས་འདུག་ཅིག་རྣམ་པ་དེ་གི་སྟེང་དེ་ན་ལས་ཅིག་ཤོར་འགྲོ་དུས་དེ་ནི་ཆོས་ཆོས་བཞིན་དུ་མི་བྱེད། ཆོས་ཀྱིས་ལྷ་ངན་སོང་དུ་བྱེད་པའི་རྒྱུ་བྱེད་ཟེར། ཆོས་སྒྲུབ་པ་དེ་ཆོས་ཆོས་མིན་གྱི་རྣམ་པ་ལོག་འགྲོ་སྲིད་ཡོད་རེད། དེ་འདྲའི་མེད་མི་ཤེས། ཕྱི་གི་རྣམ་པ་ཡང་མཛེས་པོ་ཡོད་དགོས་སྲིད་ཡོད་རེད་དེ། ཡིན་ན་ཡང་ནང་ནས་གཙོ་བོ་དེ་སྔགས་དང་ཕྱག་རྒྱ་དེ་ཏིང་ངེ་འཛིན་གསུམ་པོ་དེ་ཚན་པ་དེ་ཆ་ཚང་པོ་ཆ་ཚང་པོ་གི་སྟེང་ནས་ཡག་པོ་འགྲོ་ཐུབ་པ་དེ་འདྲ་ཅིག་དགོས་ཟེར་གྱི་རེད་ད། དེ་ཡིན་དུས་དེ་གི་ད་ལྟ་ཧཱུྃ་བཞིའི་སྔགས་ཀྱི་གསང་བ་ཟེར་གྱི་དེ་རེད་འདུག་ད་དེ་གི་འོག་ལ། ལས་ཀྱི་སེམས་དཔའ་བཞི་ཡི་གསང་བ་ཟེར་གྱི་དེ་རེད། ད་སེམས་དཔའ་བཞི། སེམས་དཔའ་ཐ་མ་བཞི་པོ་དེ་རེད་ལས། སེམས་དཔའ་ཐ་མ་བཞི་གི་གསང་བ་དེ་རེད། ད་དེ། རྡོ་རྗེ་ལས་ཀྱི་ཕྱག་རྒྱ་ཨོཾ་བཛྲ་ཀརྨ་ཀཾ། རྡོ་རྗེ་གསང་བའི་ཕྱག་རྒྱ་ཨོཾ་བཛྲ་རཀྵ་ཧཱུྃ། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཨོཾ་བཛྲ་ཡཀྵ་ཧཱུྃ། རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་ཨོཾ་བཛྲ་སིདྡྷི་ཧཱུྃ་རྣམས་ཀྱིས། བདག་བརྟན་པར་སྲུངས་གསུངས། བདག་བརྟན་པར་སྲུངས། ད་དེ་གི་ལྷ་བཞི་གི་མཚན་སྔགས་དེ་ཡར་བརྗོད། དེ་ནས་ཕྱག་རྒྱ་བཅའ་འོང་དུས་ཏིང་ངེ་འཛིན་དེ་ད་ང་རང་། དེ་ནས་གསུང་འཁོར་ལོ་དང་བཅས་པ་ཚང་མ་ཆ་ཚང་བ་ཅིག་བསྒོམས་ནས་བདག་མདུན་བུམ་གསུམ་དང་དེ་ནས་སྒྲུབ་པ་འདི་ལ་བརྟེན་པའི་རྣལ་འབྱོར་ག་འདྲ་ཅིག་ཉམས་སུ་བླངས་ན་དེ་ཉམས་སུ་ལེན་པ་ལ་བར་དུ་གཅོད་པའི་བགེགས་དང་ལུས་འདྲེ་ཡོངས་སུ་རྫོགས་པ་དེ་གིས་ང་རང་བར་ཆད་ཀྱིས་མི་ཚུགས་པ་བྱས་ནས་ད་བརྟན་པོར་བྱས་ནས་བསྲུངས་ཡོད་པ་དེ་ཚུར་བསམ་བློ་བཏང་ནས་འདོན་བཞག་ན་འགྲིག་གསུངས་འདུག་དེ་ནི་སྔགས་དེ་ཨོཾ་བཛྲ་ཀརྨ་ཀཾ་ཟེར་ན་ད་རྡོ་རྗེ་ལས་ཀྱི་དོན་དག་རེད། ཨོཾ་བཛྲ་རཀྵ་རཾ་ཟེར་ན་རྡོ་རྗེ་གསང་བ་གི་དོན་དག་རེད། ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ན་ད་རྡོ་རྗེ་གནོད་སྦྱིན་གྱི་མཚན་སྔགས་རེད། དེ་ནི་ཨོཾ་བཛྲ་སིདྡྷི་ཧཱུྃ་ཟེར་ན་ད་རྡོ་རྗེ་ཁུ་ཚུར་གྱི་མཚན་སྔགས་དེ་ཡིན། དེ་ལས་ངོ་དེ་རེད་འདུག་ད་དེ་དག་གི་ཕྱག་རྒྱ་ནི། དེ་དག་གི་ཕྱག་རྒྱ་དེ་གང་ཡིན་ཟེར་ན། རྡོ་རྗེ་བསྡམས་པ་ལས་མཐེ་བོང་དང་མཐེ་ཆུང་རྩེ་སྤྲད་དེ་བྱས་པ་ནི་རྡོ་རྗེ་ལས་ཀྱི་ཕྱག་རྒྱ། ད་ཨོཾ་བཛྲ་ཀརྨ་ཀཾ་ཟེར་འོང་དུས་རྡོ་རྗེ་དྲིལ་བུ་བཟུང་བཟུང་ཁར་དགོས་རེད་ད། དགོས་རྒྱུ་དེ་ད་ཡིན་རྒྱུ་དེ་རྡོ་རྗེ་བསྡམས་པ་ཟེར་དུས་འདི་རེད་ལས། དེ་ནི་མཐེ་བོང་དང་མཐེ་ཆུང་གཉིས་རྩེ་སྤྲད་དེ་བྱས་པ་ཟེར་དུས་མཐེ་བོང་འདི་འདྲ་བྱས་ནས་རྩེ་སྤྲད། མཐེ་ཆུང་འདི་འདྲ་བྱས་ནས་རྩེ་སྤྲད་འོང་དུས་ད། བྱས་པ་ཟེར་ན་ཏོག་ཙམ་ཕར་རྐྱོང་པའི་དོན་དག་རེད་ད། མཐེ་བོང་དང་མཐེ་ཆུང་གཉིས་རྩེ་སྤྲད་དེ་བྱས་པ་དེ་ཨོཾ་བཛྲ་ཀརྨ་ཀཾ་ཨོཾ་བཛྲ་ཀརྨ་ཀཾ་ཨོཾ་བཛྲ་ཀརྨ་ཀཾ་ཟེར་འདི་རེད་འདུག་དེ་ནས་ཨོཾ་བཛྲ་རཀྵ་ཧཱུྃ་ཨོཾ་བཛྲ་རཀྵ་ཧཱུྃ་ཟེར་དུས་དེ་ཉིད་ལས་མཛུབ་མོ་གཉིས་བརྐྱངས་ཏེ་རྩེ་སྤྲད་པ་ནི་གསང་བ་དེ། དེ་ཉིད་ལས་ཟེར་དུས་ཁོ་འདི་ཡིན་པ་གི་ག་ཞེས། དེ་ནས་དེ་གི་སྟེང་ནས་མཛུབ་མོ་གཉིས་བརྐྱངས་ནས་རྩེ་སྤྲད་འོང་དུས་ད་འདི་རེད་འདུག་ལས། ཨོཾ་བཛྲ་རཀྵ་ཧཱུྃ་ཨོཾ་བཛྲ་རཀྵ་ཧཱུྃ་ཨོཾ་བཛྲ་རཀྵ་ཧཱུྃ་ཟེར་དུས་དེ་ནས་འདི་རེད་འདུག་དེ་ནས་དེ་ཉིད་ལས་མཐེ་བོང་གཉིས་བསྣོལ་ཏེ་བཞག་པ་ནི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ། ད་ལྟ་གོང་མ་གཉིས་པོ་རྡོ་རྗེ་ལས་ཀྱི་ཕྱག་རྒྱ་དེ་དང་། དེ་ནས་རྡོ་རྗེ་གསང་བའི་ཕྱག་རྒྱ་གཉིས་ཀྱི་བར་དུ་ལ་མཐེ་བོང་དེ་འདི་འདྲ་བྱས་ནས་རྩེ་སྤྲད་ནས་བཞག་བསྡད་ཡོད་པ། ད་ལྟ་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་གི་ནང་ལ་རྩེ་འོང་དུས་དེ་ཉིད་ལས་མཐེ་བོང་གཉིས་བསྣོལ་ཏེ་བཞག་པ་ཟེར་དུས་ད་མཐེ་བོང་གཉིས་པོ་དེ་འདི་འདྲ་བྱས་ནས་ཕར་བསྣོལ། མཐེ་བོང་གཉིས་དེ་འདི་འདྲ་བྱས་ནས་བསྣོལ་འོང་ན་དེ་ནི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་རེད་ཟེར་འདུག་ད་གོང་གི་ང་ཚོ་མཆོད་པ་བྱིན་རླབས་སྐབས་ཀྱི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་དང་སྲུང་འཁོར་ནང་གི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཏོག་ཙམ་མི་འདྲ། དེ་ལས་འདི་སེམས་དཔའ་བརྒྱད་ཀྱི་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་དེ་འདི་འདྲ་བྱས་ནས་བཅའ་ཡོང་ད། མཐེ་ཆུང་དང་མཐེ་བོང་གཉིས་པོ་དེ་རྩེ་སྤྲད། དེ་ནས་མར་མཐེ་ཆུང་དང་མཛུབ་མོ་གཉིས་པོ་དེ་རྩེ་སྤྲད། དེ་ནས་མཐེ་བོང་གཉིས་པོ་དེ་འདི་འདྲ་བྱས་ནས་ཕར་བསྣོལ་འོང་དུས་དེ་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཡིན་ཟེར། གོང་མ་དེར་ཏོག་ཙམ་མ་འདྲ་བ་བྱུང་། དེ་ལས་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ། རྡོ་རྗེ་གནོད་སྦྱིན་གྱི་སྔགས་དེ་གཅིག་པ་རེད་དེ། ཕྱག་རྒྱ་རེ་ཏོག་ཙམ་མ་འདྲ་བ་འོང་ཟེར། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་ཟེར་ཏེ། དེ་ནས་སིདྡྷི་ཧཱུྃ་ཟེར་རྡོ་རྗེ་བསྡམས་པ་ལས་ཟེར་ཏེ་ད་རྡོ་རྗེ་བསྡམས་པ་འདི་ཞེས། དེ་ནས་མཐེ་བོང་གཉིས་ནང་དུ་བཅུག་པའི་རྒྱབ་མཛུབ་མོ་གཉིས་ཀྱིས་མནན་པ་ནི་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་ཡིན་གསུངས། ད་མཐེ་བོང་གཉིས་པོ་དེ་ནང་ལ་དང་པོ་རྡོ་རྗེ་བསྡམས་པ་ཞེས། དེ་ནས་མཐེ་བོང་གཉིས་དེ་མར་ནང་ལ་བཅུག་དེ་གཉིས་ཀྱི་སྟེང་ནས་མར་ལ་མཛུབ་མོ་གཉིས་ཀྱིས་མར་མནན་བསྡད་པའི་བཟོ་ལྟ་འདི་འདྲ་བྱས་འོང་དུས་དེ་ནི་རིགས་ལྡན་མདོ་ལས་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ། འོ་དེ་དགོས་གསུངས། ཨོཾ་བཛྲ་ཀརྨ་ཀཾ་ཨོཾ་བཛྲ་ཀརྨ་ཀཾ་ཨོཾ་བཛྲ་ཀརྨ་ཀཾ་ཨོཾ་བཛྲ་རཀྵ་ཧཱུྃ་ཨོཾ་བཛྲ་རཀྵ་ཧཱུྃ་ཨོཾ་བཛྲ་རཀྵ་ཧཱུྃ། དེ་ནས་ ཨོཾ་བཛྲ་ཡ་ཆ་ཧཱུྃ། ཨོཾ་བཛྲ་ཡ་ཆ་ཧཱུྃ་རེ་རེ། ཨོཾ་བཛྲ་ཡ་ཆ་ཧཱུྃ། ཨོཾ་བཛྲ་ཡ་ཆ་ཧཱུྃ། དེ་ནས་ཨོཾ་བཛྲ་སིདྡྷི་བཾ། ཨོཾ་བཛྲ་སིདྡྷི་བཾ་རེ་རེ་གོ། ཨོཾ་བཛྲ་སིདྡྷི་བཾ། ཨོཾ་བཛྲ་སིདྡྷི་བཾ་ཟེར་དུས་དེ་བཞི་པོ་དེ་རེད་འདུག་ད་དེ་བཞི་གི་སེམས་དཔའ་ཐ་མ་བཞི་ལས་ཀྱི་སེམས་དཔའ་བཞི་རེད་དེ། དེ་ནས་ལས་ཀྱི་སེམས་དཔའ་བཞི་པོ་དེ་གི་མཚན་སྔགས་དེ་བརྗོད། དེ་ནས་སྔགས་དེ་ཚོ་ཚང་མ་དེ་བཀླག་ཕྱག་རྒྱ་ད་ལྟ་དེ་བཅའ། དེ་ནས་དེ་གི་བཞི་གི་སྒོ་ནས་རང་གི་བདག་དང་རྣལ་འབྱོར་དང་གནས་དེ་ཚོ་ཚང་མ་དེ་ཡང་བརྟན་པོ་གི་སྒོ་ནས་སྲུང་བ་བྱས་སོང་དྲན་ནས་དེ་ནས་དེ་སྒོམ་རྒྱུ་རེད། ད་དེ་མ་གཏོགས་གཞན་མི་འདུག་དེ་ཡིན་དུས་ལ་རྡོ་རྗེ་བསྡམས་པ་ལ་མཐེ་བོ་གཉིས་ནང་དུ་བཅུག་པའི་རྒྱབ་མཛུབ་མོ་གཉིས་ཀྱིས་མནན་པ་ལ་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་ཡིན་གསུངས་དུས་དེ་རེད་འདུག་ད་འདི་ནས་ང་ཚོ་འདོན་སྟངས་དེ། ཅིག་འདོན་རེད། ད་ཁྱེད་རྣམ་པ་འདོན་སྟངས་དང་ང་ཚོ་ཕལ་ཆེར་འདྲ་འདྲ་སྲིད་ཡོད། དང་པོ་དེ་དབྱངས་འདྲ་དེ། དབྱངས་འདི་ལ། ཡོ་ག་སྤྱི་སྡོམ་ཟེར་མི་གཅིག་བླ་མེད་སྤྱི་སྡོམ་ཟེར་མི་གཉིས་འདུག་ལེ། དེ་ནས་ཡོ་ག་སྤྱི་སྡོམ་ཟེར་དེ་ད་ཡོ་ག་གི་ཆོ་ག་ཕལ་ཆེ་བ་ལ་དེ་ནས་སྡོམ་དེ་ཆུང་ཆུང་དེ་ནས་མང་ཆེ་འདོན་ཆོག་པ་ལས་ཡོ་ག་སྤྱི་སྡོམ་ཟེར་མི་གཅིག་ཡོང་སྲིད་ཡོད་རེད། དེ་གཙོ་བོ་ད་ཀུ་རེ་ལ་སོགས་པ་རྣལ་འབྱོར་གྱི་རྒྱུད་དེ་ཚོ་གི་སྡོམ་རེད་དེ་ཡོད་རེད། བླ་མེད་སྤྱི་སྡོམ་ཟེར་འོང་དུས་ད་གསང་འདུས་འདྲ་ལ་བདེ་མཆོག་འདྲ་ལ་ཀྱེ་རྡོར་གྱི་སྒྲུབ་མཆོད་འདྲ་ལ་དེ་ཚོ་འཚོགས་འོང་དུས་དེ་ནི་དེ་ལས་བླ་མེད་སྤྱི་སྡོམ་ཟེར་ད་སྡོམ་གཅིག་འོང་རྒྱུ་རེད་ལ། དེ་ཡིན་དུས་སྡོམ་གཉིས་བརྩི་འོང་རེད། ད་དེའི་ནང་ནས་དཔེར་ན་དང་པོ་ཡོ་ག་སྤྱི་སྡོམ་འདྲ་ཅན་ཁ་ཤས་བཞག་ན་ད་ཚིག་གཉིས་རེ་གཉིས་རེ་གི་སྟེང་ནས་འདོན་དགོས་ཀྱི་ཡིན་གསུངས་ཟེར་འདུག་ལེ། ཚིག་གཉིས་རེ་གཉིས་རེ་གི་སྟེང་ནས་འདོན་འོང་དུས་དཔེར་ན་ཡེ་ཤེས་བསྐལ་པ་འདྲ་ཅིག་བཀོད་ཁ་བྱས་ན། ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད། ཚིག་ཐ་མ་དེ་ད་ཁོ་རང་ཚིག་གཅིག་མ་གཏོགས་རོལ་པ་ཡོད་མ་རེད་ལེ། དེ་གཞན་མ་ཐོག་ཏུ་ཚང་མ་རེད། ཚིག་ཆེན་གཉིས་རེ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 ་བྱས་ནས་བཅད་ནས་སྡོམ་བྱེད་ཀྱི་དེ་ཡོ་ག་སྤྱི་སྡོམ་ཡིན་གསུངས་ཟེར། ཚིག་རེ་རེ་ལ་མཚམས་རེ་རེ་བཅད་ནས་སྡོམ་བྱེད་འགྲོ་རྒྱུ་འདི་བླ་མེད་སྤྱི་སྡོམ་ཡིན་གསུངས་ཟེར་ཡོད་རེད་ད། ད་དཔེ་ཆ་ལ་བཞག་ན། ཨ་ཧོ། ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་འོད། དེ་འདྲ་བྱས་ནས་ཚིག་རྐང་གཅིག་གི་ནང་ལས་ཚིག་ཆེན་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་བཅད་འགྲོ་རྒྱུ་དེ་ད་ཡོ་ག་སྤྱི་སྡོམ། ད་རྣལ་འབྱོར་གྱི་རྒྱུད་ཀྱི་ཆོ་ག་ཕལ་ཆེ་བ་གི་འདོན་པ་གི་ཁོ་རང་སྡོམ་ད་དེ་དེ་གི་སྟེང་ན་འགྲོ་སྲིད་ཡོད་རེད། དེ་ནས་འོག་ནས་དཔེར་ན་ང་ཚོ། སངས་རྒྱས་གང་པའི་སྔགས་སངས་རྒྱས་ཟེར་མི་འདྲ་ཉེ་ག་བཤད་ག་ན། སངས་རྒྱས་གང་པའི་སྔགས་སངས་རྒྱས་ཟེར་དུས་ཚིག་གཉིས་རེ་གཉིས་རེ་བྱས། ཆོས་དབྱིངས་ཀྱི་རྣམ་པར་དག་ལྟ་བུ་ཉེ་ག་བྱས་ན། ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་འོང་དུས་དེ་ལ་ཡང་ཁོ་རང་ཚིག་གཉིས་རེ་འགྲོ་སྲིད་ཡོད། དེ་ནི་མ་ལུས་མ་འདྲ་ཅིག་བཀོད་པ་བྱས་ན་ཡང་། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་ཟེར་དུས་ཚིག་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་བཅད་འགྲོ་ཅིག་དེ་ལས། ཡོ་ག་སྤྱི་སྡོམ་ཟེར་དུས་ད་དཔེར་ན་ཀུ་རེ་འདྲ་ཅིག་ག་བྱས་ན་ཡོ་ག་གི་ཆོས་སྐོར་རེད་བསྡད་ཡོད་རེད་ལེ། ཡོ་ག་གི་ཆོས་སྐོར་ཡིན་ཚར་དུས་དེ་ནི་དེའི་རྒྱུ་མཚན་གྱི་དབང་གིས་ཁོ་རང་སྡོམ་བྱས་འོང་དུས་ཡོ་ག་སྤྱི་སྡོམ་དེ་བྱས་ནས་ད་མང་ཆེ་དེ་ལས་དོན་དོན་དུ་ཆུག་པ་རེད། དེ་ནི་བླ་མེད་སྤྱི་སྡོམ་ཟེར་དུས་དེ་ད་ལྟ་ཁྱེད་རྣམ་པ་ཕལ་ཆེར་དགོངས་སུ་ཡོད་རེད་ད། བླ་མེད་སྤྱི་སྡོམ་ཟེར་གྱི་རེད་ད་ཚིག་རེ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 ་བྱས་ནས་འདོན་དགོས་པ་རེད། དཔེར་ན། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་ཟེར་ནས་ཚིག་ཁོ་ཚིག་རེ་རེ་ལ་སྡོམ་བྱས་ནས་འདོན་དགོས་དེ་ལས་བླ་མེད་སྤྱི་སྡོམ་ཟེར་གསུངས་སུ་ཡོད་རེད། ད་ད་ལྟ་ང་ཚོ་ཡོ་ག་གི་ཆོས་སྐོར་གྱི་བཀའ་ཡིན་དུས་དེ་ནི་ཡོ་ག་སྤྱི་སྡོམ་དེ་བྱས་འོ་དེ་འདྲའི་འདོན་དགོས་ལེ་རེད་འདུག་དེ་ནས་འདི་ལས། ད་ལྟ་དེ་གཅིག་འདུག་སྡོམ་གཉིས་ཀྱི་ཁྱད་པར་རེད། དེ་ནས་དེའི་སྟེང་དུ་ད་ལྟ་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལས་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཨོཾ་བཛྲ་ས་མཱནྟ་ཟེར་ཚར་དུས་དེ་ནས་དེ་རྡོ་རྗེ་བསྡུ་བའི་ཕྱག་རྒྱ་བྱེད། ད་དེ་གི་སྟེང་དུ་རྡོ་རྗེ་དང་དྲིལ་བུ་གཉིས་པོ་དེ་པད་སྐོར་བྱས་ནས་ཚུར་ལེན་དགོས་གསུངས་འདུག་ལེ། རྡོ་རྗེ་དྲིལ་བུ་གཉིས་པད་སྐོར་བྱས་ནས་ཡར་ལེན། དེ་ནས་དེ་སྟེང་ལེན་ཚར་དུས་སྤྱན་འདྲེན་གྱི་སྐབས་ལས་རྡོ་རྗེ་དེ་འདི་འདྲ་བྱས་ནས་འཇུ། དེ་ནས་དྲིལ་བུ་དེ་རང་གི་སྙིང་ག་གི་ཐད་ལ་དྲིལ་བུ་དེ་བཟུང་དགོས་གསུངས་འདུག་རྡོ་རྗེ་དེ་རང་གི་ནུ་མ་གཡས་པ་གི་ཐད་ཚད་ལ་བཟུང་། དེ་ནས་དེ་འདྲ་བྱས་ནས་བཟུང་ནས། དང་པོ་ཁྲོ་བོ་གཅིག་སྤྲོ། དེ་ནས། ཨ་ཧོ། ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་འོད། མ་རིག་མདུད་པའི་མུན་ཁུང་ཐམས་ཅད་སེལ། ཞེ་སྡང་གཤིན་རྗེ་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོའི་རྟགས་མཚན་རྟག་པར་བྱེད། ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་སྒོ་གསུམ་འཚལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཅིང་གཤེགས་སུ། ཨོཾ་བཛྲ་ཀྲོ་དྷ་རཱཛ་སརྦ་པྲ་ཝཱ་ར་ཡ་ཡ། ཨོཾ་པདྨ་ཀ་མ་ལ་ཡ། ཨོཾ་ཨ་ཀཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནནྡེ་ཤྭནྟ། དེ་འདྲའི་བྱས་ནས་ད་ཐིག་གདོང་དེ་ཐིག་གི། དེ་ནས་འདི་ལ་དྲིལ་བུ་འདི་ལ་ཆ་སོང་མི་ནོར་དྲིལ་བུ་དཀྲོལ་སྟངས་དེ་ཏོག་ཙམ་མ་འདྲ་བ་ཡོད་རེད་མ་གཏོགས་གཞན་ཚང་མ་དེ་དྲིལ་བུ་དཀྲོལ་སྟངས་དེ་དྲིལ་བུ་སུམ་རྡུང་ཡིན་གསུངས་འདུག་ལེ། དྲིལ་བུ་སུམ་རྡུང་བྱས་ཡོང་དུས་དཔེར་ན་ཚིགས་བཅད་གཅིག་གི་ནང་ལ་ད་ལྟ། ཆ་སོང་མ་ནོར་ད་མགོ་ལ་དྲིལ་བུ་དཀྲོལ་མི་དགོས་ས་ཁ་ཤས་ཅིག་ཡོད་རེད། དེ་ང་ཚོ་ཆ་སོང་མ་རང་སྐབས་སུ་ཤོད་ཀྱི་ཞིག་ཆུག་ཏུ་ལས། དེ་འདི་གི་སྐབས་སུ་ཨོཾ་བཛྲ་ས་མ་ཛ་ཟེར་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་དྲིལ་བུ་རྡོ་རྗེ་ཚུར་གླེང་ཚར་དུས་དང་པོ་དྲིལ་བུ་རྡོ་རྗེ་དེ་གཅིག་དཀྲིགས་ཀྱི་དཀྲིགས་ནས་དེ་ནས་གཡོན་མི་འཇལ་འོང་དུས་ཚིགས་བཅད་གཅིག་གི་ནང་ལ་ཚིག་རྐང་བཞི་ཡོད་རེད་ལས། ཚིག་རྐང་དང་པོ་གསུམ་དེ་ལ་དྲིལ་བུ་དཀྲོལ་རྩ་ནས་དཀྲོལ་ལེ་མ་རེད། ཧཱུྃ་ཡེ་ཤེས་བསྐལ་པ་མེ་དང་འབར་བའི་མ་རིག་མུན་པ་ཞེ་སྡང་ཤས་ཆེ་འཇིགས་པ་ཐམས་ཅད་འཇོམས་ཞེས་པའི་བར་དུ་གཡོན་འཇལ་དེའི་བར་དྲིལ་བུ་དཀྲོལ་ལེ་མ་རེད། ཁོ་དེ་དྲིལ་བུ་རྡོ་རྗེ་འདི་ནས་རང་འཇགས་བྱས་ནས་འཇོག་འདིར། དེ་ནས་ད་ལྟ། དཔའ་བོ་ཆེན་པོའི་དཔའ་མཚན་རྟག་པ་ཅན་ཡིན་ཟེར་བ་དེ་ནི་དེའི་ཚིག་རྐང་དེར་ད་མགོ་བོར་ད་ལ་དྲིལ་བུ་དཀྲོལ་ནས། དེ་ནས་རྡོ་རྗེ་གི་ཚོ་ལས་ཞེས་ཤིང་འདྲེན་གྱི་རྣམ་པ་ཅན་གྱི་ཨོ་དེ་རེད་འདུག་དེ་ནས་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་གྱི་དེ་ཚིག་རྐང་བཞི་པ་རེད་འདུག་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་བ་འདི་དེ་ནི་དེ་ལས་དྲིལ་བུ་དཀྲོལ། རྡོ་རྗེ་ནི་དེ་འདྲའི་ཞེས་ནས་བསྐོར། དེ་ནས་ཨོཾ་བཛྲ་ཀྲོ་དྷ་ར་ཛ་ས་པ་ར་ཨེ་ཡ་ཧེ་ཟེར་འོང་དུས་དེ་འདྲའི་ཞེས་རྡོ་རྗེ་ཡར་ནང་ཡར་ནང་བསྐོར་བྱེད། དེ་ནས་པདྨ་ཀ་མ་ལ་ཡ་ཏང་ཟེར་བ་ནི་འགའ་རེ་གི་ནང་དྲིལ་བུ་རྡོ་རྗེ་ཕར་བཞག་ནས་པདྨ་ཀ་མ་ལ་ཡ་ཏང་ཟེར་གདན་ཕུབ་པའི་རྣམ་པ་ཞིག་དེ་ནས་མཆོད་པ་ཕུལ་བའི་རྣམ་པ་དེ་ནས་མཛད་འདི་མོ་ཡོད་རེད་གསུངས་འདུག་ལས། ཡིན་ན་ད་ཕྱག་ལེན་ཕལ་ཆེ་བ་ལ་པདྨ་ཀ་མ་ལ་ཡ་ཏང་ཟེར་དུས་ཕྱག་གཡོན་པ་གིས་རྡོ་རྗེ་མ་རེད་དྲིལ་བུ་སྙིང་ག་བཟུང་ནས་དཀྲོལ། དེ་ནས་ཕྱག་གཡས་པ་དེ་གིས་ད་ཨོཾ་པདྨ་ཀ་མ་ལ་ཡ་ཏང་ཟེར་དུས་གདན་ཕུབ་པའི་རྣམ་པ་ཞིག་དེ་ནས་མཆོད་པ་དེ་ཨཱཿཧཱུྃ་ཨཱཿཧཱུྃ་བུདྡྷ་བུདྡྷ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤྭ་ནྡ་ཧཱུྃ་ཟེར་ནས་ཕྱག་གཡོན་པ་དེ་གིས་འདི་འདྲའི་བྱེད་འགྲོ་མ་གཏོགས་དྲིལ་བུ་རྡོ་རྗེ་ཚུར་བབས་དགོས་མ་རེད་གསུངས་འདུག་འོ་དེ་གཅིག་རེད། དེ་ནས་འོག་གི་གདོང་དེ་དང་སྔ་མ་ཡེ་ཤེས་བསྐལ་པ་གི་གདོང་དེ་ཏོག་ཙམ་གཡོན། དེ་ནས་ཆོས་ཉིད་སྟོང་པ་ཉིད་མིག་གི་ངང་དེ་གདོང་དེ་རྒྱས་ཡོང་དུས་སྔ་མ་དེ་ལ་ཏོག་ཙམ་འཇུག་ཙམ་བྱས་ནས་ད་ཏོག་ཙམ་ཅིག་འཇུག་དེ་ནས་བྱས་ག་ན་ཆོག་གསུངས་འདུག་ལས། དེ་ཡིན་དུས་ཨོཾ་བཛྲ་ཤྭ་ནྡ་ཧཱུྃ། ཆོས་ཉིད་སྟོང་པ་ཉིད་མིན་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤང་ཞིང་། ཐབས་ལ་མཁས་པས་འཇིགས་བྱེད་སྐུར་སྟོན་པ། ཁྲོ་ཆེན་འབར་བའི་གཟུགས་ལ་ཕྱག་འཚལ་བསྟོད། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་ས་གཞིའི་མངའ་བདག་ཅན། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲ། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་བསྟོད། དེ་ནས་བྱས་ནས་ད་མི་འདོན་འགྲོ་དུས་འོག་ནས། ད་ལྟ་དེ་ལས་ཕྱག་རྒྱ་རེ་འདི་རེད། དང་པོ་ཡེ་ཤེས་བསྐལ་པ་དེ་ལས་ཕྱག་རྒྱ་རྡོ་རྗེ་འདི་འདྲ་བྱས་ནས་བསྐོར་དགོས་འདུག་ལས། དེ་ནས་ཆོས་ཉིད་སྟོང་པ་ཉིད་མིན་ས་ལ་བརྩིས་ཚར་དུས་རྡོ་རྗེ་དེ་འདི་འདྲ་བྱས་ནས་མར་ཕབ། རང་གི་ནུ་མ་གཡས་པ་གི་ཐད་འདི་ན་འདི་འདྲ་བྱས་འོང་དུས་ཚིག་རྐང་བཞི་པ་ས་ལ་ཐུག་འོང་དུས་གཡས་ལ་ཏོག་ཙམ་ཅིག་བསྐོར། གཡས་ལ་བསྐོར་མྱོང་འདྲ་ཅིག་བྱས་ནས་དེ་ནས་ཡར་ཚུར་གཡས་པ་ལ་བསྐོར་ནས་ཕྱག་འཚལ་བའི་ཐལ་མོ་ཡིན་གསུངས། ཕྱག་འཚལ་བའི་ཕྱག་རྒྱ་ཡིན་གསུངས་འདུག་འདི་ཡིན་རྒྱུ། གཡོན་པ་ལ་ཏོག་ཙམ་བསྐོར་རྣམ་པ་བྱས་ནས་དེ་ནས་ཡར་གཡས་ལ་འདི་འདྲ་བྱས་ནས་ཡར་བསྐོར་དགོས་གསུངས་འདུག་ལས། འཇིགས་པའི་ཧཱུྃ་སྒྲས་དངོས་གྲུབ་ཤིང་། བགེགས་རྣམས་མ་ལུས་འཇོམས་མཛད་པ། དངོས་གྲུབ་མ་ལུས་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། དེ་ནས་བྱས་ནས་ད་ཡང་གོང་ནས་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཟེར་ས་རེད། དེ་ནས་དཀྱིལ་འཁོར་ཆེན་པོ་ས་ག་ལ་གནས་པའི་ཟེར་མུ་མཐུད་ནས་འདོན་རུ་ཆོག་དེ་འདོན་འོང་ད་དཀྱིལ་འཁོར་ཆེན་པོ་ས་ག་ལ་གནས་པའི་ཟེར་མི་འདོན་འགོ་བརྩམས་འོང་། དེ་ནས་ཕྱག་རྒྱ་དེ་ཚུར་ཁྲོ་བོ་གི་སྡིགས་མཛུབ་དེ་དང་བྱས་ནས་འདི་འདྲ་བྱས་ནས་ཚུར་སྡིགས་མཛུབ་དེ་ནས་ཁ་ཕྱེ་ལ་གཏད་བསྡད་པ་ལྟ་བུ་བྱས་ནས་འཇུག་དགོས་རེད་གསུངས་འདུག་དཀྱིལ་འཁོར་ཆེན་པོ་ས་ག་ལ་གནས་པའི། ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག་ང་ནི་གནས་འདིར་དཀྱིལ་འཁོར་ཆེན་པོ་འདྲི། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བར་གྱིས། གལ་ཏེ་ང་ཡི་ཚིག་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱ་ནི་འགས་འགྱུར་ཞིང་། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ཟེར་དུས་ད་འདྲ་ཞིག་ནམ་མཁའ་འདུ་བྱ་དེ་དེ་ཡག་བྱ། ཨོཾ་མེ་སུམྦྷ་ནི་སུམྦྷ་ཧཱུྃ་གྷ་ཧ་ན་གྷ་ཧ་ན་ཧཱུྃ་གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝེ་བེ་ཡ་ར་ཛ་ཡ་ཧཱུྃ་ཕཊ། ཨོཾ་མེ་སུམྦྷ་ནི་སུམྦྷ་ཧཱུྃ་གྷ་ཧ་ན་གྷ་ཧ་ན་གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝེ་བེ་ཡ་ར་ཛ་ཡ་ཧཱུྃ། ཨོཾ་མེ་སུམྦྷ་ནི་སུམྦྷ་ཧཱུྃ་གྷ་ཧ་ན་གྷ་ཧ་ན་ཧཱུྃ་གྷ་ཧ་ན་པ་ཡ་གྷ་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝེ་བེ་ཡ་ར་ཛ་ཡ་ཧཱུྃ་ཕཊ། ཨོཾ་བཛྲ་ཀརྨ་ཀརྨ་ཏ་ཀརྨ་ཀརྨ་ཏ་ཀརྨ། རཀྵ་ཧོ་མ་ཏ་རཀྵ་ཧོ་མ་ཏ་རཀྵ་ཧོ་མ་ཏ་ཡ་ཅ་ཧོ་མ་ཏ་ཡ་ཅ་ཧོ་མ་ཏ་ཡ་ཅ། སིདྡྷི་ཕཾ་མ་ཏ་སིདྡྷི་ཕཾ། ཨོཾ་བཛྲ་སིདྡྷི་ཕཾ་ཟེར། ཨོ་ད་དེའི་བར་དུ་ཨོ་རེད་འདུག་ད་འདོན་སྟངས་འདྲ་དེ་ཕལ་ཆེར་ང་ཚོ་གཅིག་པ་རེད་བསྡད་ཡོད་ཀྱི་རེད་ད། ཨོ་དེ་རེད། ད་སློབ་མའི་སྤྱི་སྡོམ་དང་ཡོ་ག་སྤྱི་སྡོམ་ཁྱད་པར་དེ་ཡག་པོ་གོ་ན་དེ་ནི་གཞན་མ་མི་དགོས་ཀྱི་མི་འདུག་ལེ། དེ་ཞིག་ད། དེ་གི་འོག་དེ་ལ། ཡིག་བརྒྱ་གི་སྐོར་གྱི་བརྟན་པར་བྱེད་པ་ཟེར་གྱི་དེ་དགོས་སུ་ཡོད་རེད། ད་ཡིག་བརྒྱས་བརྟན་པར་བྱེད་པའི་གི་དོན་བཤད་པ་ལ། དེ་ནས་རྡོ་རྗེ་གསོར་ཞིང་དྲིལ་བུ་གསིལ་ལ། ཨོཾ་བཛྲ་སཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ་ཏི་ཁྲ། འདིར་འགྲོ་མེ་འབར་བ། སོ་ཏི་ཁོ་ཡོ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ། སོ་པི་ཁོ་ཡོ་མེ་འབར་བ། སརྦ་སིདྡྷིམ། མེ་སྤར་ཡེ་ཚ། སརྦ་ཀརྨ་སུ་ཙ་མེ། ཙི་ཏམ་ཤྲི་ཡམ་ཀུ་རུ་ཧོ། ཧ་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 ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨཱཿ་ཞེས་པ་དེ་ད་ང་ཚོ་ཡི་གེ་བརྒྱ་པ་ཡིག་བརྒྱ་དེ་དེ་རེད། འདོན་སྟངས་དེ་ད་ལྟ་དེ་རེད་འདུག་དེ་ནས་དེ་གི་གོ་དོན་དེ་ཡི་གེ་བརྒྱ་པའི་གི་དོན། ད་འདི་འདོན་འོང་དུས་ད་ན་ལས་ཡིག་བརྒྱ་འདི་ད་ཚར་གསུམ་འདོན་དགོས་རེད་ལས། ཡིག་བརྒྱ་ཚར་གསུམ་འདོན་འོང་དུས། ཚར་དང་པོ་གཉིས་པོ་དེ་ལས་དྲིལ་བུ་བཅད་གཏུབ་བྱས་ནས་དཀྲོལ། རྡོ་རྗེ་དེ་དེ་ནས་རང་གི་སྙིང་ག་ནས་ཡར་བསྐོར། དེ་ནས་འདོན་དགོས་གསུངས་འདུག་ལས། དཔེར་ན། ཨོཾ་བཛྲ་སིདྡྷི་ཕོཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏི་ནུ་པ་ཏི་ཏྲ་ནི་ཏྲོ་མེ་བྷ་ཝ། སུ་ཏི་ཀོ་བི་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སུ་པུ་ཀོ་བི་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་ནི་ཙིཏྟ་ཀྲི་ཡ་ཀུ་རུ་ཧཱུྃ་ཧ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 ོཿ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨཱཿ་ཞེས་ཚར་དང་པོ་བྱས། དེ་ནས་ཚར་གཉིས་པ་དེ་ལ་རྡོ་རྗེ་འདི་འདྲ་བྱས་ནས་དྲིལ་བུ་ཁ་ནས་ཡར། ཕྱི་ལ་ཡར་བསྐོར། ཕྱི་ནས་ནང་ལ་ཡར་བསྐོར་འོང་དུས། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏི་ནུ་པ་བྷ་ག་ཝན། བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨཱཿ་ཟེར་དེའི་བར་དུ་ལ་ཡང་ནང་ལ་ཡར་གཅིག་བསྐོར། དེ་ནས་ཚར་གསུམ་པ་ས་ལ་ཐུག་འོང་དུས་ད་དྲིལ་བུ་དེ་དྲིལ་བུ་རྒྱུན་ཆགས་སུ་དཀྲོལ་བ་ཟེར་འདི་བྱས། དེ་ནས་རྡོ་རྗེ་དེ་ད་རེས་སྙིང་ག་ནུ་མ་གཡས་པ་གི་སྟེང་དུ་ནང་ལ་བཞག་དགོས་གསུངས་འདུག་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཏྭ་ཏི་ནུ་པ་ཏི་ཏྲ་ནི་ཏྲོ་མེ་བྷ་ཝ། སུ་ཏི་ཀོ་བི་མེ་བྷ་ཝ། ཧ་ཧ་ཧ་ཧོཿ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨཱཿ། ཕྱག་ལེན་དེ་དེ་ཡིན་ས་རེད། ད་དེ་ཕལ་ཆེར་གཅིག་པ་ཡིན་གྱི་རེད་ང་ཚོ། དེ་ནི་དེ་གི་གོ་དོན་དེ་ད་ཡིག་བརྒྱ་ཚར་གསུམ་ཞེས་འོང་དུས་གོ་དོན། ད་རྡོ་རྗེ་དྲིལ་བུ་དེ་ཐེངས་གསུམ་གྱི་བར་དུ་ཡིག་བརྒྱ་ལ་དཀྲོལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུད་རྡོ་རྗེ་རྩེ་མོ་གི་ནང་དུ་ལ་རྡོ་རྗེ་དྲིལ་བུ་དཀྲོལ་བ་ཡི་ཆོ་ག་ལྷག་གམ་ཆད་ཀྱང་རུང་། འགྲུབ་འགྱུར་ངེས་པར་མི་འགྱུར་རོ་གསུངས་ནས། རྡོ་རྗེ་དང་དྲིལ་བུ་དེ་ཚོ་དེ་འདྲའི་བྱས་ནས་དཀྲོལ་དུས་དེའི་རྐྱེན་བྱས་པ་ལ་བརྟེན་ནས་ཆོ་ག་ལ་ལྷག་ཆད་ལ་ཁ་སྐོང་བ་ལ་དེ་ནི་རྡོ་རྗེ་དྲིལ་བུ་དཀྲོལ་བ་འདི་གི་ཕན་ཐོགས་ཡོད་གསུངས། རྒྱུད་རྡོ་རྗེ་རྩེ་མོ་རང་གི་ནང་དུ་ལ་དེ་འདྲའི་བྱས་ནས་གསུངས་འདུག་དེའི་རྒྱུ་མཚན་གྱིས་དེ་ནི་ཡིག་བརྒྱ་འདོན་འོང་དུས་དྲིལ་བུ་རྡོ་རྗེ། རྡོ་རྗེ། དྲིལ་བུ་དཀྲོལ། རྡོ་རྗེ་དེ་ཚོ་གསོར་བ་སོགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ཡིན་གསུངས་འདུག་དེ་ནས་ཡི་གེ་བརྒྱ་པའི་སྔགས་དོན་དེ་ད། ཨོཾ་བཛྲ་སཏྭ་ས་མ་ཡ་ཟེར་དུས་ད་ཨོཾ་གྱི་དོན་དག་དེ་ང་གོང་དུ་བཤད་ཟིན་པ་ལྟར་དུ་རེད། དེ་ནས་བཛྲ་སཏྭ་ཟེར་དུས་རྡོ་རྗེ་སེམས་དཔའ་གསུངས་སུ་ཡོད་རེད། བཛྲ་ཟེར་ན་རྡོ་རྗེ། སཏྭ་ཟེར་ན་སེམས་དཔའ་གི་དོན་དག་ཡིན་དུས་བཛྲ་སཏྭ་ཟེར་དེའི་གོ་དོན་རེད་འདུག་དེ་ནས་ས་མ་ཡ་ཟེར་གྱི་དེ་དམ་ཚིག་ཞེས་པའི་དོན་དག་རེད། ད་དམ་ཚིག་དམ་ཚིག་ཟེར་ན། དེ་དང་དེ་ལྟ་བུ་ཅིག་བྱེད་རྒྱུ་ཡིན་ཟེར་ན་ཁོ་ཁས་ལེན་དམ་བཅས་དགོས་པ་དེ་ལ་དམ་ཚིག་ཟེར་རེད་ད། དེ་ཡིན་དུས་ལ་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ཏེ་བཛྲ་སཏྭ་ཟེར་ཏེ་རྡོ་རྗེ་སེམས་དཔའ་ཞེས་པའི་དོན་དག་རེད། རྡོ་རྗེ་སེམས་དཔའ་དེ་ཡང་འབོད་པའི་འབོད་ཚིག་གི་རྣམ་པ་འདྲ་བོ་ཡིན་གསུངས་འདུག་བཛྲ་སཏྭ་ཟེར་གྱི་དེ། ས་མ་ཡ་ཟེར་གྱི་དེ་ད་དམ་ཚིག་གི་ཡ་དམ་ཚིག་དྲན་སྐུལ་གྱི་ཚིག་འདྲ་བོ་ཞིག་དུས་དམ་ཚིག་གི་དོན་དག་ཡིན་གསུངས་འདུག་མ་ནུ་པཱ་ལ་ཡ་ཟེར་དུས་མ་ནུ་ཟེར་གྱི་དེ་དེ་ནི་རྗེས་སུ་ཞེས་པའི་དོན་དག་རེད། དེའི་རྗེས་སུ་ཞེས་པའི་དོན་དག་འདྲ་བོ་ཞིག་དེ་ནི་པཱ་ལ་ཡ་ཟེར་གྱི་དེ་སྐྱོངས་ཤིག་ཞེས་པའི་དོན་དག་ཡིན་ས་རེད། ཁྱེད་ཀྱིས་ང་སྐྱོང་རོགས་གྱིས་ཞེས་པའི་དོན་དག་འདྲ་བོ་ཞིག་ང་ཚོ་གོ་རྒྱུ་རེད། དེ་འདི་མ་ནུ་པཱ་ལ་ཡ་ཟེར་དུས་རྗེས་སུ་སྐྱོངས་ཤིག་ཞེས་པའི་དོན་དག་རེད་ད། ཁྱེད་ཀྱིས་ང་རྗེས་སུ་བཟུང་ནས་དེ་ནི་ཁྱེད་རང་གིས་ང་ཡ་གསོ་སྐྱོང་གྱིས་ཤིག་ཞེས་པའི་དོན་དག་འདྲ་བོ་རེད་ད། གསོ་སྐྱོང་དངོས་སུ་ག་རེ་ཅིག་ཟེར་གྱི་ཡོད་རེད་ད། གང་ལྟར་དེ་ནི་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་ང་རྗེས་སུ་བཟུང་ནས་ཡ་སྐྱོང་རོགས་གྱིས་ཞེས་པའི་དོན་དག་ལས་མ་ནུ་པཱ་ལ་ཡ་ཟེར་དེ་རེད་འདུག་དེ་ནས་བཛྲ་སཏྭ། བཛྲ་སཏྭ་ཏེ་ནོ་པ་ཏི་ཁྲ་ཟེར་དུས། ད་ད་ལྟ་སྔ་མ་དེ་རེད། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་འོང་དུས་དོན་དག་དེ། ཤེས་རབ་སྟོང་པ་ཉིད་དང་ཐབས་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ངེས་དོན་གྱི་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་ལ་དམ་ཚིག་རྗེས་སུ་སྐྱོངས་ཤིག་ཞེས་པའི་དོན་དག་འདྲ་བོ་ཅིག་གོ་རྒྱུ་ཡོད་ས་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དང་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བའི་ངེས་དོན་གྱི་རྡོ་རྗེ་སེམས་དཔའ་ཁྱེད་ཀྱིས། དེ་ནས་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་ལ་དམ་ཚིག་རྗེས་སུ་སྐྱོངས་ཤིག་ཞེས་པའི་དོན་དག་འདྲ་བོ་ཅིག་ལ་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཞེས་པའི་བར་དུ་ལ་གོ་རྒྱུ་དེ་ཡོད་ས་རེད་ད། དོན་དག་གོ་སླ་མོ་བཤད་བཞག་ན་དེ་ནས་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་དོན་དག་རེད་འདུག་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་དམ་ཚིག་གི་སྒོ་ནས་བདག་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་དོན་དག་འདྲ་བོ་ཅིག་ལ་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་ཏེ་དེར་གོ་རྒྱུ་ཡོད་རེད། ད་ཚུལ་ཇི་ལྟ་བུའི་སྒོ་ནས་སྐྱོང་དགོས་པ་རེད་ཟེར་ན་བཛྲ་སཏྭ་ཏེ་ནོ་པ་ཏི་ཁྲ་གསུངས་རེད། ད་ཏི་ཁྲ་ཟེར་ཏེ་འདོན་འོང་དུས་རྟགས་ཀྱི་དེ་རྗེས་དེ་ན་ལས་ཤ་ཤི་ལོག་ཅིག་གི་ཤ་ཤི་ལོག་ཁ་བྱས་ནས་འདོན། དེ་ཡང་རྟགས་ལ་ཡར་བཞག་འོང་དུས་ཤ་ཁ་ཡར་བཞག་ས་དང་ལག་ཟེར་གསུངས་པ་ལྟར་དུ། དེ་ནས་ས་གི་རྗེས་འཇུག་ས་གི་སྒྲ་གདངས་ཡོད་མེད་བྱས་ནས་འདོན་དགོས་རེད་ད། རྗེས་འཇུག་ས་གི་སྒྲ་གདངས་ཡོད་མེད་བྱས་ནས་འདོན་འོང་དུས་ཏི་ཁྲ་ཟེར་ནས་འདོན་དགོས་རེད་ད། ཐ་ཤི་ལོག་ཁྲ་དེ་ཁོ་རང་ནམ་རྒྱུན་ང་ཚོའི་ལབ་སྟངས་ཁྲ་རང་རེད་ལས། དེ་ནས་ཏི་ཁྲ་ཟེར་འོང་དུས་ཤ་ཤི་ལོག་ཁ་དེ་ཡང་རྟགས་ལ་གི་རྗེས་འཇུག་བྱས་ནས་ཡར་བཞག་འགྲོ་དུས་སྒྲ་གདངས་འོང་སྟངས་དེ་ཏི་ཟེར་ནས་ཅིག་འདོན་དགོས་ཟིན་འདུག་ཏི་ཁྲ་ཟེར་ནས་འདོན་དགོས་ཟིན་འདུག་ལས། དེ་ནས་བཛྲ་སཏྭ། བཛྲ་སཏྭ་ཏེ་ནོ་པ་ཏི་ཁྲ་ཟེར། བཛྲ་སཏྭ་ཟེར་གྱི་དེ་ལ་ཨ་ཟི་ཅིག་འདུག་ད་ཨ་ཟི་དེ་ལ་ཡང་ངོ་མ་ཚད་ལྡན་བྱས་ན། བཛྲ་སཏྭ་ཟེར་མི་འདྲ་བྱས་ནས་ཝ་བ་ཤིང་སྒྲ་གདངས་དེ་ཏོག་ཙམ་ཡོད་མེད་བྱས་ནས་འདོན་དགོས་ཚོད་ས་རེད། བཛྲ་སཏྭ་ཏེ་ནོ་པ་ཏི་ཁྲ་ཟེར། དེ་འདྲ་བྱས་ནས། དེ་ནས་ཁྲ་དེ་ལས་ཡང་ ཨ་ཤོང་ཅིག་རྒྱག་གི་འདུག་ཁྲ་དེ་ལ་ཨ་ཤོང་ཅིག་རྒྱག་ཡོང་དུས་སྒྲ་གདངས་དེ་ཏོག་ཙམ་རིང་པོ་ཞིག་ནས་བཀླག་དགོས་པའི་བརྡ་རེད། དེ་ནས་འབེ་ཛ་ས་ཏོ་ཟེར་དུས་ཏོ་དེ་ལ་བ་ཟུར་ཅིག་རྒྱག་གི་འདུག་བ་ཟུར་རྒྱག་ཡོང་དུས་དེ་ལ་བ་བ་ཤིང་གི་སྒྲ་གདངས་དེ་ཏོག་ཙམ་འོ་མ་བྱེད་དགོས་ཞེས་པའི་དོན་དག་རེད་འདུག་ལེ། དེའི་བརྡ་འདྲ་བོ་ཡིན་ས་རེད། ད་འབེ་ཛ་ས་ཏོ་བ་ཏེ་ནོ་བ་ཏི་ཁྲ་ཟེར་དུས་འོ་འདོན་སྟངས་དེ་རེད་འདུག་ད་སྔ་མ་ལྟར་ན་ལས་དམ་ཚིག་གི་སྒོ་ནས་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་དོན་དག་ལ་ཡར་ཞུ་ཚར་དུས། ད་ཇི་ལྟ་བུའི་སྒོ་ནས་སྐྱོང་རོགས་དགོས་ཟེར་ན། འབེ་ཛ་ས་ཏོ་ཟེར་དུས་རྡོ་རྗེ་སེམས་དཔའ་བྱེད། དེ་ནས་ཏེ་ནོ་པ་ཏི་ཁྲ་ཟེར་དུས། ཏེ་ནོ་པ་ཟེར་དུས་ད་ཁྱེད་ཀྱིས་ཞེས་པའི་དོན་དག་འདྲ་བོ་རེད་འདུག་ཏེ་ནོ་པ་ཟེར་ན། དེ་ནས་ད་ལྟ་ཡང་ན་ཏེ་ནོ་པ་ཟེར་འོང་དུས། ཏེ་ན་དང་ཨོ་པ་ཟེར་གྱི་སྒྲ་སོ་སོ་ཕྲལ་ག་ན། དེ་ནས་ཏེ་ན་ཟེར་གྱི་དེ་ཁྱེད་ཀྱིས་ཞེས་པའི་གོ་དོན་འདྲ་བོ། ཨོ་པ་ཏི་ཁྲ་ཟེར་གྱི་དེ་ད་ཉེ་བར་བཞུགས་ཤིག་གནས་ཤིག་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་འབེ་ཛ་ས་ཏོ་ཏེ་ནོ་པ་ཏི་ཁྲ་ཟེར་ན་དོན་དག་རྡོ་རྗེ་སེམས་དཔའ་ཁྱེད་གནས་པའི་སྒོ་ནས་ད་རྗེས་སུ་སྐྱོངས་ཤིག་ཞེས་པའི་དོན་དག་འདྲ་བོ། རྡོ་རྗེ་སེམས་དཔའ་ཁྱེད་ཉེ་བར་བཞུགས་པའི་སྒོ་ནས་རྗེས་སུ་སྐྱོངས་ཤིག་རྡོ་རྗེ་སེམས་དཔའ་ཁྱེད་གནས་པའི་སྒོ་ནས་རྗེས་སུ་སྐྱོངས་ཤིག་ཞེས་པའི་དོན་དག་ལ་འབེ་ཛ་ས་མ་རེད། འབེ་ཛ་ས་ཏོ་འབེ་ཛ་ས་ཏོ་བ་ཏེ་ནོ་པ་ཏི་ཁྲ་ཟེར་དུས་དེ་རེད་འདུག་ད་གནས་སྟངས་ཚུལ་ཇི་ལྟ་བུའི་སྒོ་ནས་གནས་དགོས་རེད་ཟེར་ན། འདིར་འགྲོ་མེད་པ་བ་གསུངས་རེད། ད་འདིར་འགྲོ་མེད་པ་བ་ཟེར་འདོན་ན་ངོ་མ་སྒྲ་གི་འདོན་སྟངས་ཡག་ཤོས་དེ་འདིར་ཟེར་འདོན་དགོས་ཟེར་ས་རེད་ད། ད་ཁོ་རང་ད་རང་རེད་བསྡད་འདུག་དེ་ནི་ར་བཏགས་དེ་ད་ལྟ་ང་ཚོ་ལེགས་སྦྱར་གྱི་སྐད་ལ་ར་བཏགས་རང་གི་གོ་བ་དེ་མི་འགྲོ་འོང་དུས། དེ་ནས་བཀླག་འོང་དུས་དེ་ན་ལས་འདིར་ཟེར་བཀླག་དགོས་ཟེར་ས་རེད། དེ་ནས་ག་གི་དེ་ག་གི་ཕྱི་ལོགས་ཀྱི་རྒྱག་གི་འདུག་ག་གི་ཕྱི་ལོགས་རྒྱག་འོང་དུས་དེ་ན་ལས། དུས་རྒྱུན་ང་ཚོ་ད་ག་གི་དེ་ཟེར་འདོན་སྟངས་དེ་དང་འདི་ད་ད་གི་དེ་ནས་ག་གི་ཕྱི་ལོགས་ཀྱི་རྒྱག་འོང་དུས། ལྕེ་དེ་ཅུང་ཟད་བསྒྲིམས་ནས་བཀླག་དགོས་གསུངས་འདུག་ག་གི་ཕྱི་ལོགས་ཅན་དེ་ཚོ་ལ། དེ་ནས་འདིར་ཟེར་བཀླག་དགོས། ད་འདིར། ཨོ་ཡ། དེ་རེད། ད་འདིར་འགྲོ་མེད་པ་བ་ཟེར་དུས་གོ་དོན་ག་རེ་ཡིན་ཟེར་ན། འདིར་འགྲོ་ཟེར་གྱི་དེ་བརྟན་པ་བརྟན་པོ་ཞེས་པའི་དོན་དག་རེད་འདུག་བརྟན་པོ། ཨོ། བརྟན་པོ་གི་གོ་དོན་རེད། དེ་ནི་མེད་པ་བ་ཟེར་དུས་མེད་ཟེར་གྱི་དེ་ང་བདག་ཞེས་པའི་དོན་དག་རེད། མེད་ཟེར་གྱི་དེ། པ་བ་ཟེར་གྱི་དེ་རང་བཞིན་ཞེས་པའི་དོན་དག་རེད། ད་བདག་ལ་བརྟན་པོར་བརྟན་པོའི་རང་བཞིན་དུ་གནས་པ་གྱིས་ཤིག་ཞེས་པའི་དོན་དག་འདྲ་བོ་རེད། དེ་ནི་འོག་ནས། ད་ལྟ། ཙི་ཏཾ་ཤྲཱི་ཡ་ཀུ་རུ་ཧོཾ་ཟེར་དུས་ཀུ་རུ་ཟེར་བའི་ཚིག་ཀྱང་གི་ད་ཀུ་རུ་ཟེར་གྱི་ཚིག་དེ་དེ་དང་དེ་ལྟ་བུ་མཛད་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་རེད་འདུག་ལེ། ད་དེ་ཡང་གོ་བ་གོང་འོག་ཀུན་ལ་སྤྱིར་བཏང་ཀུ་རུ་ཞེས་པའི་ཚིག་དེ་གོ་རྒྱུ་ཡོད་དགོས་རེད་གསུངས་འདུག་ད་འདིར་འགྲོ་མེད་པ་བ་ཟེར་དུས་རྡོ་རྗེ་སེམས་དཔའ་ཁྱེད་བདག་ལ་བརྟན་པའི་རང་བཞིན་དུ་གནས་ནས་དེ་ནི་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་སྲིད་ས་རེད། འདིར་འགྲོ་མེད་པ་བ་ཟེར་དུས། དེ་ནི་དེའི་འོག་དེ་ལ། སུ་ཏུ་ཁོ་ཡོ་མེད་པ་བ་གསུངས་པ་དང་། སུ་ཏུ་ཁོ་ཡོ་མེད་པ་བ་ཟེར་དུས་འདི་ལས་ད་འདོན་སྟངས་འདྲ་མ་འདྲ་འདུག་སུ་ཏུ་ཡོ་མེད་པ་བ་ཟེར་འདོན་སྟངས་གཅིག་སུ་ཏུ་ཤོ་ཡོ་མེད་པ་བ་ཟེར་འདོན་སྟངས་གཅིག་སུ་ཏུ་ཁོ་ཡོ་མེད་པ་བ་ཟེར་འདོན་སྟངས་གཅིག་གསུམ་འདུག་ལེ། ད་སྔོན་ལ་ད་ལྟ་དུ་བྱས་ན་སུ་ཏུ་ཤོ་ཡོ་མེད་པ་བ་ཟེར་འདོན་དགོས་མོ་འདྲ་ཅིག་རེད་དེ་ཡོད་རེད་ད། ཤ་ཕྱི་ལོགས་ཁ་དེ་ལས་དུས་རྒྱུན་ང་ཚོས་ཁ་རང་གི་སྒྲ་གདངས་དེ་འོང་སྲིད་མེད་པ། ཁ་རང་ཀ་ཁ་ག་ང་ཁ་རང་གི་སྒྲ་གདངས་དེ་ཁ་ཁ་ཁ་ཟེར་འདོན་འགྲོ་རེད་ལེ། དེ་ནས་ཤ་ཕྱི་ལོགས་ཁ་གི་ཁ་དེ། ཤ་ཤ་ཤ་ཟེར་གྱི་དེ་གི་སྒྲ་གདངས་དེ་ཅུང་ཟད་ཕ་ཁ་གི་སྒྲ་གདངས་དེ་དྲག་པོ་ཡོད་མི་འདྲ་བྱས་ནས། དེ་ནས་ཁ་གི་སྒྲ་གདངས་ངོ་མ་དེ་ཡང་མེད་མི་འདྲ་ཅིག་དེ་ནས་ལྕེ་དང་རྐན་གྱི་སྟེང་ནས་སྒྲ་གདངས་དེ་ཅུང་ཟད་འོང་མི་འདྲ་བོ་བྱས་ནས། ཤ་ཤ་ཤ་ཟེར་བཟོ་ལྟ་འདྲ་བོ་དེ་འདྲའི་ཞིག་ད་སྒྲ་གདངས་ཀྱི་ངོ་མ་ཚད་ལྡན་བྱས་ན་སྔོན་ལ་ད་ལྟ་དུ་བྱས་ན་དེ་འདྲའི་འོང་དགོས་མི་འདྲ་བོ་རེད་དེ་འདུག་ད་ལབ་འོང་དུས་སོ་ཏུ་ཡོ་མེད་པ་བ་ཟེར་ལབ་འགྲོ་མི་ཅིག་ཡོད་རེད། སོ་པུས་ཁོ་ཡོ་མེད་པ་བ་ཟེར་ལབ་འགྲོ་མི་ཅིག་ཡོད་རེད། སོ་ཏུ་ཤོ་ཡོ་མེད་པ་བ་ཟེར་ལབ་འགྲོ་མི་ཅིག་ཡོད། དེའི་ནང་ནས་ཕལ་ཆེར་སོ་ཏུ་ཤོ་ཡོ་མེད་པ་བ་ཟེར་ལབ་ན་ཚད་ལྡན་རེད་དེ་འགའ་གོ་བསམ་ས་འདྲ་བོ་རེད་ད། ད་སོ་ཏུ་ཤོ་ཡོ་མེད་པ་བ་ཟེར་ལབ་འགྲོ་དུས་དེ་དུས། ཤ་དེ་ཤ་ཕྱི་ལོགས་ཁ་དེ་གི་གོ་གཉིས་བཅད་འགྲོ་ཟེར་ཡོད་རེད། གོ་གཅིག་དེ་རྟགས་ཀྱི་རྗེས་སྟེང་ལ་ཡང་བཞག་འོང་དུས་ཁོ་རང་། དེ་ནས་སོ་ཏུ་ཟེར་དུས་རྗེས་འཇུག་ས་གི་སྒྲ་གདངས་ཡོད་མོད་ཞེ་ན་ལབ་འགྲོ་རེད། དེ་ནས་གཉིས་པ་མི་བཞག་འོང་དུས་ཤོ་ཡོ་ཟེར་འོང་དུས་ཤ་ཕྱི་ལོགས་ཁ་ཁོ་རང་གི་སྒྲ་གདངས་གཅིག་ཡོད་མི་ཤེས་ནས་སོ་ཏུ་ཤོ་ཡོ་མེད་པ་བ། སོ་ཏུ་ཤོ་ཡོ་མེད་པ་བ་ཟེར་འོང་དུས་དེ་ནས་ཤ་ཕྱི་ལོགས་ཁ་དེ་ཚིག་གཅིག་གི་སྔ་མ་ཏ་ན་རོ་ཏོ་ལ་ཡར་བཞག་འོང་དུས་དེ་ནི་དེ་གི་རྗེས་འཇུག་ས་གི་སྒྲ་གདངས་ཡོད་མོད་ཞེ་ན་ལབ། དེ་ནི་འོག་ལ་མེ་ཁོ་རང་གི་རང་ཅག་གི་སྒྲ་བརྩི་འོང་དུས་ཤོ་ཡོ་ཟེར་ནས་ཚིག་དེ་འོང་མི་ཤེས་ནས་འོ་དེ་འདྲའི་འདོན་འགྲོ་དེ་ལས་ད་སོ་ཏུ་ཤོ་ཡོ་མེད་པ་བ་ཟེར་ལབ་ན་ཕལ་ཆེར་འགྲིག་འདུག་བསམ་འདུག་ད་སོ་ཏུ་ཤོ་ཡོ་མེད་པ་བ་ཟེར་དུས། དེ་ནས་སོ་ཏུ་ཤོ་ཡོ་མེད་པ་བ་ཟེར་གྱི་གོ་དོན་ག་རེ་ཟེར། སོ་ཏུ་ཤོ་ཡོ་ཟེར་གྱི་དེ་ལེགས་པར་ཚིམ་པ་དང་དགའ་བ་ཞེས་པའི་དོན་དག་འདྲ་བོ་རེད་འདུག་ལེགས་པར་ཚིམ་པར་བྱེད་པ་དགའ་བར་བྱེད་པ་ཞེས་པའི་དོན་དག་འདྲ་བོ་རེད། མེད་པ་བ་ཟེར་དུས་མེད་ཟེར་གྱི་དེ་བདག་དང་ང་ཞེས་པའི་དོན་དག་རེད། པ་བ་ཟེར་གྱི་དེ་དེའི་རང་བཞིན་ཞེས་པའི་དོན་དག་རེད། ད་བསྡུ་བསྡུ་བྱས་ན། བདག་ལ་དགྱེས་པའི་རང་བཞིན་མཛོད་ཅིག་ཞེས་པའི་དོན་དག་རེད། ད་བདག་ལ་ཐུགས་དགྱེས་པོ་གི་རང་བཞིན་གྱི་སྒོ་ནས་དེ་ནི་བདག་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་དོན་དག་འདྲ་བོ་ཅིག་སོ་ཏུ་ཤོ་ཡོ་མེད་པ་བ་ཟེར་དེ་རེད་འདུག་དེ་ནི་ཨ་ནུ་ར་ཏོ་མེད་པ་བ་སོ། ཨ་ནུ་ཟེར་གྱི་དེ་ད་རྗེས་སུ་ཞེས་པའི་དོན་དག་ཡིན། ར་ཏོ་ཟེར་གྱི་དེ་ཆགས་པ་ཞེས་པའི་གོ་དོན་རེད་འདུག་དེ་ནི་ཨ་ནུ་ར་ཏོ་ཟེར་ནི་རྗེས་སུ་ཆགས་པ་ཞེས་པའི་དོན་དག་རེད། ད་རྗེས་སུ་ཆགས་སྟངས་དེ་ལ་ང་ཚོ་ ཕོ་མོ་གི་བར་ལ་བརྩེ་དུང་གི་འབྲེལ་བ་ལྟར་དུ་བྱས་ནས་ཆགས་སྟངས་གཅིག་དེ་ནས་སྙིང་རྗེ་དང་བརྩེ་བ་གི་སྒོ་ནས་རྗེས་སུ་ཆགས་སྟངས་གཅིག་གཉིས་ཡོད་རེད། དེའི་ནང་ནས་ཨ་ནུ་ར་ཏོ་ཟེར་གྱི་སྐབས་དེ་ལྷ་དང་བླ་མ་དང་། དེ་ནས་ཕ་མ་ལ་སོགས་པ་དེ་དག་གི་རང་གི་འབྲེལ་ཡོད་ཀྱི་མི་དེ་ཚོ་ལ་ཆགས་འོང་དུས་ད་རྗེས་སུ་ཆགས་སྟངས་ལ་ཁོ་བརྩེ་བ་ཁ་ཁ་ཅིག་ཡོད་རེད། དེ་ལྟ་བུ་གི་བརྩེ་བ་གི་སྒོ་ནས་ད་རྗེས་སུ་ཆགས་པ་དེ་འདྲ་གནང་རོགས་གྱིས་ཞེས་པའི་དོན་དག་ཡིན་དུས་ཨ་ནུ་ར་ཏོ་ཟེར་རྗེས་སུ་ཆགས་པ་ཞིག་མེ་བྷ་བ་ཟེར་དེ་མེ་དེ་བདག་ཟེར། བྷ་བ་ཟེར་རང་བཞིན། དེ་ནས་དེའི་རྗེས་ལ་ཀུ་རུ་ཟེར་མི་གཅིག་ད་ཚིག་གཅིག་དོན་གཅིག་ཡོད་དགོས་རེད། ད་དངོས་སུ་ཚིག་གི་ནང་མི་འདུག་སྟེ། ཨ་ནུ་ར་ཏོ་མེ་བྷ་བ་ཟེར་ན་དོན་དག་བདག་ལ་ཐུགས་བརྩེ་བ་ཆེན་པོས་རྗེས་སུ་ཆགས་པའི་སྒོ་ནས་དེ་ནི་དེའི་རང་བཞིན་དང་མི་འདྲ་བའི་སྒོ་ནས་ང་དེ་ནི་རྗེས་སུ་སྐྱོང་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད་འདུག་ཨ་ནུ་ར་ཏོ་མེ་བྷ་བ་ཟེར་དུས། དེ་ནི་དེའི་འོག་དེ་ལ་སུ་པི་ཤོ་ཡོ་མེ་བྷ་བ་ཟེར། ད་དེ་ཡང་ད་ལྟ་སྔ་མ་ལྟར་དུ་བྱས་ནས་སུ་པི་ཡོ་མེ་བྷ་བ་ཟེར་འདོན་སྟངས་གཅིག་སུ་པི་ཁོ་ཡོ་མེ་བྷ་བ་ཟེར་འདོན་སྟངས་གཅིག་སུ་པི་ཤོ་ཡོ་མེ་བྷ་བ་ཟེར་འདོན་སྟངས་གཅིག་ཏུ་གསུམ་ཡོད་རེད། ད་སུ་པི་ཤོ་ཡོ་མེ་བྷ་བ་ཟེར་འདོན་ན་ཕལ་ཆེར་འགྲིག་རེད་གསུངས། མཁན་པོས་དེ་འདྲ་གསུངས་འདུག་དེ་ནས་དེར་ཟེར་ན། ཁོང་སྔ་མ་བལ་ཡུལ་ལ་འགྲོ། རྒྱ་གར་ལའང་སོང་། བལ་ཡུལ་ལ་དེ་འདྲ་འགྲོ་དུས་དེ་ཡིག་བརྒྱ་འདོན་ས་དེ་འདྲའི་ཉན་འདུག་དུས། ད་ལྟ་ལེགས་སྦྱར་གྱི་སྐད་དག་མོ་འདོན་མཁན་ཡིན་ཟེར་མཁན་རྒྱ་གར་གྱི་མི་དང་བལ་ཡུལ་གྱི་མི་དེ་ཚོ་གིས་ཀྱང་སུ་ཏི་ཤོ་ཡོ་མེ་བྷ་བ། སུ་པི་ཤོ་ཡོ་མེ་བྷ་བ་ཟེར་དེ་འདྲ་འདོན་འདུག་གསུངས། ཤོ་ཡོ་ཤོ་ཡོ་ཟེར་ནས། དེ་ནས་དེ་བྱེད་དུས་ང་ཚོས་འདོན་དུས་ཡང་སུ་པི་ཤོ་ཡོ་མེ་བྷ་བ། སུ་ཏི་ཤོ་ཡོ་མེ་བྷ་བ་ཟེར་འདོན་ན་འདོན་སྟངས་དག་ཤོས་ཡིན་ས་རེད་གསུངས། མཁན་པོས་གསུངས་འདུག་དེ་སྔགས་ལ་དྭགས་ཀྱི་ད་ལྟ། སྔགས་ལ་དྭགས་མང་པོ་འདུག་ལེ། ད་དེའི་ནང་སྔགས་ལ་དྭགས་ནང་གི་དགོངས་པ་ལྟར་དུ་བྱས་ན་ཡང་ཁ་ཕྱི་ལོགས་ཁ་དེ་དང་དུས་རྒྱུན་ང་ཚོའི་ཀ་ཁ་ག་ང་ཁ་གཉིས་པོ་དེ་སྒྲ་གདངས་ཏོག་ཙམ་མ་འདྲ་བ། མ་གི་ད་ཤ་ལོ་ཀ་བཞིན་དུ་ཀློག་དགོས་ཟེར་འདུག་ཡོད་རེད། དེ་ཡིན་ན་དེ་ཁ་དེ་ཤ་ཤ་ཤ་ཟེར་ནས་བཟོ་ལྟ་འདྲ་བོ་བྱས་ནས་ཤུ་ཤུ་ཀློག་དགོས་སུ་ཡོད་རེད། ད་དེ་ལྟར་དུ་བྱས་ག་ན་ཡང་དེ་སུ་པི་ཤོ་ཡོ་མེ་བྷ་བ་ཟེར་གྱི་དེ་རེད་འདུག་དེ་སློབ་དཔོན་རིན་པོ་ཆེ་དང་ཆོས་ས་པཎ་དགོངས་པ་ལྟར་བྱས་ན། ཚིག་གཅིག་གིས་ད་གོང་གཉིས་ལ་གོ་བྱེད་པ་དེ་འདྲ་འོང་རྒྱུ་ཡོད་རེད། དཔེར་ན། སུ་པི་ཤོ་ཡོ་མེ་བྷ་བ་ཟེར་འདི་ཁ་ཕྱི་ལོགས་ཁ་དེ་གི་པོ་ལ་ཡར་བཞག་འོང་དུས་པོ་གི་རྗེས་འཇུག་ས་གི་སྒྲ་གདངས་ཡོད་མི་བྱས་ན་ཡར་བཞག་རྒྱུ་གཅིག་ཁོ་རང་རང་གི་གོ་བྱེད་འོང་དུས་ཤོ་ཡོ་ཟེར་མི། ཤ་ཟེར་མི་གི་སྒྲ་གདངས་གཅིག་ཡོད་མི་བྱས་ནས་ཚིག་གཅིག་གིས་གོང་གཉིས་ལ་སྒྲ་གདངས་གཉིས་ཀྱི་གོ་བྱེད་ཡོད་མི་དེ་འདྲ་འདུག་ལེ། ད་འདི་ཡང་དེའི་རང་བཞིན་ཡིན་ས་རེད་བསམ་ས་འདུག་དེ་ནས། འོ་ཡིན་དུས་ད་སུ་པི་ཤོ་ཡོ་མེ་བྷ་བ་སོང་། ད་ནི་གོ་དོན་དེ་དེ་བྱེད། ད་ལྟ་སུ་པི་ཤོ་ཡོ་མེ་བྷ་བ་ཟེར་དུས་སུ་པི་ཤོ་ཡོ་མེ་བྷ་བ་ཟེར་གོ་དོན་ག་རེ་ཡིན་ཟེར་ན། སུ་པི་ཤོ་ཡོ་ཟེར་དུས་དེ་ལེགས་པར་རྒྱས་པ་ཞེས་པའི་དོན་དག་འདྲ་བོ་ཡིན་གསུངས། ད་ཚེ་དང་བསོད་ནམས་ལས་དང་དབང་ཐང་ལ་སོགས་པ་དེ་ཚོ་དེ་ཡང་ལེགས་པར་རྒྱས་པ་གི་གོ་དོན་ལ་སུ་པི་ཡོ་ཟེར་དུས་དེ་རེད། མེ་བྷ་བ་ཟེར་དུས་མེ་ཟེར་ན་བདག་གི་གོ་དོན། བྷ་བ་ཟེར་ན་རང་བཞིན་གྱི་གོ་དོན། ད་དེ་གི་མཉམ་དུ་ན་ཀུ་རུ་ཟེར་ནས་ཚིག་དེ་འོག་ནས་ཐང་ས་ཞིག་གི་ཚིག་དེ་དེ་ཡོད། དེ་རེད། འོན་ཏེ་ད་སུ་པི་ཤོ་ཡོ་མེ་བྷ་བ་ཟེར་ན་བདག་ལ་ལེགས་པར་རྒྱས་པའི་རང་བཞིན་མཛོད་ཅིག་ཚེ་དང་བསོད་ནམས་ལས་དང་རླུང་རྟ། དེ་ནས་ད་ལྟ་ད་ཀུ་རེ་གི་ཆོ་ག་བཀའ་ཚིག་འགའ་བཤད་ག་ན་ད། དེ་ནས་མདང་དང་བང་སོགས་ཀྱི་རྣལ་འབྱོར་གྱི་ཉམས་ལེན་ལ་སོགས་པ་དེ་ཚོ་ཚང་མ་དེ་ད་གོང་ནས་གོང་དུ་ལེགས་པར་རྒྱས་པའི་རང་བཞིན་གྱིས་མཛད་རོགས་གྱིས་ཟེར་གྱི་གོ་དོན་འདྲ་བོ་གཅིག་ལ་སུ་པི་ཤོ་ཡོ་མེ་བྷ་བ་ཟེར་དུས་འོ་དེ་རེད་འདུག་དེ་ནས་སརྦ་སིདྡྷིམ་ཟེར་ནས་སྐོར། ད་དེ་ལ་སརྦ་ཟེར་དུས་ར་དེ། དེ་ནས་སྟེང་མ་དེ་ཚོ་གོང་མ་ལ་ཡར་བཞག་དགོས་གསུངས་འདུག་སྔགས་ལ་དྭགས་ཀྱི་ནང་སྟེང་མ་གོང་མ་ལ་ཡར་བཞག་ནས་ཀློག་འོང་དུས་དཔེར་ན་སརྦ་ཟེར་འོང་དུས། ས་གཅིག་ཡོད། དེའི་ཕ་ཆ་དང་ར་གཅིག་འདུག་དེའི་འོག་ལ་བ་གཅིག་ཡོད་འོང་དུས་ར་དེ་ཡར་ས་ལ་ཡར་བཞག་ནས་དགོས། ད་ར་དེ་ས་ལ་ཡར་བཞག་འགྲོ་དུས་སརྦ་ཟེར་ནས་ཀློག་རྒྱུ་རེད། སརྦ་ཟེར། དེ་ནས་སིདྡྷིམ་མེ་པར་ཡ་ཙ་ཟེར་འོང་དུས། སིདྡྷིམ་ཟེར་དུས་དེ་ན་ལས་མ་ཡང་གཉིས་རྩ་བ་དེ་འདྲ་ཅིག་འདུག་ལས། དེའི་ནང་ནས་མ་སྟེང་མ་དེ་དིམ་ལ་ཡར་དི་ལ་ཡར་བཞག་འོང་དུས་དེ་ནས་སིདྡྷིམ་ཟེར་གྱི་རེད་འགྲོ་ད། དེ་ནས་མེ་འོག་མ་དེ་ཁོ་རང་འགྲེང་བུ་དེ། དབྱངས་དང་ང་རོ་འོག་མ་ཨང་གསུངས་འདུག་སྔགས་ལ་དྭགས། དབྱངས་དང་ང་རོ་འོག་མ་ཨང་ཟེར་དུས་ད་འགྲེང་བུ་ཅིག་དང་ལ་དབྱངས་ཅིག་འདུག་ལ། དེའི་འགྲེང་བུ་དབྱངས་དེ་མ་དེ་ཡི་གེ་གོང་མ་ལ་ཡར་བཞག་ཚར་དུས་དེ་དབྱངས་ཀྱི་འགྲེང་བུ་དེ་མ་འོག་མ་གི་ཡི་གེ་འོག་མ་མ་དེར་མི་བརྩི་འོང་རེད། དེ་མི་བཞག་འོང་དུས་ད་སིདྡྷིམ་མེ་པར་ཡ་ཙ་ཟེར་གྱི་རེད། མེ་པྲ་ཡ་ཙ་ཟེར་གྱི་ཡོད་མ་རེད། ད་སྔགས་ལ་དྭགས་དག་མོ་ཞིག་ནས་ཀློག་ན་མེ་པར་ཡ་ཙ་ཟེར་དགོས། ཡ་ཙ་ཟེར་དུས་དེའི་ཙ་དེ་ད་ད་གི་སྒྲ་གདངས་བྱས་ན་ཀློག་དགོས་རེད། ཡ་ལ་ཡར་རྗེས་འཇུག་ཡ་ལ་ཡར་བཞག་འོང་དུས་ཡ་ད་ག་ཡེ་ཟེར་གྱི་དེ་གི་སྒྲ་གདངས་ཡོད་པ་བྱས་ནས་ཙ་དང་ཛ་དང་། དེ་འདྲའི་རིགས་ཅན་དེ་ཚོ་དེ་ཡང་ཡི་གེ་གོང་མ་ལ་ཡར་བཞག་འོང་དུས་རྗེས་འཇུག་ད་གི་སྒྲ་གདངས་ཡོད་པ་བྱས་ནས་ཀློག་འོང་དུས་ཡ་ཙ་ཟེར་མི་གི་རེད་འོང་། ད་ཡ་ད་ག་ཡེ་ཙ་ཟེར་གྱི་དེ་གི་སྒྲ་གདངས་གོ་བ་འདྲ་བོ་དེ་གི་སྒྲ་གདངས་རྣམ་པ་འདྲ་བོ་རེད་འོང་། ད་མེ་པར་ཡ་ཙ་ཟེར། ད་སརྦ་སིདྡྷིམ་མེ་པར་ཡ་ཙ་ཟེར་དུས་སརྦ་ཟེར་ན་ཐམས་ཅད་ཀྱི་གོ་དོན་རེད། སིདྡྷིམ་ཟེར་ན་དངོས་གྲུབ་ཀྱི་དོན་དག་རེད། དེ་ནས་མེ་ཟེར་རྒྱུ་དེ་བདག་གི་དོན་དག་རེད། པར་ཡ་ཙ་ཟེར་རྒྱུ་དེ་སྩོལ་ཅིག་ཞེས་པའི་དོན་དག་རེད། ད་བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་ཞེས་པའི་དོན་དག་རེད། མདོར་ན། ད་དངོས་གྲུབ་ཟེར་རྒྱུ་དེ་ལ་ཕྱག་རྒྱ་ཆེན་པོ་ཐུན་མོང་གི་དངོས་གྲུབ་དང་ཕྱག་ཆེན་མཆོག་གི་དངོས་གྲུབ་ཟེར་གཉིས་ཡོད་རེད་ལས། དེ་ནས་ཐུན་མོང་གི་དངོས་གྲུབ་ཟེར་རྒྱུ་དེ་ཚེ་རིང་བ། དེ་བཞིན་དུ་ནད་མེད་པ། ལོངས་སྤྱོད་རྒྱས་པ། སྟོབས་དང་འབྱོར་བ་འཕེལ་བ་ལ་སོགས་པ་དེ་འདྲའི་རིགས་ཅན་ང་ཚོ་འཇིག་རྟེན་ཐུན་མོང་གི་ལོངས་སུ་སྤྱོད་རྒྱུ་གི་དེ་ནི་ཕུན་སུམ་ཚོགས་པ་དེ་ལས་ཐུན་མོང་གི་དངོས་གྲུབ་གསུངས་སུ་ཡོད་རེད། ད་འཇིག་རྟེན་ལས་འདས་པའི་ཕྱག་ཆེན་མཆོག་གི་དངོས་གྲུབ་ཟེར་རྒྱུ་དེ་ས་དང་པོ་ཡན་ཆོད་ཀྱི་དེ་ནི་འཕགས་པའི་གང་ཟག་གི་མངོན་པར་རྟོགས་པ་དེ་ཚོ་རང་གི་རྒྱུད་ལ་སྐྱེ་རོགས་གྱིས་ཟེར་དངོས་གྲུབ་ཞུ་འོང་དུས་དེ་ལས་འཇིག་རྟེན་ལས་འདས་པའི་དངོས་གྲུབ་གསུངས་སུ། ད་སརྦ་སིདྡྷིམ་མེ་པར་ཡ་ཙ་ཟེར་ན་མཆོག་ཏུ་ཐུན་མོང་གི་དངོས་གྲུབ་མ་ལུས་པ་དེ་བདག་ལ་སྩལ་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད་འདུག་སརྦ་སིདྡྷིམ་མེ་པར་ཡ་ཙ་ཟེར་དེ་འོ་དེ་རེད། དེ་ནས་སར་བ་ཀརྨ་སུ་ཙ་མེ་ཟེར་འོང་དུས། སར་བ་ཟེར་གྱི་དེ་ཡང་གོང་དུ་ཞུས་པ་ནང་བཞིན་ཐམས་ཅད་ཀྱི་གོ་དོན་རེད། ཀརྨ་ཟེར་གྱི་དེ་དང་། དེ་ནས་ཀརྨ་ཟེར་གྱི་དེ་ལས་ཀྱི་གོ་དོན་རེད་འདུག་ད་ཀརྨ་ཀརྨ་ཟེར་ནང་བཞིན་ཡོད་འོང་དུས་དེ་བོད་སྐད་ལ་ཞུ་གང་ན་ལས་ཞེས་པའི་དོན་དག་རེད་འདུག་ད་ལས་ཀ་གི་ལས་ལས་ཞེས་པའི་དོན་དག་རེད། དེ་ནས་སུ། སར་བ་ཀརྨ་སུ་ཟེར་འོང་དུས་དེའི་ནང་ནས་ད་སར་བ་ཀརྨ་སར་བ་ཟེར་དུས་ཐམས་ཅད་ཞེས། ཀརྨ་སུ་ཟེར་དུས་དེ་གི་བར་དུ་ལ་ལས་ཀྱི་གོ་དོན་འདྲ་བོ་ཡོད་ས་རེད། ཙ་ཟེར་གྱི་དེ་ཡང་། ང་ཚོས་ང་ཡང་འགྲོ་དགོས་ཁོ་ཡང་འགྲོ་དགོས་ཟེར་གྱི་ཡང་འདྲ་ཞིག་འོང་རྒྱུ་རེད། དེ་གི་ཡང་གི་ཕྲད་འདྲ་བོ་རེད་གསུངས་ནས་དམིགས་བསལ་གོ་བ་ཁ་ཁ་ཡོད་ས་མ་རེད། ཁོ་རང་ཚིག་ཕྲད་ཀྱི་རྣམ་པ་འདྲ་བོ་དེ་རེད། ད་ཙ་ཟེར་གྱི་དེ། དེ་ནས་མེ་ཟེར་གྱི་དེ་ད་བདག་གི་དོན་དག་རེད་ལས། སར་བ་ཀརྨ་སུ་ཙ་མེ་ཟེར་དུས། དེ་ནས་ལས་ཐམས་ཅད། ལས་ཐམས་ཅད་པོ་དེ་ཡང་བདག་ལ་ཞེས་པའི་དོན་དག་འདྲ་བོ་རེད། ད་ལས་ཐམས་ཅད་པོ་དེ་ཡང་བདག་ལ་ཞེས་པའི་དོན་དག་འདྲ་ཅིག་རེད་འདུག་དེ་ནས་ཙི་ཏམ་ཤྲཱི་ཡམ་ཀུ་རུ་ཧཱུྃ་ཟེར་འོང་དུས། ཙི་ཏམ་ཟེར་གྱི་དེ་ད་སེམས་ཀྱི་དོན་དག་རེད། སེམས། ཙི་ཏམ་ཟེར་དུས་སེམས་ལ་གོ་རྒྱུ་རེད། དེ་ནས་ཤྲཱི་ཡམ་ཟེར་ན། ད་ལྟ་དགེ་བ་ལ་གོ་རྒྱུ་རེད་གསུངས་འདུག་ད་དགེ་བ། ད་དོན་དག་དེ་ཅི་འདྲ་ཅིག་གོ་རྒྱུ་རེད་འདུག་ཟེར་ན། སར་བ་ཀརྨ་སུ་ཙ་མེ། ཙི་ཏམ་ཤྲཱི་ཡམ་ཀུ་རུ་ཧཱུྃ་ཞེས་པའི་བར་དུ། ཀུ་རུ་ཀུ་རུ་ཞེས་པའི་བར་དུ་ད་ཀུ་རུ་ཟེར་ན་དེ་དང་དེ་ལྟ་བུ་མཛོད་ཅིག་ཞེས་པའི་དོན་དག་རེད། སར་བ་ཀརྨ་སུ་ཙ་མེ་ཙི་ཏམ་ཤྲཱི་ཡམ་ཀུ་རུ་ཞེས་པའི་བར་དུ་ལ། ལས་རྣམས་ཐམས་ཅད་ལ་བདག་གི་སེམས་དགེ་བར་མཛོད་ཅིག་ཞེས་པའི་དོན་རེད། ད་རང་གི་ལས་ག་འདྲ་ཅིག་འགྲོ་འོང་ན་དེ་གི་ལས་དེ་ཚོ་ཚང་མ་ལ་བདག་གི་སེམས་དགེ་བར་མཛོད་ཅིག་ཞེས་པའི་དོན་དག་རེད། འོ་དེ་ཡིན་དུས་སར་བ་ཀརྨ་སུ་ཙ་མེ། སར་བ་ཀརྨ་སུ་ཙ་མེ་ཙི་ཏམ་ཤྲཱི་ཡམ་ཀུ་རུ་ཞེས་པའི་བར་དུ་དེ་རེད་འདུག་ཀུ་རུ་ཟེར་ན་དེ་རེད། དེ་ལྟ་བུ་མཛད་རོགས་གྱིས་ཞེས་པའི་གོ་དོན་རེད་ལས། འོ་དེ་ཞིག་ད་དེ་གི་སྟེང་དུ་ལ། དེ་ནས་ད་ཧཱུྃ་ཟེར་གྱི་ཧཱུྃ་དང་པོ་དེ་ཆོས་ཉིད་འགྱུར་བ་མེད་པའི་གི་དོན། ད་ཡེ་ཤེས་ལྔ་ཞེས་ག་ན་ཆོས་དབྱིངས་ཡེ་ཤེས་ལ་གོ་དགོས་རེད། དབྱིངས་གཅིག་དང་ཡེ་ཤེས་བཞི་ཞེས་ག་ན་ད་ཧཱུྃ་ཟེར་གྱི་དེ་གཟུང་འཛིན་གཉིས་ཀྱི་དྲི་མ་ལས་རྣམ་པར་དྲི་མས་རྣམ་པར་དག་པའི་གཉིས་མེད་ཡེ་ཤེས། གཉིས་མེད་ཀྱི་ཆོས་དབྱིངས་དེ་ལ་ད་ཧཱུྃ་ཟེར་གྱི་དེ་གོ་རྒྱུ་ཡིན་གསུངས། ཧ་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 ཧོ་ཟེར་འོང་དུས་དེ། དེ་ནས་ཧ་དང་པོ་བཞི་དེ་ད་ཡེ་ཤེས་བཞི་ལ་གོ་དགོས་གསུངས་རེད། ད་ཡེ་ཤེས་བཞི་ཟེར་ན་མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་ཏེ་བཞི་གསུངས་སུ་ཡོད། མེ་ལོང་ལྟ་བུའི་ཡེ་ཤེས་ཟེར་ན་ཆོས་ཅན་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱའི་ཆོས་མཐའ་དག་དེ་མེ་ལོང་ནང་དུ་གཟུགས་བརྙན་འཆར་བ་ནང་བཞིན་ཁྲ་ལམ་མེ་མངོན་སུམ་དུ་མཁྱེན་ཐུབ་པའི་སངས་རྒྱས་འཕགས་པའི་ཡེ་ཤེས་དེ་ལ་མེ་ལོང་ལྟ་བུའི་ཡེ་ཤེས་སུ་གསུངས་སུ་ཡོད། དེ་ནས་སོ་སོར་རྟོག་པའི་ཡེ་ཤེས་ཟེར་ན་ཆོས་དེ་ཚོ་གནས་ཚུལ་དེ་ཚོ་མ་འདྲེས་པ། དཔེར་ན་རྒྱུ་རྐྱེན་རྟེན་འབྲེལ་གྱི་སྣ་ཁ་འདྲ་བྱེད་ཁ་བྱས་ན་ཁོ་ར་ཡི་མ་འདྲེས་པ་སོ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 ་ཧ་གོ་བའི་གི་ཆ་ནས་སོ་སོར་རྟོག་པའི་ཡེ་ཤེས་སུ་གསུངས་སུ་ཡོད། མཉམ་ཉིད་ཀྱི་ཡེ་ཤེས་ཟེར་ཏེ་ཤེས་བྱའི་ཆོས་ཐམས་ཅད་པོ་དེ་སྟོང་པའི་ངོ་བོ་མཉམ་པ་ཉིད་ཡིན་པ། འགྲོ་བ་སེམས་ཅན་ཡོངས་སུ་རྫོགས་པ་པོ་དེ་དེ་ནི་བདེ་བ་མི་འདོད་པ་དང་མ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རང་བཞིན་ཡིན་པ་དེ་ཚང་མ་གཅིག་པ་མཉམ་པ་ཉིད་དུ་རྟོགས་པ། ཡང་ན་ཆོས་ཐམས་ཅད་པོ་དེ་ངོ་བོ་སྟོང་ཉིད་ཀྱི་མཉམ་པ་ཉིད་ཡིན་པ་ལ་སོགས་པ་དེ་འདྲའི་ཆོས་ཐམས་ཅད་མཉམ་ཉིད་ཀྱི་ཆ་ནས་མཁྱེན་པའི་གི་ཡེ་ཤེས་དེ་ལ་མཉམ་ཉིད་ཡེ་ཤེས་སུ་གསུངས་སུ་ཡོད། བྱ་གྲུབ་ཡེ་ཤེས་ཟེར་ཏེ་མཛད་པ་འཕྲིན་ལས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར་བའི་བདག་རྐྱེན་དུ་གྱུར་པའི་སངས་རྒྱས་འཕགས་པའི་ཡེ་ཤེས་དེ་ལ་བྱ་གྲུབ་ཡེ་ཤེས་སུ་གསུངས་སོ། ད་ཧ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 ་ཟེར་ན་དེའི་ཧ་བཞི་པོ་དེ་གི་དོན་དག་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་བཞི། དེ་ནས་གོང་གི་ཧཱུྃ་དེ་གི་གཟུང་འཛིན་གཉིས་སུ་མེད་པའི་ཆོས་ཉིད་འགྱུར་མེད་ཡོངས་གྲུབ་དེ་ཆོས་ཉིད་ད་ལྟ་དེ་བཞིན་ཉིད་དེ་མཚོན་འོང་དུས་དོན་དག་ཡུལ་ཆོས་ཉིད་དང་ཡུལ་ཅན་ཡེ་ཤེས་དང་བཅས་ཏེ་དེ་ལྔ་པོ་དབྱེར་མེད་པའི་དོན་དག་དེ་མཚོན་སུ་ཡོད་རེད། དེ་ནས་ཧོ་ཟེར་གྱི་དེ་གི་ད་དབྱེར་མེད་པའི་གོ་དོན་རེད། ཧོ་ཟེར་ན་ད་དོན་དག་ཡུལ་ཆོས་ཉིད་དང་ཡུལ་ཅན་ཡེ་ཤེས་བཞི་པོ་དབྱེར་མེད་པའི་རང་བཞིན་ཞེས་པའི་གོ་དོན་རེད། དེ་ཡིན་དུས་ཧཱུྃ་ཧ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 ོ་ཟེར་ན་དེ་རེད་འདུག་དེ་ནས་ད་དབྱིངས་དང་ཡེ་ཤེས་དབྱེར་མེད་པའི་ངེས་དོན་གྱི་རྡོ་རྗེ་སེམས་དཔའ་དེ་བདག་གི་སྙིང་ལ་གནས་པར་མཛོད་ཞེས་པའི་དོན་དག་རེད། ད་ཡེ་ཤེས་ལྔ་གི་རང་བཞིན་དེ་ནི་ཡེ་ཤེས་ལྔ་གི་རྟོགས་པར་བྱ་བའི་ཡུལ་ཆོས་ཉིད་དང་བཅས་ཏེ། དབྱིངས་དང་ཡེ་ཤེས་ལྔ་དབྱེར་མེད་དུ་གྱུར་པའི་ངེས་པ་དོན་གྱི་རྡོ་རྗེ་སེམས་དཔའ་དེ་ང་གི་སེམས་ཀྱི་ནང་ལ་གནས་ཐུབ་པ་དེ་འདྲ་ཅིག་མཛད་རོགས་གྱིས་ཞེས་པའི་དོན་ལ་ཧཱུྃ་ཧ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 ོ་ཟེར་ཏེ་དེ་གསུངས་སུ་ཡོད། ད་དེ་ལྟ་བུའི་གི་སེམས་ཀྱི་ནང་གནས་འོང་རྒྱུ་གི་རྡོ་རྗེ་སེམས་དཔའ་དེར་མཚན་ག་འདྲ་བཏགས་དགོས་རེད་ཟེར་ན། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་གསུངས། བྷ་ག་ཝན་ཟེར་ན་གོང་དུ་ཞུས་པ་ནང་གི་བཅོམ་ལྡན་འདས་ཞེས་པའི་དོན་དག་དེ་རེད། ད་མདོས་ཀྱི་ཅང་ཤེས་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པ་ནི་བཅོམ་ལྡན་འདས་སུ་འགྲེལ་བཤད་ཤོད་དགོས་སུ་ཡོད་པ། འོ་དེ་ཡིན་དུས་དེ་རེད། བཅོམ་ལྡན་འདས། དེ་ནས་སརྦ་ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་ཐམས་ཅད་ཟེར། སརྦ་ཟེར་ན་ཐམས་ཅད། ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་རེད། སརྦ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཞེས་པའི་དོན་དག་རེད། ད་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་ཟེར་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཞེས་པའི་དོན་དག་རེད་འདུག་དེ་ནས་བཛྲ་མ་མེ་མུཉྩ་བཛྲ་བྷ་བ་མ་ས་མ་ཡ་ས་ཏོ་ཨ་ཟེར་དུས་བཛྲ་དེ་ད་རྡོ་རྗེ་གི་དོན་དག་རེད། རྡོ་རྗེ་དེ་ཀ་བ་གོ་རྒྱུ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐུགས་རྣམ་པར་མི་རྟོག་པའི་གཉིས་མེད་ཀྱི་ཡེ་ཤེས་ཀྱི་རྡོ་རྗེ་དེ་ལ་གོ་རྒྱུ་བྱས་ནས་བཛྲ་ཟེར། དེ་ནས་མ་མེ་མུཉྩ་ཟེར་དུས་མ་དེ་དེ་དང་དེ་འདྲ་ཅིག་མ་བྱེད་མ་དོར་མ་ལས་ཟེར་གྱི་དེའི་གནས་སྐབས་ཀྱི་མ་གི་ཁོ་དགག་ཚིག་ཅིག་ཡོད་རེད་ལས་དེ་ལ་གོ་རྒྱུ་རེད་གསུངས་འདུག་དེ་ནས་མ་མེ་ཟེར་གྱི་མེ་དེ་ང་དང་བདག་ལ་གོ་རྒྱུ་རེད། ད་ང་རང་ལ་གོ་རྒྱུ་རེད། བསྡུ་བསྡུ་བྱས་ན་མུཉྩ་ཟེར་དུས་དོར་ཞེས་པའི་དོན་དག་རེད། ཕར་དོར། ད་མ་མེ་མུཉྩ་ཟེར་དུས་མ་དོར་བདག་མ་དོར་ཞེས་པའི་དོན་དག་རེད། བདག་མ་དོར། ད་བཛྲ་མ་མེ་མུཉྩ་ཟེར་ན། དེ་ནས་མེ་བཙའ་མར་མེ་མི་བཙའ་ཟེར་དུས་བདག་མ་དོར་ཅིག་ཞེས་པའི་དོན་དག་རེད་འདུག་ད་བདག་མ་དོར་ཅིག་ཞེས་པ་ལྟ་བུའི་དོན་དག་དེ་ནི་བདག་མ་དོར། ང་དོར་མ་དགའ་རོགས་གྱིས། རྡོ་རྗེ་སེམས་དཔའ་གཅིག་གིས་ང་ནམ་ཡང་འདོར་མི་འགྲོ་རོགས་གྱིས་ཟེར་ནས་ང་ཚོ་གསོལ་བ་འདེབས་ཀྱི་ཡོད་རེད། ཨོ་དེའི་བཟོ་ལྟ་འདྲ་བོ་གོ་དོན་དེ་རེད། ད་མེ་བཙའ་མར་མེ་མི་བཙའ་ཟེར་དུས་དེ་རེད། དེ་ནས་འབད་རྩི་སྦ་བ་ཟེར་དུས་ད་འབད་རྩི་ཟེར་ཡོང་དུས་འབད་རྩི་ཟེར་ན་རྡོ་རྗེ་རེད། འབད་རྩི་ཟེར་ཡོང་དུས་རྡོ་རྗེ་ཅན་ཞེས་པའི་དོན་དག་འདྲ་བོ་ལ་གོ་རྒྱུ་ཡོད་རེད། ད་རྡོ་རྗེ་ཅན། དེ་ནས་འབད་རྩི་སྦ་བ་ཟེར། སྦ་བ་ཟེར་གྱི་དེ་རང་བཞིན་གྱི་དོན་དག་རེད། ད་བདག་རྡོ་རྗེ་ཅན་གྱི་རང་བཞིན་ལས་མ་འདོར་ཞེས་པའི་དོན་དག་རེད། བདག་རྡོ་རྗེ་ཅན་གྱི་རང་བཞིན་ལས་མ་འདོར་ཟེར་དུས། ད་ལྟ་ཆོས་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་དེ་ལས་བདག་འདོར་མ་འགྲོ་ཞེས་པའི་དོན་དག་འདྲ་བོ་རེད་འདུག་འབད་རྩི་སྦ་བ་ཟེར་དུས། མ་ཧཱ་ས་མ་ཡ་ས་ཏོ་ཨ་ཟེར་དུས་མ་ཧཱ་ཟེར་གྱི་དེ་ཆེན་པོ་གི་གོ་དོན་རེད་འདུག་ས་མ་ཡ་ཟེར་གྱི་དེ་དམ་ཚིག་གི་གོ་དོན་རེད། ས་ཏོ་ཟེར་གྱི་དེ་སེམས་དཔའ་གི་གོ་དོན་རེད། མདོར་ན་དམ་ཚིག་སེམས་དཔའ་ཆེན་པོ་ཞེས་སླར་ཡང་ཡར་འབོད་པའི་དོན་དག་རེད། ད་དཔེར་ན་ང་ཚོ་མི་གཅིག་ལ་རེ་བ་འདྲ་ཅིག་བྱས་ནས། དེ་ནས་རེ་བ་ཆེན་པོ་འདྲ་ཅིག་བྱེད་དགོས་པ་བྱས་ན། དེ་ནས་བཀྲ་ཤིས་རྡོ་རྗེ་ཁྱེད་ཀྱིས་ཡང་ནས་ཡང་། བཀྲ་ཤིས་རྡོ་རྗེ་ཁྱེད་ཀྱིས་འདི་བྱེད་མ་འགྲོ་རོགས་གྱིས་ཟེར་ནས་ཡང་ནས་ཡང་དུ་ཅིག་ཅིག་འབོད་དགོས་འདྲ་ཅིག་ཡོད་རེད་ལས། དེ་ནས་བཀྲ་ཤིས་རྡོ་རྗེ་ཟེར་མི་ཅིག་རེ་བ་བྱེད་དགོས་པ་བྱས་ན། ཡང་ན་དོན་གྲུབ་རྡོ་རྗེ་ཟེར་མི་ཅིག་ད་ངས་ལས་ཀ་དེ་ཅིག་ཞུས་དགོས་ཡོད། ད་དུང་ཁོས་བྱེད་འདུག་ན་ཤེས་མ་རེད་བསམ་ནས་ཡང་ནས་ཡང་དུ་དོན་གྲུབ་རྡོ་རྗེ་ཁྱོད་ངའི་ལས་ཀ་དེ་བྱེད་མ་འགྲོ་ཟེར་ནས་ཡང་ནས་ཡང་དུ་ཡར་འབོད་ནས་ཅིག་ཟེར་དགོས་བཟོ་ལྟ་འདྲ་བོ་ང་ཚོ་འོང་གི་ཡོད་པ། འོ་དེ་ནང་བཞིན་དེ་འདི་ན་ལ་ཡང་མ་ཧཱ་ས་མ་ཡ་ས་ཏོ་ཟེར་ན། དམ་ཚིག་སེམས་དཔའ། དམ་ཚིག་སེམས་དཔའ་ཆེན་པོ་ཁྱེད་ཀྱིས་ཟེར་ནས་སླར་ཡང་ཡར་ད་རང་གི་རེ་བ་དེ་ཚོ་ཚང་མ་རེ་ཚུར་བདེ་བླག་ཏུ་འགྲུབ་རོགས་གྱིས་ཟེར་ནས་ཡང་བསྐྱར་ཁོང་གི་མཚན་ནས་འབོད་པའི་གི་དོན་འོ་དེ་རེད་འདུག་ཨ་ཟེར་གྱི་དེ་སངས་རྒྱས་ཐམས་ཅད་ཀྱི་གསུང་གི་རྡོ་རྗེ་བདག་ཉིད། དེ་ནས་སངས་རྒྱས་ཐམས་ཅད་ཀྱི་གསུང་གི་ངོ་བོ་དེ་མཚོན་པར་བྱེད་པ་ལ་དེ་ནས་ཨ་ཟེར་གྱི་དེ་བརྗོད་པ་དེ་འདྲ་ཡིན་གསུངས་རེད་ད། ད་དོན་དག་དེ་ཅི་འདྲ་རེད་དེ་ཡོད་རེད་ཟེར་ན། དོན་དག་ཡིག་བརྒྱ་གི་གོ་དོན་བསྡུས་བསྡུས་མི་བྱེད་བཞག་ན། རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་རྗེས་སུ་སྐྱོང་རོགས་གྱིས། གཅིག་རྡོ་རྗེ་སེམས་དཔའ་ཁྱེད་དེ་བདག་གི་སྙིང་ལ་གནས་རོགས་གྱིས། རྡོ་རྗེ་སེམས་དཔའ་ཁྱེད་དུས་རྟག་ཏུ་བདག་གི་སྙིང་ལ་གནས་རོགས་གྱིས། རྡོ་རྗེ་སེམས་དཔའ་ཁྱེད་ཀྱིས་དབྱིངས་དང་ཡེ་ཤེས་དབྱེ་བ་མེད་པའི་དེ་ནི་གོ་འཕང་ལ་བདག་བཀོད་ནས་དེ་ལས་དེ་གི་རིམ་པ་དེ་ལ་ནམ་ཡང་འདར་མི་འགྲོ་བ་ཅིག་མཛད་རོགས་གྱིས། དེ་ནི་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་ལ་མཛད་ནས་ཡང་འབོད་དེ་ལ་རྣམ་པ་འདྲ་བ་ད་དེ་འདྲའི་གོ་བ་ཅིག་ཡོད་རེད། མདོར་ན་ཡིག་བརྒྱ་གོ་དོན་དེ་ལ། ཨ་འབད་རྩི་སྦ་བ་མ་ཧཱ་ས་མ་ཡ་ས་ཏོ་ཨ་ཞེས་པ་ལན་གསུམ་གྱིས་བརྟན་པར་བྱས་པའོ་གསུངས། ད་སྔགས་དེ་དེ་རེད་འདུག་ད་སྔགས་གོ་དོན་དེ་དེ་བྱས། དེ་ནས་ཡིག་བརྒྱ་འདི་སྤྱིར་བཏང་ནས་ད་ཕན་ཡོན་ཆེན་པོ་དེ་འདྲ་ཡིན་གསུངས་འདུག་ཅི་རེད་ཟེར་ན་རྒྱུད་རྡོ་རྗེ་རྩེ་མོ་གི་ནང་དུ་ལ། དེ་ནས་མཚམས་མེད་ལྔ་པོ་བྱས་པ་ཡང་། རྡོ་རྗེ་སེམས་དཔའ་དམ་བསྒྲལ་འགྱུར། ཤཱཀྱ་ཐམས་ཅད་འགྲུབ་འགྱུར་ཞིང་། ཐམས་ཅད་འགྲུབ་པར་ཐེ་ཚོམ་མེད་ཟེར་གསུངས་དུས། དཔེར་ན་ཕ་བསད་པ་མ་བསད་པ། དགེ་འདུན་གྱི་དབྱེན་བྱས་པ། དེ་ནས་དེ་བཞིན་དུ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ལ་སོགས་པ་མཚམས་མེད་ཀྱི་ལས་སྡིག་པ་ཚབས་ཆེན་པོ་བསགས་ཡོད་མཁན་དེ་འདྲའི་ཅན་ཁ་བྱས་ན་ཡང་དེ་ལྟ་བུ་དེ་ཚོ་གི་རྡོ་རྗེ་སེམས་དཔའ་ཡིད་ལ་དྲན་ནས་དེ་ནས་ཡིག་བརྒྱ་པ་འདི་ཡིག་བརྒྱ་འདི་ཡག་པོ་འདོན་བསྡད་ན་ད་དེ་གི་དབང་གིས་དེ་ནས་རྡོ་རྗེ་སེམས་དཔའ་དང་འདྲ་བ། དེ་ནས་སྡིག་སྒྲིབ་ཉེས་ལྟུང་དེ་ཚོ་ཚང་མ་དེ་འདི་ལ་བརྟེན་ནས་དག་ཐུབ་པ་དེ་གི་ཕན་ཡོན་ཡོད་གསུངས། དེ་ནས་ཤཱཀྱ་ཐམས་ཅད་འགྲུབ་པར་འགྱུར་ཟེར་དུས་ཡིག་བརྒྱ་དེ་ཚོ་ཡག་པོ་བྱས་ནས་འདོན་བསྡད་ན་དེ་གི་རྐྱེན་བྱས་པ་ལ་བརྟེན་ནས་སྐལ་བ་རང་གི་མཆོག་ཏུ་ཐུན་མོང་གི་དངོས་གྲུབ་ག་རེ་སྒྲུབ་དགོས་ན་དངོས་གྲུབ་སྒྲུབ་པ་ལ་མྱུར་བ། དངོས་གྲུབ་སྒྲུབ་པ་ལ་བར་ཆད་ཀྱིས་མི་ཚུགས་པ། དེ་ནས་དངོས་གྲུབ་སྒྲུབ་པ་ལ་འདི་ལ་བརྟེན་ནས་མྱུར་དུ་འགྲུབ་སླ་བ་ལ་སོགས་པ་དེ་འདྲའི་གི་སྔགས་འདི་ལ་བརྟེན་ནས་འགྲུབ་རྒྱུ་ཡོད་གསུངས། ཤཱཀྱ་ཐམས་ཅད་འགྲུབ་འགྱུར་ཞིང་ཐམས་ཅད་འགྲུབ་པར་ཐེ་ཚོམ་མེད་གསུངས་དུས་དེ་ནས་དེ་འདྲའི་གསུངས་འདུག་དེ་བཞིན་དུ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགོངས་པ་བླ་ན་མེད་པའི་གསང་བའི་དཔལ་རྟ་མཆོག་རོལ་པ་ཟེར་གྱི་དེ་གི་རྒྱུད་ཀྱི་ནང་དུ་གསུངས་དུས། དེ་ནས་གསང་སྔགས་རྒྱལ་པོ་བླ་མེད་པ་ལན་གཅིག་བརྗོད་པ་ཙམ་གྱིས་སྡིག་པ་མ་ལུས་ཟད་བྱེད་ཅིང་ལས་རྣམས་ཐམས་ཅད་འགྲུབ་པར་བྱེད་གསུངས། ད་གསང་སྔགས་ཀྱི་རྒྱལ་པོ་བླ་ན་མེད་པ་དེ་ད་ལྟ་ང་ཚོ་ཡི་གེ་བརྒྱ་པ་དེ་རེད། ཡིག་བརྒྱ་དེ། དེ་ནས་ཡིག་བརྒྱ་དེ་ཐེངས་མ་གཅིག་ཙམ་འདོན་བཞག་ན་སྡིག་པ་མ་ལུས་པ་ཟད་པར་བྱེད་པ། ལས་ཐམས་ཅད་འགྲུབ་པར་བྱེད་པ། དེ་ནས་དེ་འདྲའི་འོང་རྒྱུ་ཡོད། དེའི་ཕྱིར་ན། དེ་ནས་རྒྱུད་དང་བསྟན་བཅོས་མང་པོ་གི་ནང་དུ་ལ་རྒྱུད་སྦྱོང་བ་ལ་ཡང་འདི་སྔགས། བྱིན་གྱིས་བརླབ་པ་ལ་ཡང་འདི་སྔགས། བྱིན་རླབས་བརྟན་པར་བྱེད་པ་ལ་ཡང་འདི་སྔགས། ལྷག་ཆད་ཁ་སྐོང་བ་ལ་ཡང་འདི་སྔགས། དེ་ཡིན་དུས་ཆོ་ག་ཐམས་ཅད་ཀྱི་ཐུང་མཐའ་མང་པོ་སྐབས་མང་པོ་གི་སྐབས་སུ་ལ་ཡིག་བརྒྱ་འདོན་དགོས་པ་མང་པོ་འོང་རྒྱུ་ཡོད་རེད། དེ་དག་གི་སྐབས་སུ་ལ་དེ་ནི་ཡིག་བརྒྱ་དེ་ཚུལ་བཞིན་དུ་འདོན་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་ཧ་གོ་དགོས་རེད་གསུངས། འོ་དེ་ནི་གསུངས་འདུག་ད་ཡུལ་བ་དུ་རྣམ་པ་འདྲ་ཡི་ཁ་བཤད་ན་དེ་ནི་དམིགས་བསལ་ཀུ་རེ་གི་ཆོ་ག་ག་རེ་དུས་ཆེན་གྱི་འདོན་སྲོལ་ཡོད་མ་རེད་དེ། ཡིན་ན་ཡང་ཡིག་བརྒྱ་དེ་ཚོ་ཕལ་ཆེར་མང་ཆེ་འདོན་མི་ཤེས་པའི་དྲང་མོ་ཡོད་མ་རེད། ད་ཡིག་བརྒྱ་དེ་ཚོ་ཤུགས་ཤུགས་གོ་དོན་དེ་ཡག་པོ་ཧ་གོ་ན་ཡང་གོ། མ་གོ་ན་ཡང་མ་གོ། གང་ལྟར་ཁོ་རང་གོ་དོན་དེ་ཡག་པོ་གོ་ན་ད་ཕུན་སུམ་ཚོགས་པའི་ཡན་ལག་རེ་དགོས་སྲོལ་ཡོད་རེད། དེ་ནི་མ་གོ་ན་ཡང་རྡོ་རྗེ་སེམས་དཔའ་ལ་རྩེ་གཅིག་ཏུ་གསོལ་བ་བཏབ། སེམས་གཞན་དུ་མི་གཡེང་བའི་སྒོ་ནས་རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པ་དེ་ཚོ་དེ་ཚང་མ་སྒྲ་ལ་འབྲུ་གཙང་གི་སྒོ་ནས་ཡག་པོ་བཀླགས། ཉི་མ་རེ་རེ་ལ་ཡིག་བརྒྱ་ཚར་21་རེ་ཚེ། ཡིག་བརྒྱ་ཚར་བདུན་རེ་ཚེ། ཡང་ན་ཡིག་བརྒྱ་ཚར་གསུམ་རེ་ཚེ། མ་མཐའ་ཉིན་རེ་ལ་ཡིག་བརྒྱ་ཚར་རེ་རེ་ཚེ་དེ་འདྲ་འདོན། དེ་ནི་རང་གི་དེ་སྔའི་ཡན་ཆད་དུ་བསགས་བསྡད་པའི་སྡིག་སྒྲིབ་ཉེས་ལྟུང་དེ་ཚོ་ཚང་མ་དེ་ཕར་བཤགས། དེ་འདྲ་བྱས་ན་དེ་ནི་ཚེ་འདི་ལ་ཡང་སེམས་སྐྱིད་པོ་བག་ཕེབས་པོ་འགྱོད་པ་མེད་པ་དེ་འདྲ་ཡོང་། དེ་ནི་སྐྱེ་བ་རྗེས་མ་ལ་ཡང་སྡིག་སྒྲིབ་ཉེས་ལྟུང་གི་དྲི་མ་དེ་ཚོ་ཚང་མ་དེ་དག་ཐུབ་པ་ལ་སོགས་པ་དེ་འདྲའི་དགེ་མཚན་མང་པོ་གསུངས་པ་རེད། དེ་ནས་ད་ལྟ་གསང་སྔགས་རྒྱལ་པོ་བླ་མེད་པ་ལན་གཅིག་བརྗོད་པ་ཙམ་གྱིས་སྡིག་པ་མ་ལུས་ཟད་བྱེད་ཅིང་ལས་རྣམས་ཐམས་ཅད་འགྲུབ་པར་བྱེད་ཟེར་དུས་དེ་རིང་ངས་བཤད་དགོས་པ་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཁ་དྲོན་མོ་གི་ནང་ནས་དེ་ནི་དེ་གསུངས་པ་རེད། སྡིག་པ་མ་ལུས་པ་ཟད་ཐུབ་པ། མཆོག་ཏུ་ཐུན་མོང་གི་དངོས་གྲུབ་མང་པོ་འདི་ལ་བརྟེན་ནས་འགྲུབ་ཐུབ་པ་དགེ་མཚན་ཆེན་པོ་ཡོད། དེའི་ཕྱིར་ན་སྔགས་འདི་གལ་ཆེན་པོ་ཡིན་གསུངས། ཡིག་བརྒྱ་འདི་གལ་ཆེན་པོ་ཡིན་པ་གསུངས་འདུག་ དེ་རུ་གཅིག་དེ་ནས་གཉིས་པ་དེ་ང་ཚོ་ད་ལྟ་ཀུ་རེ་གི་ཆོ་ག་འདོན་མཁན་བླ་མ་རྣམ་པ་ཡི་ག་བྱས་ན་ད་ཡིག་བརྒྱ་འདི་འདོན་དགོས་ས་མང་པོ་ཡོད་རེད། དཔེར་ན་ང་ཚོ་ཀུ་རེ་གི་ཁྲིད་ཀ་འདྲ་ཅིག་གནང་ཀ་ཡི་ག་བྱས་ན་ད་མགོ་ལ་ཡི་གེ་བརྒྱ་པ་འདོན་ནས་དང་པོ་རང་གི་རྒྱུད་དག་པ་ཞིག་དགོས་ས་ཡོད་རེད། དེ་ཚོ་སྐབས་སུ་འདོན་རྒྱུ་ཡང་གལ་ཆེ་བ། དེ་ནས་གཉིས་པ་དེ་ད་ལྟ་སྲུང་འཁོར་སྒོམ། སྲུང་འཁོར་གྱི་ནང་ལ་སྲུང་འཁོར་ཡོངས་སུ་རྫོགས་པ་དེ་བསྒོམས་ནས་དེ་བརྟན་པར་བྱེད་པ་ནི་སྔགས་འདི་གི་བྱིན་རླབས་བརྟན་པར་བྱེད་པ་དེ་གི་གོ་དོན་ཡིན་གསུངས། དེ་གཅིག་ཡོད་རེད། དེ་ནས་འོག་ནས་ང་ཚོ་འདུ་ཤེས་མ་རེད། བདག་བསྐྱེད་ཀྱི་སྐབས་སུ་ལ། དེ་ནས་བཟླས་པ་བྱས་ཚར། གསོལ་འདེབས་བྱས་ཚར་རེད། ཐ་ན་ལ་ཡི་གེ་བརྒྱ་པ་རེ་ཚར་གསུམ་འདོན་དགོས་ས་ཡོད་རེད། དེ་ནས་ཀུ་རེ་སྙིང་རྗེ་གི་སྐབས་འདྲ་བོ་ཡིན་ཁ་བྱས་གང་ན་ལྷག་ཆད་ཁ་སྐོང་གི་ཆེད་དུ་ལ་ད་དུང་ཡང་བསྐྱར་ཡིག་བརྒྱ་འདི་ཚར་གསུམ་འདོན་དགོས་ས་ཡོད་རེད། དེ་ནས་བུམ་པ་སྒྲུབ་ཚར་འོང་དུས། བུམ་པ་མེ་མཐའ་བསྡུ་ཚར་དུས་ཡི་གེ་བརྒྱ་པ་ནི་ལྷག་ཆད་ཁ་སྐོང་དང་བྱིན་རླབས་བརྟན་པ་ལ་སོགས་པ་གི་སྒོ་ནས་དེ་ནས་ཚར་གསུམ་འདོན་དགོས་ས་ཡོད་རེད། དེ་ནས་འདུ་ཤེས་སྒྲུབ་འོང་དུས་ད་འདུ་ཤེས་ཀྱི་ནང་ནས། རྗེས་ཆོག་དེ་ཆ་ཚང་བ་ཅིག་མི་འདོན་ཚར་དུས་མཇུག་གི་བརྟན་བཞུགས་ཕུལ་ས་ལ་བརྩི་ཡོང་དུས་དེ་ནས་ཡིག་བརྒྱ་ནི་ཚར་གསུམ་འདོན་དགོས་ཟེར། དེ་འདྲ་བྱས་ནས་ཡི་གེ་བརྒྱ་པ་ནི་ཀུ་རེ་གི་མགོ་མཇུག་བར་གྱི་ཆོ་ག་ནང་ལ་ཚར་མང་པོ་འདོན་དགོས་ཟེར། དེ་འདྲ་རེད་དེ་འདུག་དེ་ཡིན་དེ་ལ་དེ་ནས་འདི་གི་ད་ལྟ་ཡིག་བརྒྱ་འདོན་ནི་དེ་སྐབས་མང་པོ་ལས་འབྱུང་ཚུལ་ཡོད་རེད། དེ་འབྱུང་བ་དེ་དགོས་པ་དང་རྒྱུ་མཚན་ཡང་མང་པོ་ཡོད་པ། རྒྱུ་མཚན་ཆེན་པོ་ཡོད་པ། ཡིག་བརྒྱ་དེ་འདོན་དུས་དེ་ན་ལས་ཆོ་ག་གཞན་མ་འདོན་ཚེ་ལས་ང་ཚོ་ཁ་ཡིན་མིན་ཞེས་མིན་སྔགས་བྱ་དེ་ཏིང་ངེ་འཛིན་གསུམ་པོ་དེ་ཆ་ཚང་བོ་དེ་རེད་དེ་ཡོད་ན་ཡང་ཡིག་བརྒྱ་འདོན་ཚེ་ལས་འོང་ཁ་ཡིན་མིན་ཞེས་དགོས་པ་འདྲ་བོ་དེ་འདྲ་བྱས་ཀྱི་ན་ད་གལ་ཆེ་བ་དེ་གལ་ཆུང་བ་བརྩི་དགོས་པ་འདྲ་བོ་དེ་རེད་འགྲོ་ཟེར་དུས་དེ་འདྲ་མི་རུང་གསུངས། དེའི་ཕྱིར་ན་ཡིག་བརྒྱ་འདི་དེ་ནི་ཡང་གལ་ཆེན་པོ་བརྩིས་ནས་གོང་བཀུར་ལ་ད་དོ་གལ་ཆེན་པོ་བྱས་ནས་གསུང་དགོས་ཀྱི་དེ་འདྲ་ཡིན་གསུངས་འདུག་འོ་དེ་ཡིན་ས་དེ་ལ་དེ་ནི་འདི་ན་ད་སྲུང་འཁོར་གྱི་སྐབས་ཡིན་དུས་དེ་ནི་སྲུང་འཁོར་གྱི་གོང་དུ་སྲུང་འཁོར་གྱི་སྲུང་འཁོར་དེ་ཚུར་བསྒོམ། དེ་ནི་ཁྲོ་བོ་དེ་ཚོ་ཚང་མ་དེ་སྤྱན་དྲངས། དེ་ལ་མཆོད་བསྟོད་བྱས། སྲུང་འཁོར་ཆ་ཚང་གི་ཚུར་བསྒོམ་དགོས་རེད། ད་དེ་གི་སྲུང་འཁོར་གྱི་བྱིན་རླབས་དང་སྲུང་འཁོར་ཚུར་བསྒོམ་དགོས་ཡོད་པ་དེ་ཚུར་བརྟན་པོར་གྱི་ཡོང་བ་བྱ་བའི་གི་ཆེད་དུ་ལ་དེ་ནི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་བྱིན་རླབས་བྱེད་དགོས་ཡོད་པ། བྱིན་རླབས་ཀྱི་སྒོ་ནས་བརྟན་པོར་བྱེད་པའི་དོན་དག་འདྲ་བོ་ཅིག་སྐབས་དེ་དེ་རེད་འདུག་དེ་འདི་ཞེས་པ་ལན་གསུམ་གྱིས་བརྟན་པར་བྱའོ་གསུངས། དེ་ཡིན་ས་རེད། འདི་ན་མ་བྱས་ཀྱང་ཆོ་ག་ཆད་པའི་སྐྱོན་ཅུང་ཟད་ཀྱང་མེད་དོ་གསུངས་འདུག་ད་ཆོ་ག་རང་ན་འདི་ན་མ་བྱས་ཀྱང་ཞེས་པའི་འདི་སྒྲ་འཇུག་ས་དེ་ག་རེ་རེད་ཟེར་ན། ད་ང་ཚོ་ཕྱི་རོལ་ཆོས་དྲུག་དེ་རེད། དེ་ལས་ཕྱི་རོལ་གྱི་ཆོས་དྲུག་གི་ནང་གི་ད་ལྟ་ཧཱུྃ་ཡེ་ཤེས་བསྐལ་པ་མེ་ལྟར་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཟེར་ས་ནས་བཟུང་སྟེ་ད་ད་ལྟ་འདི་ཡིག་བརྒྱ་ཚར་གསུམ་འདོན་པ་ཡན་ཆོད་ཀྱི་བར་དུ་ལ། ཀུ་རེ་གི་ཆོ་ག་རང་གི་ངོས་ནས་གསུངས་ན་གཏོང་བ་ན་ད་འདི་དངོས་སུ་མེད་ན་ཡང་ཁ་རེ་ཆོ་ག་ཆད་འགྲོ་རྒྱུ་དེ་འདྲ་ཅིག་ཡོད་མ་སོང་རེད། གོང་དུ་སྲུང་འཁོར་ཆ་ཚང་བ་དེ་གང་ཨམྦྷ་ཏྭ་བྷནྡྷ་བྷཾ། ཨམྦྷ་ཏྭ་བྷནྡྷ་བྷཾ། དེ་ནས་རང་གི་ལག་ནས་གཉིས་སུ་ཨ་ལ་ཟླ་བའི་དཀྱིལ་འཁོར་རེ་རེ་དེ་འདྲ་བྱས་ནས་འདོན་གང་ན་ཆོག་ཆོག་སུ་ཡོད་རེད། དེ་ལ་ཁ་རེ་ཆོ་ག་ཆད་འགྲོ་རྒྱུ་ཡོད་མ་སོང་། ཡང་ན་བདེ་དགོངས་རིན་པོ་ཆེ་གིས་གསུངས་དུས་ད་འདི་ལ་དམིགས་བསལ་ཆོ་ག་ཆད་འགྲོ་རྒྱུ་གི་སྐྱོན་དེ་འདྲ་ཅིག་མི་འདུག་སྟེ། འདི་འདོན་གང་ན་ཆོ་ག་ལྷག་པའི་སྐྱོན་མེད་པ་མ་ཟད་ཆོ་ག་ཕུན་སུམ་ཚོགས་པའི་ཡན་ལག་རེད་འགྲོ་རེད་གསུངས་འདུག་དེའི་ཕྱིར་ན་འདི་འདོན་དགོས་རྒྱུ་ཅན་རེད་གསུངས། དེ་ནས་ཀུ་རེ་གི་མནའ་ཤལ་དེ་ཚོ་གི་ནང་ལ། གོ་ཆ་བགོ་བ། དཔུང་གཞན་གྱི་དཔུང་ཕྱོགས་གཞན་དུ་བསྐྲད་པ། དེ་ནས་རང་གི་ཁ་རང་གི་ད་ལྟ་སྲུང་འཁོར་ལོ་བསྒོམ་པ། དེ་ནས་རང་གི་དཔུང་བསགས་པ་རེ་བྱས་ཏེ་དེ་འདྲའི་ཁྱད་ཆོས་བཞི་འདྲ་བོ་ཅིག་ཚང་དགོས་རེད། དེའི་ནང་ནས་འདི་རང་གི་ད་ལྟ་དཔུང་བསགས་པའི་གི་གོ་བ་འདྲ་བོ་ཅིག་ཡོད་དུས། དེ་ནས་སྲུང་འཁོར་གྱི་ནང་ལ་ཡེ་ཤེས་བསྐལ་པ་སྤྱན་འདྲེན་བྱེད་རྒྱུ་དང་། དེ་ལ་བསྟོད་པ་བྱེད་རྒྱུ་དང་། མཆོད་པ་ཕུལ་རྒྱུ། གདན་ཕུལ་རྒྱུ། དེ་ནས་བགེགས་ལ་བཀའ་བསྒོ་རྒྱུ། དེ་ནས་ད་ལྟ་ཧཱུྃ་བཞི་གི་སྔགས་ཀྱིས་སྲུང་བ་བྱེད་རྒྱུ། དེ་ནས་ད་ལྟ་སེམས་དཔའ་ཕྱི་མ་བཞི་པོ་དེ་གིས་བརྟན་པར་བྱེད་རྒྱུ། དེ་ནས་ཡི་གེ་བརྒྱ་པ་གིས་བརྟན་པར་བྱེད་རྒྱུ་ལ་སོགས་པ་འདི་ཚོ་བྱས་ན་ཆོ་ག་གི་ནང་ལས་ཕུན་སུམ་ཚོགས་པའི་ཡན་ལག་མ་གཏོགས། དེ་ནས་ཁ་རེ་ལྷག་པའི་གི་སྐྱོན་འདྲ་བོ་དེ་འདྲ་ཅིག་མེད་གསུངས་འདུག་ད་འོང་རྒྱུ་དེ་འདི་ངན་སོང་སྦྱོང་རྒྱུད་རང་གི་ནང་ལ་འདི་འདྲའི་འོང་ཚུལ་ཡོད་མ་རེད། གཙོ་བོ་དེ་གོང་དུ་དཔེར་ན་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་འོད་ཟེར་གྱི་འདྲ་དང་། ཆོས་ཉིད་སྟོང་པ་ཉིད་མིན་ངོ་ཉིད་ལས་ཟེར་གྱི་འདྲ་དང་། དཀྱིལ་འཁོར་ཆེན་པོའི་ས་ག་ལ་གནས་པའི་ཟེར་གྱི་ཚིག་དེ་ཚོ་དེ་ངན་སོང་སྦྱོང་རྒྱུད་རང་གི་ནང་ལ་མི་འདུག་མེད་ན་ཡང་དེ་ནས་འདི་རྣམ་བྱང་གི་ད་སྒྲུབ་ཐབས། རྒྱ་གར་མཁས་པའི་གི་རྣམ་བྱང་གི་སྒྲུབ་ཐབས་མང་པོ་ཡོད་རེད། དེ་འདྲའི་གི་རྣམ་བྱང་གི་སྒྲུབ་ཐབས་དེ་ཚོ་གི་ནང་ནས་ཚུར་འཁོར་དུ་ཕྱུང་ནས། དེ་ནས་ཀུ་རེ་གི་ཆོ་ག་ལ་ཡང་སྦྱར་བསྡད་པ། ཆོ་ག་ཡང་སྒྲིག་ཡོང་དུས་དེ་ཚོ་ཚང་མ་དེ་ཡང་ཕྱོགས་སྒྲིག་བྱས་ནས་བསྒྲིགས་བསྡད་པ་དེ་འདྲ་ཡིན་གསུངས་འདུག་འོ་དེ་ཡིན་དུས་འདི་ན་མ་བྱས་ཀྱང་ཆོ་ག་ཆད་པའི་སྐྱོན་ཅུང་ཟད་ཀྱང་མེད་དོ་ཞེས་བྱ་བ་གསུངས་སོ། ཨ་ཤི་ར་ཏ་ན་ཡོད་ར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འཇོམས་པ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ང་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།